འདི་VOD་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ཕྱི་ལོ་2026་ལོའི་སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་གཞིའི་དམིགས་བསལ་བགྲོ་གླེང་གི་ལས་རིམ་དེ་རེད། རྩ་བའི་བོད་མིའི་སྒྲིག་འཛུགས་དབུས་འོས་བསྡུ་ལས་ཁང་གི་ངོས་ནས་ཕྱི་ཟླ་3་པའི་ཚེས་18་ཉིན་སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་གཞི་གསལ་བསྒྲགས་བསྐྱངས་ཡོད་པ་དང་། ད་རིང་ང་ཚོའི་དམིགས་བསལ་བགྲོ་གླེང་གི་ལས་རིམ་འདིའི་ནང་ལ་ཡ་ཆོས་ལུགས་དང་ཆོས་བརྒྱུད་སྤྱི་འཐུས་ཀྱི་དངོས་གཞིའི་འོས་གཞི་རྩེ་བཏོག་དྲུག་དང་ལྷན་དུ་བགྲོ་གླེང་ཞུ་གི་ཡིན། རྩ་བའི་འདི་ག་རླུང་འཕྲིན་ཁང་ནས་ཆོས་ལུགས་དང་ཆོས་བརྒྱུད་སྤྱི་འཐུས་ཀྱི་དངོས་གཞིའི་འོས་གཞི་རྩེ་བཏོག་10་ལ་ཡ་འབྲེལ་བ་ཞུས་ཡིན། ཡིན་པ་ཡིན་ནའི་བཞི་ནས་སོ་སོ་རང་ཉིད་ཀྱི་ལས་དོན་སོགས་ཀྱི་རྐྱེན་པས་མཉམ་ཞུགས་ཐུབ་མ་སོང་། ད་རིང་གི་ང་ཚོའི་དམིགས་བསལ་བགྲོ་གླེང་ལས་རིམ་འདིའི་ནང་ལ་ཡ་གཡུང་དྲུང་བོན་གྱི་ཕྱོགས་ནས་ནམ་མཁའ་རྒྱལ་མཚན་ལགས་དང་བསོད་ནམས་རྒྱལ་མཚན་ལགས། སྔ་འགྱུར་རྙིང་མའི་ཕྱོགས་ནས་སློབ་དཔོན་ཚེ་དབང་སྐལ་བཟང་ལགས། བཀའ་བརྒྱུད་ཕྱོགས་ནས་བླ་མ་འཕྲིན་ལས་ལགས་དང་ཀརྨ་བསྟན་པ་དབང་ཕྱུག་ལགས། ས་སྐྱའི་ཕྱོགས་ནས་མཁན་པོ་འགྱུར་མེད་རྡོ་རྗེ་བཅས་དྲ་ཐོག་ནས་མཉམ་ཞུགས་གནང་གི་ཡོད། རྣམ་པ་ཚོ་ཐོག་མར་ང་ཚོའི་བཅར་འདྲིའི་ལས་རིམ་ཐོག་ཕེབས་པར་དགའ་བསུ་ཞུ་གི་ཡིན། ལགས་སེ། ད་ད་རིང་གི་ང་ཚོ་བཅར་འདྲི་ལས་རིམ་འདི་འགོ་འཛུགས་མ་ཞུས་གོང་ལ་ཡ། ངས་རྣམ་པ་ཚོ་མཁྱེན་རྟོགས་ཀྱི་སླད་དུ་འདི་ཅིག་ཞུས་ན་དྲན་སོང་། ད་ད་རིང་གི་ང་ཚོའི་བགྲོ་གླེང་གི་ལས་རིམ་འདིའི་ནང་ལོགས་ལ་ཡ་བརྗོད་གཞི་གཙོ་བོ་གསུམ་ཆགས་བསྡད་ཀྱི་ཡོད། ཨ་ནི་རྣམ་པ་ཚོ་ད་ད་ལྟ་མཉམ་ཞུགས་གནང་མཁན་མི་དྲུག་ཡོད་པ་སོང་ཙང་། ད་དུས་ཚོད་ཀྱི་རྐྱེན་པས་ཨ་ནི་དྲི་བ་གཅིག་ལ་ཡ་སྐར་མ་1་ནང་ཚུད་ལ་ཡ་ལྗགས་ལན་གང་ཐུབ་ཐུབ་སྐྱོན་ཐུབ་པ་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། འདི་དང་ལྷན་དུ་ད་ལྟ་ལྗགས་ལན་སྐྱོན་པའི་སྐབས་སུ་ཡང་མཉམ་ཞུགས་པ་གཞན་པའི་གི་ཁྲོད་ནས་བསམ་ཚུལ་མཐུན་མ་མཐུན་གྱི་གནས་སྟངས་དེ་འདྲ་བྱུང་བ་ཡིན་ན། བགྲོ་གླེང་རང་གི་རྣམ་པའི་ཐོག་ནས་སོ་སོའི་གི་དགོངས་ཚུལ་དེ་སྐར་ཆ་40་ནང་ལོགས་ལ་ཡ་མཇུག་བསྡུ་ཐུབ་པ་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། འདི་ཡིན་དུས་ཙམ་པ་ལ་ད་ཐོག་མ་ད་ལྟ་ང་ཚོས་བཅར་འདྲི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་ད་ལྟའི་ང་རང་ཚོ་གི་བརྗོད་གཞི་དང་པོ་དེ་ཁྲིམས་བཟོ་ལས་དོན་ཆགས་བསྡད་ཀྱི་ཡོད། འདི་ཡིན་དུས་ཙམ་པ་ལ་ད་རྩ་བའི་རྣམ་པ་ཚོ་མཁྱེན་གསལ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡ་ད་ཕྱག་ལས་མང་པོ་ཡོད་རེད་དེ། ཡིན་པ་ཡིན་ན་ཡང་གལ་ཆེ་ཤོས་དེ་ད་ཁྲིམས་བཟོ་ལས་དོན་དེ་ཆགས་བསྡད་ཀྱི་ཡོད་རེད་བ་ལ། འདི་ཡིན་དུས་ཙམ་པ་ལ་ད་གལ་སྲིད་རྣམ་པ་ཚོ་ཨ་ནི་ཅིག་མ་འོངས་པ་སྤྱི་འཐུས་ལ་སྐབས་18་པའི་སྤྱི་འཐུས་ལ་འཁོད་པ་ཡིན་ན། ཨ་ནི་སོ་སོའི་གི་ངོས་ནས་ཁྲིམས་བཟོ་ལས་དོན་གྱི་ཐོག་ལ་ཡ་ཤུགས་ག་རེ་རྒྱག་ས་རེད་བྱས་བྱས་འདི་ཆགས་བསྡད་ཀྱི་ཡོད། ད་དཔེར་ན་ཁྲིམས་གསར་པ་བཟོ་ཡ་ཡིན་ན་རེད། ཁྲིམས་བསྐྱར་བཅོས་བྱེད་ཡ་ཡིན་ན་རེད། ཡང་ཁྲིམས་ཕྱིར་བསྡུ་བྱེད་ཡ་ཡིན་ན་རེད། དེ་འདྲའི་གི་ཐོག་ནས་ཡ་སོ་སོའི་གི་གཟིགས་ཕྱོགས་རོ་ག་འདྲ་ཡོད་འདི་ཅིག་གསུངས་གནང་ན། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་དུས་ཚོད་ཞེ་དྲག་མེད་པ་ཡིན་ཙང་ཁ་ཐུག་ཕུལ་ཆོག་པ་བཅས་ལན་དེ། ད་སྤྱི་འཐུས་ལྷན་ཚོགས་ཀྱི་ད་ལྟ་ཁྱེད་ཀྱི་ལན་དེ་ལ་ཁྲིམས་བཟོ་ལས་དོན་གྱི་སྐོར་ལ་གསུངས་རོགས་ལ། དེ་གི་དེ་ད་ཁྲིམས་བཟོ་ལྷན་ཚོགས་དེ་སྤྱི་འཐུས་ལྷན་ཚོགས་ཡིན་དུས་སྤྱི་འཐུས་ལྷན་ཚོགས་དེ་གི་ད་ག་རེ་ཟེར་དགོས། ང་ཚོ་གི་བཙན་བྱོལ་ལ་སླེབས་ནས་ད་མི་ལོ་30་གི་ནང་ལོགས་ལ་ཁྲིམས་བཟོ་གི་ཐོག་ལ་ཡིན་ན་རེད། བཅའ་ཁྲིམས་ཀྱི་ཐོག་ལ་ཡིན་ན་རེད། ཤུགས་ཞེ་པོ་བརྒྱབ་རོགས་བ། ཤུགས་བརྒྱབ་པ་གཞིར་བཟུང་གིས་ད་ལྟ་བར་དུ་ལ་ཁྲིམས་དང་སྒྲིག་གཞི་གང་ལ་གང་འཚམ་ཡག་པོ་ཅིག་ཆགས་འདུག་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ད་མ་འོངས་པ་གི་ཕྱོགས་ལ་ཁྲིམས་སྒྲིག་གསར་པ་ག་རེ་དགོས་རེད་ཟེར་དུས་ཙམ་པ་ལ་ད་དེ་སྤྱིའི་ཆ་ནས་ག་འདྲ་རེད་ཟེར་ན། ད་ལྟ་ང་ཚོ་གི་དུས་ཚོད་ཀྱི་འགྱུར་བ་དང་། དེ་ནས་དེ་ག་ནང་བཞིན་གྱི་ང་ཚོ་གི་དེ་གི་གནས་སྟངས་ལ་དུས་ཚོད་ལ་དཔག་པའི་གི་གནས་སྟངས་ལ་ལྟ་གི་ལྟ་གི་ལ་ཁྲིམས་ལ་འགྱུར་བ་ག་ཚོད་གཏོང་དགོས་པ་ཡིན་ན་ཡང་། དེའི་སྐབས་སུ་ལ་གཏོང་བ་དང་། ཨ་ནི་ཅིག་མང་ཚོགས་ཀྱི་དགོས་མཁོ་དང་མཐུན་པའི་གི་གནད་དོན་གྱི་ཐོག་ལ་ཨ་ནི་ཁྲིམས་གསར་པ་བཟོ་དགོས་ཡོད་ན། ཨ་ནི་དེ་གི་ཐོག་ལ་བཟོ་བཅོས་རྒྱག་དགོས་རེད་བསམ་གྱི་ཡོད། དེ་ནི་སྤྱིའི་ཆ་ནས་ད་ལྟ་ང་ཚོ་གི་ལགས་སེ། ཁྲིམས་དང་འདི་ག་རེ་ཡིན་ན་ཡང་ཨ་ནི་འདི་ལྟ་གི་ལྟ་གི་བྱས་ན་མ་གཏོགས་དེ་ནི་དེའི་ཐོག་ལ་སློབ་སྦྱོང་བྱས་ནས་དེ་ནས་འགྱུར་བ་གཏང་དགོས་རེད་བསམ་གྱི་འདུག་ལགས། ལགས་སེ། ཐོག་མར་དེ་ལ་ནོར་ཝེ་རླུང་འཕྲིན་ཁང་གསན་གཟིགས་གནང་མཁན་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས། ཨ་ནི་དེ་རིང་ནོར་ཝེ་རླུང་འཕྲིན་ཁང་གི་ངོས་ནས་འདི་འདྲའི་གི་གོ་སྐབས་དང་སྡིངས་ཆ་ཅིག་སྤྲོད་གནང་བ་དེ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནས་ང་རང་གི་ད་གལ་ཆེ་ཤོས་འདྲ་བོ་དེ། ཅིག་བོད་མིའི་སྒྲིག་འཛུགས་དང་བོད་མི་མང་ལ་ཕན་པའི་གི་ཨ་ནི་ཅིག་ཁྲིམས་གསར་པ་བཟོ་དགོས་པ་ཡིན་ན་འདྲ། ཨ་ནི་ཅིག་ཁྲིམས་བསྐྱར་བཅོས་བྱེད་དགོས་པ་ཡོད་ན་འདྲ། གང་ལྟར་ན་ཅིག་བོད་མིའི་སྒྲིག་འཛུགས་དང་བོད་མི་མང་ལ་ཕན་པའི་གི་ཨ་ནི་ཅིག་ཁྲིམས་བཟོ་གི་ལས་དོན་གི་ཐོག་ན་ག་རེ་གི་ཐོག་ལ་ཡིན་ན་སོ་སོ་གི་ངོས་ནས་ཨ་ནི་རྒྱབ་སྐྱོར་ཞུ་ཡ་ལ་ཨ་ནི་སོ་སོ་གི་ཅིག་དམ་བཅའ་བརྟན་པོ་འོ་ཟིན་ཏེ་ཞུ་ཡ་ཡིན་ལགས། ཐོག་མར་ནོར་ཝེ་བོད་ཀྱི་རླུང་འཕྲིན་དང་བརྙན་འཕྲིན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། དེ་ནས་ད་ད་ལྟ་དྲི་བ་དང་པོ་དེ་ཁྲིམས་བཟོའི་ལས་དོན་དེ་རེད། བྱས་ཙང་ད་ཁྲིམས་བཟོའི་གི་ལས་དོན་དེ་ལ་ཡ་ཨ་ནི་རྩ་བའི་གི་ཁྲིམས་ཀྱི་སྒྲོམ་གཞི་གི་ནང་ལོགས་ལ་ཡ་ད་གྲོས་ཚོགས་ཀྱི་བཟོ་ཡ་དེ་ལ་ཁྲིམས་ཡོད་པ་དེ་སྲུང་སྐྱོབ་བྱེད་ཡ་དང་། ཨ་ནི་ད་དུས་དང་སྐབས་ལ་འཚམས་པའི་གི་གསར་དུ་བཟོ་དགོས་ཡ་ཡོད་ན་དེ་གསར་བཟོ་བྱེད་ཡ། ད་ནང་བཞིན་གྱི་ཡང་ཁྲིམས་གང་ཞིག་ ཨ་ནི་ཅིག་རྒྱུན་འཁྱོངས་བྱེད་མ་ཐུབ་པ་དེ་གྱད་དེ་རྒྱུན་འཁྱོངས་བྱེད་དགོས་ཡ་ད་དེ་འདྲས་ཀྱི་གནད་དོན་མང་པོ་ཅིག་ཡོད་པ་ཡིན་ཙང་། འདི་ཡ་ད་སྐབས་དང་དུས་ལ་འཚམས་པ། གང་ལྟར་ཀྱང་ང་རང་ཚོ་བོད་མི་རིགས་དང་རྒྱལ་ཁབ་ལ་འཚམས་པའི་གི་ནི་ཁྲིམས་ཅིག་བཟོ་བཅོས་བྱས་ཡིན་པའི་ནི་འདྲ་གསར་དུ་བཟོ་ཡ་ནི་འདྲ། འདི་ལ་ཡ་ད་གང་ལྟར་མཉམ་ཞུགས་དང་རྒྱབ་སྐྱོར་ཐུགས་སུ་ལས་དོན་བྱེད་ཕྱོགས་དེ་གྱད་དེ་མ་ནོར་བ་བྱས་ཡིན་ཟེར་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ངས་ད་དམིགས་བསལ་ཞེ་པོ་ཞིག་གཏོང་ཡ་མེད། ད་ལྟ་ང་རང་འདྲ་བ་བྱས་ན་ཆབ་སྲིད་ཐོག་ལ་གོ་རྟོགས་དེ་ཙམ་ཞིག་ད་གཏིང་ཟབ་པོ་ཡོད་མ་རེད་བ། ད་ནི་ད་ཅིག་ཁྲིམས་བཟོ་བསྐྱར་བཅོས་ཟེར་ཡ་དེ་ཡང་ཁོ་ང་ཚོ་འདི་དང་འདི་བྱེད་ཀྱི་ཡིན་ཟེར་ནི་ད་ལྟ་ཅིག་བྱེ་བྲག་པ་ཅིག་ལ་འདུག་ཐོག་འདི་བྱས་ནས་དེ་འདྲའི་ང་ཚོ་ལུང་བཞག་རྒྱུ་གལ་མ་རེད་བ། དེ་ཡིན་ཙང་ཨ་ནི་ཅིག་སྐབས་དང་དུས་དང་ཡང་ཅིག་ཁྲིམས་དང་ག་འདྲས་ལ་བལྟས་ནས་རྗེས་སུ་ཁོ་སློབ་སྦྱོང་བྱས་ནས་དེ་ལ་ད་ཅིག་འགྱུར་བ་གཏོང་དགོས་ཡ་དང་ད་ཅིག་ག་འདྲས་བྱེད་དགོས་ཡ་འདུག་དེ་ལ་དུས་ཚོད་དང་ཁོར་ཡུག་དང་ད་ཅིག་འོ་དེ་འདྲས་ལྟ་གི་ལྟ་གི་བྱས་ནས་ད་གང་ལྟར་དེའི་ཐོག་ལ་ཤུགས་རྒྱག་ཡ་ཡིན་ཟེར་ཡ་དེ་ཡིན། ད་རྩ་བའི་ད་ལྟ་གོང་དུ་མང་པོ་ཅིག་གིས་གསུངས་སོང་། ད་ལྟ་དུས་དང་འཚམས་པའི་གི་ཐོག་ནས་ཨ་ནི་ཁྲིམས་སྒྲིག་བསྐྱར་བཅོས་ཡིན་ན་རེད། ཁྲིམས་གསར་བ་བཟོ་ཡ་ཡིན་ན་རེད། ག་འདྲ་ཡིན་ན་འདི་གི་ཐོག་ལ་ཡ་ཤུགས་སྣོན་རྒྱག་གི་ཡིན་གསུངས་སོང་། ཡང་ད་ལྟ་མཁན་པོ་འགྱུར་མེད་རྡོ་རྗེ་ལགས་ཀྱི་ངོས་ནས་འདི་གི་ཐོག་ལ་ཡ་གཟིགས་ཚུལ། ཨ་ནི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ནས་ད་ལྟ་ད་སྤྱི་འཐུས་གསར་དུ་འོས་འཕེན་མཁན་དངོས་གཞི་ལ་འཕེན་མཁན་རྣམ་པ་ཚོ་ཐུགས་རྗེ་ནས་གདན་འདྲེན་ཞུས་བྱས་ནས་ཨ་ནི་ཅིག་གོ་སྒྲིག་ཞུས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་། ཨ་ནི་ད་ལྟ་དངོས་གཞི་ལ་བཞེངས་གནང་མཁན་ཚང་མ་ལོ་འདི་ཞུ་མཁན་ཡོངས་རྫོགས་ལ་ཨ་ནི་ད་ནང་ཞོགས་པའི་གི་ཆ་ལ་ཁམས་བཟང་འཚམས་འདྲི་ཞུ་བ་དང་འབྲེལ་བྱས། ད་ང་ཚོ་ཁྲིམས་བཟོ་ཁོང་རྣམ་པ་ཚོ་གསུང་བ་ནང་བཞིན་རེད། ད་ཁྲིམས་བཟོ་གི་ཅིག་ཐོག་ནས་རྩ་བའི་གི་ཅིག་སློབ་སྦྱོང་བྱེད་དགོས་ཡ་ད་དེ་ཚོ་ད་སྐབས་དང་དུས་སུ་ལྟ་དགོས་ཡ་ལོས་ཡིན། ཨ་ནི་ངེད་ཀྱི་ངོས་ནས་ཡང་ཅིག་གཞན་ག་རེ་ཟེར་དགོས་རེད། སེམས་ནས་ཅིག་འདོད་པ་འདྲ་བོ་དང་དམིགས་བསལ་གྱི་ཚོར་བ་འདྲ་བོ་ཡོད་རྒྱུ་ག་རེ་ཡིན་ཟེར་ན། ང་ཚོས་ཀྱི་ཁྲིམས་དེ་ཨ་ནི་ཡི་གེ་ནས་ཅིག་ཁྲིམས་བཟོ་ལྷན་ཁང་དང་སྤྱི་འཐུས་ར་བ་གཅིག་པོ་ཙམ་མ་ཚད་པར་དངོས་གནས་དྲང་གནས་ཀྱི་མི་མང་གིས་མར་སློབ་སྦྱོང་བྱེད་ཐུབ་ཡ་ཞིག་ཅིག་རྒྱུན་ནས་རྒྱུན་དུ་ལ་མར་ག་རེ་ཟེར་དགོས་རེད། ལག་དེབ་འདྲ་བོ་ཅིག་མ་སོང་པ་ཡིན་ན་ཉར་བྱས་བྱས་བྱས་ནས་ཚང་མས་ཀྱི་གསལ་བོ་གསལ་རྐྱང་ཤེས་ཐུབ་པ་ཞིག་སྐད་ཆ་ཅིག་བཤད་ཡོང་དུས་ནས་བཟུང་སྟེ་ཁྲིམས་ཐོག་ནས་བཤད་ཐུབ་ཡ་ཞིག་བསམ་འཆར་ཅིག་བཏོན་ན་ཡང་ཁྲིམས་ཐོག་ནས་བཏོན་ཐུབ་ཡ་ཞིག་ཨ་ནི་དེ་འདྲའི་བྱས་བྱས་ནས་ང་རང་ཚང་གི་ཨ་ནི་གཞུང་དང་མི་མང་གཉིས་ཀྱི་བར་ལ་ལས་དོན་ག་རེ་ཡིན་པ་ཡིན་ན་ཡང་ཁོ་རང་བས་གསལ་བོ་ཞེ་པོ་ཅིག་ཆགས་ཡ་ཁྲིམས་རང་གི་ཐོག་ནས་ཁ་གྲག་ཐུབ་ཡ་བྱུང་བ་ཡིན་ན། ཨོ་ད་དེ་ཡག་པོ་ཞེ་པོ་ཅིག་ཡོད་ས་རེད་དྲན་གྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ང་འདྲ་བྱས་པ་ཡིན་ན་ད་ཁྲིམས་འདི་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྒྲིག་གཞི་དེ་རྦད་དེ་གསལ་པོ་ཞེ་པོ་ཅིག་བཟོ་ཡ་ཅིག་མི་མང་དང་མཉམ་དུ་ལ་རྦད་དེ་ཁ་འདོན་གྱི་དཔེ་ཆ་འཁྱེར་བ་ནང་བཞིན་བྱས་ནས་ཅིག་ཁྲིམས་དེ་ལགས་སེ། འཁྱེར་རྒྱུ་ཡོད་པ་དང་སྐྱོར་རྒྱུ་ཡོད་པ་ཞིག་ཨོ་དེ་འདྲ་ཅིག་བྱུང་ཡ་ཡོད་ན་བསམ་ཡ་འདྲ་བོ་དེ་འདྲ་འདྲ་བོ་ཡོད་ལགས། དེ་ནས་ཀརྨ་བསྟན་པ་དབང་ཕྱུག་ལགས། ཁྲིམས་བཟོ་ལས་དོན། ཁྲིམས་བཟོ་ལས་དོན་གསུངས་གནང་གི་འདུག་བ། དེ་ང་རང་ཚོ་གི་ད་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་ཡོད་ན་མེད་ན་ཨང་ཀི་དང་པོ་གཅིག་དེ་ཆགས་ཡོད་རེད། གཙོ་བོ་དེ་ད་རྒྱལ་བ་རིན་པོ་ཆེ་གི་མཚན་གནས་ཨ་ནི་སྲུང་སྐྱོབ་བྱེད་ཡ་དེ་རེད། གཉིས་པ་དེ་ང་རང་ཚོ་ཁྲིམས་བཟོ་ལྷན་ཁང་ཡིན་ཙང་ཁྲིམས་བསྐྱར་བཅོས་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་ཅིག་རེད། ད་གུས་པ་ང་རང་འདྲ་པོ་བྱས་ན་སྔོན་དུ་ད་མ་དུས་ཚོད་མེད་རེད་མ་གཏོགས་ཡར་སླེབས་པ་ཡིན་ན་ང་རང་གི་བསམ་བློ་བཏང་བཞག་རྒྱུ་ཅིག་མང་པོ་ཅིག་ཡོད། ད་ཁྲིམས་བསྐྱར་བཅོས་འཁྱེར་ཡོང་གི་འདུག་ན་འདི་ལ་ཡ་བློ་གཟུ་བོར་གནས་ནས་དཔྱད་པ་བྱེད། དགོས་མཁོ་འདུག་ན་རྒྱབ་སྐྱོར་ཞུ། དགོས་མཁོ་མི་འདུག་ན་དགག་པ་ཞུ། དེ་འདྲས་ད་ང་རང་ཚོ་ཁྲིམས་བསྐྱར་བཅོས་བྱེད་མཁན་ཡིན་ཟེར་གི་ཡོད་རེད་དེ། ཡིན་ན་ཡང་དགོས་མཁོ་གི་ཁྲིམས་ཁ་ཤས་ཅིག་ཡང་མར་ལས་བསྡད་རྒྱུ་དེ་འདྲས་མང་པོ་ཅིག་ཡོད་རེད། འདས་པའི་བརྒྱུད་རིམ་ལ་བལྟས་པ་ཡིན་ན་ད་དེ་འདྲའི་ཧ་ཅང་གི་ཐབས་སྐྱོ་པོ་ར་མཐོང་གི་འདུག་དངོས་གནས་ད་ཁྱོད་ཚོ་དང་ང་ཚོ་དང་ཁོང་ཚོ་གི་ཀུན་སློང་མ་ཡིན་པ་བྱས། གཙོ་བོ་ང་རང་ཚོ་བོད་མི་རིགས་ཅིག་ཡིན་བསམ་ནས། རྒྱལ་བ་རིན་པོ་ཆེའི་གདུལ་ཞིང་ལ་སྐྱེས་པའི་མི་རིགས་ཅིག་ཡིན། བོད་གཞིས་ལུས་མི་མང་གི་དྲིན་ཚབ་པ་ཅིག་ཡིན་བསམ་ནས་ད་དངོས་གནས་དགོས་མཁོ་ཅིག་ཨ་ནི་དངོས་གནས་ད་ཁྲིམས་བསྐྱར་བཅོས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། མང་པོ་ཞིག་འདུག་ཡིན་ན་ཡང་ད་སོ་སོ་དུས་ཚོད་མེད་དུས་ག་ལ་ཞུ་ཡ་ཅང་མི་འདུག་འོ་དེ་འདྲ་ཅིག་ཞུ་ཡ་ཡིན། ཁྲིམས་བསྐྱར་བཅོས་སྐོར་ལ། ལགས་སེ། དེ་ནས་ད་ལྟ་ངེད་ཀྱི་དྲི་བ་གཅིག་འདི་ཆགས་ཀྱི་འདུག་ད་རྩ་བའི་ད་ལྟ་ཕྱི་ལོ་2011ནས་བྱས་བྱས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་ཡ་ད་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་དུ་མང་ཚོགས་ཀྱིས་འོས་འདེམས་བྱས་པའི་གི་ཆབ་སྲིད་མི་སྣ་ལ་ཡ་དུ་ཕུལ་ཡོད་རེད། འདི་ཡིན་པ་སོང་ཙང་ད་ང་རང་ཚོའི་གི་ད་ལྟ་བཙན་བྱོལ་བོད་མིའི་གི་དམངས་གཙོའི་གི་སྒྲོམ་གཞི་འདི་ད་ད་ལྟ་ཆོས་སྲིད་ཟུང་འབྲེལ་གྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་བ་ལ། འདི་ཡིན་དུས་རྩ་བའི་ད་ང་རང་ཚོའི་གི་ངོས་ནས་འཛམ་བུ་གླིང་གི་ད་ཅིག་དམངས་གཙོའི་འཕེལ་རིམ་གྱི་ནང་ལོགས་ལ་ཡ་ཆ་བཞག་པ་ཡིན་ན་ཆོས་དང་སྲིད་གཉིས་དེ་ག་ལེ་ག་ལེ་ད་ཅིག་ཐ་དད་དུ་མ་སོང་ན་ཆོས་དང་སྲིད་གཉིས་དེ་ལོགས་ཀ་གི་འགྲོ་བའི་གི་ལོ་རྒྱུས་རིམ་པ་ཅིག་བྱུང་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་འདི་གི་ཐོག་ལ་ཡ་ད་ཆོས་སྲིད་ཟུང་འབྲེལ་གྱི་ཐོག་ལ་ཡ་རྣམ་པ་ཚོའི་གི་ངོས་ནས་དགོངས་ཚུལ་ག་རེ་ཡོད། འོ་འདི་ཅིག་གསུང་གནང་རོགས་གནང་། གལ་སྲིད་འདི་ཡང་མུ་མཐུད་ནས་ད་ག་རང་འགྲོ་དགོས་འདུག་བྱས་བྱས་དགོངས་ཚུལ་ཡོད་པ་ཡིན་ན་རེད། ཡང་འདི་མ་འོངས་པ་ལ་ཡང་འདི་བསྐྱར་བཅོས་དགོས་འདུག་ལབ་ནས་ཡང་འདི་འདྲའི་གི་ཐོག་ནས་དགོངས་ཚུལ་ཡོད་པ་ཡིན་ན་རེད། འདི་གི་ཐོག་ནས་གསུང་རོགས་གནང་ཞུ་གི་ཡིན། སློབ་དཔོན་ཚེ་དབང་སྐལ་བཟང་ལགས། འོ་ལགས་སོ། ད་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ། ད་ང་རང་ཚོ་སྤྱིར་བཏང་གི་སྤྱིའི་ཆ་ནས་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ། ང་རང་ཚོ་གི་ཆོས་སྲིད་ཟུང་འབྲེལ་གྱི་བསམ་བློ་གཏོང་སྟངས་དང་སྤྱིར་བཏང་གི་ནུབ་ཕྱོགས་པའི་ཆོས་སྲིད་ཟུང་འབྲེལ་གྱི་བསམ་བློ་གཏོང་སྟངས་དེ་ཏོག་ཙམ་འདྲ་བོ་ས་མ་རེད་བསམ་གྱི་འདུག་ང་རང་གི་ཨ་ནི་དུས་རྒྱུན་དུ་ལ་དེ་འདྲའི་བསམ་བློ་བཏང་བསྡད་དེ། ད་ང་རང་ཚོ་གི་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ། དེ་ནི་ད་ང་རང་ཚོ་བཙན་བྱོལ་ལ་སྐྱབས་མགོན་རིན་པོ་ཆེ་ཕེབས་ནས་དེ་ཁོང་གིས་གསུངས་ཡོད་རེད། ད་ལྟ་ཚད་མེད་ཡོན་ཏན་གྱི་ནང་ལོགས་ལ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་ཙམ་མེད་པར། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ་གསུངས་རོགས། ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་ང་རང་ཚོ་གི་ད་སྤྱི་ཡི་ཆ་ནས་ག་རེ་ཟེར་ན། སྲིད་སྐྱོང་དུས་ཙམ་པ་ལ་ད་ལྟ་ང་ཚོ་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་གི་ནང་ཆོས་ཀྱི་ནང་ལ་བསླབ་བྱ་གང་ཡོད་པ་དེ་གི་དེ་ནི་སྲིད་དེ་བསྐྱང་ཐུབ་པ་ཡིན་ན། དེ་ལ་ཆོས་སྲིད་ཟུང་འབྲེལ་ཟེར་གོ་བ་དེ་འདྲས་ཅིག་ལེན་དགོས་རེད་བསམ་གྱི་འདུག་དེ་ནས་སྤྱིའི་ཆ་ནས་ད་ལྟ་ནུབ་ཕྱོགས་པ་དེ་ཚོ་གི་ཆོས་སྲིད་ཟུང་འབྲེལ་ཟེར་དུས་ཙམ་པ་ལ་ཅིག་བླ་མ་གཅིག་འདྲ་བོ་དང་བླ་བྲང་གཅིག་གིས་དེ་ནས་རྒྱལ་ཁབ་དེ་སྐྱོང་ནས་འཛིན་སྐྱོང་བྱས་བསྡད་པ་དེ་ལ་ཆོས་སྲིད་ཟུང་འབྲེལ་ཟེར་ཡ་འདྲ་བོ། ད་ཁོ་རང་ཚོ་དེ་འདྲའི་འདྲ་བོ་འདུག་ཚུལ་ཅིག་ཡིན་ས་རེད། དེ་ཡིན་དུས་ཙམ་པ་ལ་ཅིག་ད་ང་རང་ཚོ་མུ་མཐུད་ནས་ད་ཇི་སྲིད་ང་ཚོ་གི་བསྟན་པ་དེ་དང་པོ། ལགས་སེ། ཆབ་སྲིད་དེ་མ་གནས་ཟེར་དགོས་རེད་བ། ད་དེའི་བར་དུ་ལ་ཆོས་སྲིད་ཟུང་འབྲེལ་དེ་མུ་མཐུད་ནས་འགྲོ་དགོས་རེད་བསམ་གྱི་འདུག་ལགས། ལགས་སེ། འདི་གི་ཐོག་ལ་བསམ་ཚུལ་ད་ལྟ་བསོད་ནམས་རྒྱལ་མཚན་ལགས། རེད། སྤྱིར་བཏང་ད་ང་ཚོ་ཅིག་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡིན་ན་རེད། མཛད་གཙོ་རྣམ་པ་སོགས་ཀྱི་ཡིན་ན་རེད། གང་ལྟར་ན་ཅིག་ཆོས་སྲིད་ཟུང་འབྲེལ་ཟེར་ཡ་གི་མང་པོ་ཅིག་གསུངས་བསྡད་ཀྱི་ཡོད་རེད་མ་གཏོགས་པའི་གི་ཆོས་སྲིད་ཟུང་འབྲེལ་དེ་ཅིག་འདི་འདྲའི་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་རེད་ཟེར་ཡ་དེ་ཕལ་ཆེར་སུ་གཅིག་ལ་གསལ་པོ་ཡོད་ཀྱི་མ་རེད་དྲན་གྱི་འདུག་དེ་འདྲ་ཅིག་ཡིན་དུས་ཅིག་ཆབ་སྲིད་ཀྱི་མི་སྣ་གིས་ཆོས་ལུགས་ལ་ཅིག་ཆོས་བྱེད་མི་ཆོག་ཡ་དང་། ཆོས་བྱེད་མཁན་གྱིས་ཆབ་སྲིད་ལ་ཅིག་འགན་འཁུར་མི་ཆོག་ཡ་དང་། དེ་འདྲ་གི་གནད་དོན་གང་ཡིན་གྱི་མ་རེད་དྲན་གྱི་འདུག་ང་ཚོ་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ། ད་ང་ཚོ་ཅིག་བོད་ག་རེ་ཟེར་ན་འདི་སིལ་བུ་ཆགས་བྱས་ནས་དེ་ནས་བྱས་ནས་ང་ཚོ་ཆོས་ལུགས་ཀྱི་དབུ་ཁྲིད་དེ་ཚོ་གིས་ཨ་ནི་བོད་ཀྱི་རྒྱལ་ཁབ་ཀྱི་ཅིག་ཆབ་སྲིད་ཀྱི་དབུ་ཁྲིད་བྱེད་ཡ་གི་ལམ་ལུགས་ཅིག་འདུག་བ། དེ་ལ་ཆོས་སྲིད་ཟུང་འབྲེལ་ཟེར་གྱི་མིན་འགྲོ་དྲན་གྱི་འདུག་ད་དེ་འདྲ་འདྲ་བོ་ཅིག་ཟེར་གྱི་ཡོད་པ་ཡིན་ན་2018་ཀྱི་ལོ་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་བཙན་བྱོལ་གྱི་བོད་མིའི་སྒྲིག་འཛུགས་ཟེར་ན་མི་འདུག་གང་ལྟར་ན་ཅིག་ང་ཚོ་གི་འགྲོ་ལུགས་འགྲོ་སྟངས་ཅིག་ཡོད་རེད་བ། དེ་ལ་ཅིག་འགྱུར་བ་ཆེན་པོ་ཅིག་བཏང་བྱས་ནས་ཨ་ནི་སྐབས་དེ་དུས་མི་མང་གིས་ཡ་ཅིག་འོས་ཤོག་བླུག་རྒྱུ་གི་འགོ་ཁྲིད་སུ་བླུག་པ་ཡིན་ན་དེ་བོད་མིའི་སྒྲིག་འཛུགས་དང་བོད་གཞུང་གི་དབུ་ཁྲིད་བྱེད་ཡ་གི་ལམ་ལུགས་ཅིག་གསར་གཏོད་བྱས་རེད་བ་ལ། འོ་དེ་འདྲ་ཅིག་ཡིན་དུས་དེ་ཚོ་ད་དེ་རིང་སང་ཉིན་ང་ཚོ་ཆོས་སྲིད་ཟུང་འབྲེལ་ཟེར་གི་ཡོད་པ་ཡིན་ན་ཏག་ཏག་ཅིག་བསྡད་གི་ཨེ་ཡོད་ན་བསམ་བསམ་འདྲ་བོ་ཅིག་འདུག་ད་སྔོན་མ་ང་ཚོ་2018་ནས་བྱས་ནས་2021་གི་བར་དུ་བློ་བཟང་སེང་གེ་གི་འགན་ཁུར་རེད། ཨ་ནི་2021་ནས་བྱས་ནས་སྐུ་ངོ་སྤེན་པ་ཚེ་རིང་གི་འགན་ཁུར་དེ་ཁོང་རྣམ་པ་ཚོ་ཅིག་ཆོས་ལུགས་ཀྱི་དབུ་ཁྲིད་མཁན་མ་རེད་བ། ཁོ་ཆབ་སྲིད་ཀྱི་མི་སྣ་ཅིག་ཡིན་དུས་དེ་ཡིན་དུས་དེ་ཚོ་ལ་ཅིག་ཆོས་སྲིད་ཟུང་འབྲེལ་ལབ་པ་ཡིན་ན་གལ་སྲིད་ཏག་ཏག་ཅིག་བསྡད་གི་ཡོད་ན་དྲན་གི་འདུག་ལགས་སེ། བླ་མ་འཕྲིན་ལས་ལགས། ལགས་རེད། ད་སྤྱིར་བཏང་གི་ང་རང་ཚོ་བོད་མི་རིགས་ཀྱི་ཤ་ཁྲག་རུས་གསུམ་རྩ་བའི་གི་ང་རང་ཚོ་མི་སུ་འདྲ་ཡིན་ན་ཕལ་ཆེར་ཆོས་ལུགས་ཡོད་བསྡད་པ་དེ་གྲངས་ཀ་མང་ང་འདྲ་བོ་ཅིག་རེད། བྱས་ཙང་འདི་འདྲའི་སྐོར་གཞུང་ཡིན་ན་འདྲ་སྒྲིག་འཛུགས་ཡིན་ན་འདྲ་ཆོས་རྩ་བ་ཉིད་ནས་མ་དགོས་ཟེར་ཡ་ཅིག་དཀའ་ལས་ཁག་པོ་རེད། ད་ཡིན་པ་ཡིན་ན་ཡང་གཞུང་དང་སྒྲིག་འཛུགས་ཅིག་སྐྱོང་ཡ་ལ་ཡང་ཏོག་ཙམ་ཁོ་འཚམ་དང་མ་འཚམ་གྱི་དུས་དང་གནས་སྐབས་ལ་ལྟ་གིན་ལྟ་གིན་བྱས། ཨ་ནི་ཡང་ཆབ་སྲིད་ཀྱི་ལེགས་ཆ་མང་པོ་ཅིག་ཆོས་ནས་ཚུར་ལེན་ཡ་ཡོད་རེད། དེ་ཚོ་ནི་ལེན་ཡ་རེད། དེ་མ་གཏོགས་ཡང་ཅིག་ཆོས་སྲིད་ཟུང་འབྲེལ་ཟེར་དུས་ཚང་མ་ང་ཚོ་ཅིག་པགས་ཟིག་ཟིག་འདྲ་པོ་བྱས་ནས་ཁོ་དུས་སྐབས་དང་འཚམ་དང་མ་འཚམ་ཅིག་ཨ་ནི་ཏན་ཏན་འདི་ལྟ་དུས་བབ་ལ་ལྟ་གི་ལྟ་གི་གང་ལྟར་ཀྱང་ང་རང་ཚོ་ཨ་ནི་གཞུང་སྒྲིག་འཛུགས་ཅིག་འཛིན་སྐྱོང་བྱེད་ཡ་ལ་ཁོ་ཆོས་དང་ཆབ་སྲིད་ཆ་ནས་ད་ཆོས་ཀྱི་ཕྱོགས་ནས་ལེགས་ཆ་ལེན་ཡ་ཡོད་རེད། རྩ་བའི་གི་ང་རང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཅིག་ཡིན་པའི་གི་ཆ་ནས་ཆབ་སྲིད་ཀྱི་གནད་དོན་གྱི་ཐོག་ནས་ཨ་ནི་ཅིག་ག་རེ་ཡིན་ན་ཡང་གལ་ཆེ་ཅིག་བརྩི་དགོས་ཀྱི་རེད་དྲན་འདུག་ལགས། དེ་ཡིན། ལགས་སེ། དེ་ནས་འདི་དང་འབྲེལ་ནས་ད་ད་ལྟ་དྲི་བ་ད་ག་རང་ཡིན། ཡིན་པ་ཡིན་ན་ཡང་ད་ལྟ་ད་ཁ་ཅིག་གིས་ད་ལྟ་ཆོས་སྲིད་ཟུང་འབྲེལ་གྱི་གནད་དོན་དང་འབྲེལ་ནས་ད་ང་རང་ཚོའི་སྤྱི་འཐུས་ནང་ལོགས་ལ་ཡ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ད་དགོས་འདུག་དགོས་མི་འདུག་དེ་འདྲའི་གི་མང་ཚོགས་ནང་ལོགས་ནས་བསམ་ཚུལ་སྟོན་མཁན་ཁ་ཅིག་བྱུང་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ད་ལྟ་ནམ་མཁའ་རྒྱལ་མཚན་ལགས་ད་ལྟ་རྩ་བའི་དྲི་བ་འདི་དང་འབྲེལ་ནས་ཡང་འདི་གི་ཐོག་ལ་ཡ། ལགས་སོ། ད་སྤྱིར་བཏང་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་ལ་ངས་ད་ལྟ་བར་དུ་མཐའ་གཅིག་ཏུ་ད་འདི་འདྲ་ཞིག་ལ་ཚིག་བཞག་པ་ཡིན་ན་དེ་ལས་ཕར་བརྒལ་ཡ་ཡོད་མ། ད་དེ་རང་འགྲིག་རེད་ཟེར་ཡ་གི་དེ་འདྲའི་ཆོས་སྲིད་ཟུང་འབྲེལ་གི་འདི་འདྲའི་རེད་ཟེར་ཡ་དེ་ང་རང་གི་གོ་བ་རྙེད་མ་སོང་། ང་རང་འདྲ་བོ་བྱས་ན་ལོ་ད་20་མ་ཟིན་གོང་ལ་ཆོས་དང་ཆོས་སྦྱོང་ཡོད་རེད་ལ་ནི་ལོ་རྒྱུས་སྦྱོང་ཡོད་རེད། དེ་ཡིན་དུས་ཆོས་སྲིད་ཟུང་འབྲེལ་ད་འདི་འདྲའི་ཅིག་བཞག་པ་ཡིན་ན་ཆོས་སྲིད་ཟུང་འབྲེལ་ཏག་ཏག་ཆགས་ཀྱི་རེད། དེ་ཕར་འགྱུར་བརྒལ་ས་ཡོད་མ་ཟེར་ཚད་གཞི་ཅིག་ད་མཚན་ཉིད་པའི་ཁྱབ་མཐའ་དབང་དུ་བྱས་པ་ཡིན་ན་ཁོ་གནོད་པ་མི་འབྱུང་ཡང་ཅིག་དེ་འདྲའི་གོ་བ་ཁྱོན་ནས་རག་མ་སོང་། དེ་ཡིན་དུས་དཔེར་ན་ང་ཚོ་ཆབ་སྲིད་བྱེད་མཁན་ཅིག་ཆོས་ལ་ཆོས་བྱེད་མི་ཆོག་ཟེར་ཡ་དང་། ཡང་ན་ཆོས་བྱེད་མཁན་དེ་གི་ཆབ་སྲིད་ནང་ཆོས་ཞུགས་མི་ཆོག་ཟེར་ཡ་དེ་ལ་ཆོས་སྲིད་ཟུང་འབྲེལ་ལབ་གི་ཡོད་དམ་མེད། ཡང་ན་ཆབ་སྲིད་ཀྱི་དབུ་ཁྲིད་དེ་རང་གི་ཆོས་བྱེད་མི་ཆོག་ཆོས་བྱེད་མཁན་དེ་ཡིན་ན་དེ་ཆབ་སྲིད་དབུ་ཁྲིད་བྱེད་མི་ཆོག་ཟེར་ཡ་དེ་འདྲའི་གི་གནད་དོན་ཡིན་དམ་མིན། གང་ལྟར་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་གོ་བ་དེ་འདི་རེད་བཞག་ན་འདི་རེད་ཟེར་ཡ་དེ་ང་རང་གི་ད་ལྟ་བར་དུ་གོ་བ་མཐའ་གཅིག་ཏུ་འདི་འདྲ་ཞིག་རག་མ་སོང་། དེ་ཡིན་དུས་ད་ལྟ་ཅིག་ད་དེ་འདྲའི་གི་ད་ཅིག་འདི་རེད་མ་རེད་ཟེར་ཡ་དེ་ངས་གི་དམིགས་བསལ་གི་ཞུ་ཡ་མེད་ཞུ་ཡ་ཡིན། ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་དགོས་ས་རེད་པས་ཟེར་ན་ངེས་པར་དུ་དགོས་རེད་ཞུ་ཡ་ཡིན། ག་འདྲའི་འདྲ་བོ་ཅིག་དགོས་ས་རེད་ཟེར་ན་ང་རང་གི་བསམ་ཚུལ་བསྡུས་བསྡུས་ཅིག་བཤད་ན། ད་བཤད་ན་མང་པོ་བཤད་ན་ད་དུས་ཚོད་ཐུང་ཐུང་ཉར་ཚར་ཡ་གི་ཡོད་མ་རེད། དེ་འདྲ་ཡིན་དུས་སྐད་ཆ་བསྡུས་བསྡུས་ཞུས་པ་ཡིན་ན། ཆོས་དང་སྲིད་གཉིས་ཁ་ཚང་ཡོད་པ་བྱས། ཨ་ནི་ཆོས་དང་སྲིད་གཉིས་གཅིག་གིས་གཅིག་ལ་ཕན་གྲོགས་བྱས་ནས། གཅིག་གིས་གཅིག་ལ་ཕན་པའི་གི་ཆ་ལས་ཆ་ཚོ་བསྡུར་བྱས་བྱས་ནས། ཨ་ནི་གཅིག་ཕན་གཅིག་གྲོགས་བྱས་ནས་འདུག་སེ་བྱས་ནས་འགྲོ་ཐུབ་ཡ་གི་ལས་ཆ་ལེན་བྱས་བྱས་ནས། འོ་འདུག་སེ་འགྲོ་ཡ་གི་ཆོས་སྲིད་ཟུང་འབྲེལ་ཅིག་ངེས་པར་དུ་དགོས་ས་རེད་བསམ་གི་ཡོད་རེད། ལགས་སེ། དངོས་གནས་ད་ལྟ་བར་དུ་རྒྱལ་ཁབ་དེ་སྲ་བརྟན་དང་རྒྱུན་གནས་ཡོང་བ་བྱེད་པ་ལ་ཆོས་སྲིད་ཟུང་འབྲེལ་བྱས་ནས་ད་ལྟ་བར་དུ་རྒྱལ་སྲིད་ཆོས་བཞིན་དུ་བསྐྱངས་བྱས་བྱས་ནས་རྒྱལ་ཁབ་དེ་ཡུན་དུ་གནས། མི་རིགས་དེ་ཡུན་དུ་གནས་བཞག་པའི་ལོ་རྒྱུས་ཤིག་འདུག་མ་གཏོགས་པ། འོ་དེ་ཁ་ཡར་འཐོར་བྱས་བྱས་ནས་ཆབ་སྲིད་དང་ཨ་ནི་རྒྱལ་ཁབ་དེ་ད་ལྟ་བར་དུ་ག་རེ་ཟེར་དགོས་རེད། ཆོས་ཤུགས་ཆེ་སོང་བ་འདྲ་བོ་དང་ཆབ་སྲིད་ཤུགས་ཆེ་སོང་བ་འདྲ་བོ་དང་། དེ་འདྲའི་གི་དབང་གིས་ཨ་ནི་རྒྱལ་ཁབ་དེ་ད་ལྟ་བར་དུ་སྲ་བརྟན་གནས་བསྡད་པའི་ལོ་རྒྱུས་མི་འདུག་ཆོས་སྲིད་ཟུང་འབྲེལ་དེ་རྒྱལ་སྲིད་ཆོས་བཞིན་དུ་བསྐྱངས་ཟེར་ཡ་ཅིག་དེ་འདྲའི་གི་ཐོག་ནས་སྲ་བརྟན་གནས་བསྡད་པ་ཞིག་གི་ལོ་རྒྱུས་མཐོང་གི་འདུག་དེ་འདྲ་ཡིན་དུས་ཆོས་སྲིད་ཟུང་འབྲེལ་དགོས་ས་རེད་དྲན་གྱི་འདུག་ལགས། ལགས་འོང་ལགས། ལགས་སེ། ཨ་ནི་འདི་ནས་འཕྲོས་བྱས་ནས་ཅིག་གསུངས་གནང་སོང་ང་། ད་ང་རང་ཚང་གི་ད་ལྟ་གི་སྤྱི་འཐུས་ནང་ལོགས་ལ་ག་རེ་ཟེར་དགོས་རེད། ཨ་ནི་ཅིག་ཆོས་ལུགས་ཀྱི་ཐོག་འདི་དགོས་ས་རེད་མ་རེད་ཟེར་ཡ་དེ། དེ་ངེས་པར་དུ་དགོས་རེད་ཞུ་ཡ་ཡིན་ན་ཡང་དགོས་སྟངས་དེ་འགན་འདྲ་བོ་ག་རེ་འཁྱེར་དགོས་ས་རེད་ཟེར་བ་ཡིན་ན། ཨ་ནི་ཆོས་དང་སྲིད་གཉིས་པོ་དེ་མཉམ་དུ་ལ་རྦད་ཁོ་རང་བགྲོ་གླེང་ཅིག་བྱས་ནས། བརྗོད་གཞི་དེ་རྦད་དེ་ཁོ་རང་ཆོས་དང་འབྲེལ་བ་གི་ཐོག་ནས་ཨ་ནི་ཅིག་ཆོས་ཕྱོགས་ཀྱི་བགྲོ་གླེང་རང་མ་གཏོགས་སྲིད་ཀྱི་འབྲེལ་བ་དེ་གཉིས་ཀ་གི་མཉམ་དུ་ལ་བྱས་པ་ཡིན་ན་དེ་ཞེ་དྲག་འཚམ་པོ་འདྲ་བོ་ཅིག་མཐོང་གི་མེད། སོ་སོ་ངོས་ནས་དེ་ནི་ད་ག་ད་བསམ་ཚུལ་ཡིན་ད། ལགས་སེ་ལགས། དེ་ནས་ཀརྨ་བསྟན་པ་དབང་ཕྱུག་ལགས། ད་ང་རང་གི་བསམ་ཚུལ་ཅིག་ཞུས་པ་ཡིན་ན། ད་སྔོན་མ་བསྐལ་པ་བཟང་པོའི་སྐབས་དེ་ལ་ད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ཡ་ཅིག་ང་རང་ཚོ་ལ་ད་ཚེ་འདི་ཉིད་ཀྱི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་སྐུ་ཉིད་ཆགས་བསྡད་ཡོད་རེད། ད་2011ནས་བཟུང་ནས་ད་ཆོས་དང་སྲིད་གཉིས་བཅས་འདུག་སེ་བྱས་དབྱེ་བ་ཕྱེ་གནང་བྱས། ལམ་ལོགས་ཀ་བཟོས་གནང་བྱས། ཨ་ནི་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཆོས་ཀྱི་དབུ་ཁྲིད་གནང་ཡ་དང་། ཨ་ནི་མི་མང་གིས་བདམས་བཞག་རྒྱུ་ད་ད་ལྟ་སྐབས་སུ་བབས་པའི་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། འདི་ཆབ་སྲིད་ཀྱི་ལས་འགན་བྱེད་ཡ་ཟེར་གི་དེ་ལམ་ཁ་དེ་འགྲོ་བསྡད་ཡོད་རེད། རེད་བ། སྤྱིར་བཏང་ནས་ང་རང་ཚོ་གི་བཙན་བྱོལ་བོད་གཞུང་ཞུས་པ་ཡིན་ན་རེད། དབུས་བོད་མིའི་སྒྲིག་འཛུགས་ཞུས་པ་ཡིན་ན་རེད། གཞུང་ཁོ་རང་གི་ངོ་བོ་འདི་ཨ་ནི་ང་རང་གི་ངོས་ནས་ལྟ་ཚུལ་རེད་ད། གཞུང་ཁོ་རང་གི་ངོ་བོ་འདི་ཆོས་སྲིད་གཉིས་ལྡན་གྱི་གཞུང་ཅིག་ལ་ང་ཚོས་ངོས་འཛིན་བྱེད་ཀྱི་ཡོད། དེ་རྒྱུ་མཚན་མང་པོ་ཅིག་ཡོད། ཆོས་སྲིད་གཉིས་ལྡན་གྱི་གཞུང་མེད་ན་ཆོས་རིག་ལས་ཁུངས་སུ་བཙུགས་དགོས་པ་དང་། ཨ་ནི་ཡང་ཆོས་དང་འབྲེལ་བའི་ལས་དོན་སོགས་བྱེད་མི་དགོས་ཡ་ཅིག་ཡོད་རེད་པ། འདི་ན་ཡང་ཆོས་རིག་ལས་ཁུངས་ཟེར་ལོགས་སུ་བཙུགས་བཞག་ཡོད་རེད། ཆོས་ཕྱོགས་ཀྱི་ཐོག་ནས་ལས་དོན་གནང་ཡ་མང་པོ་ཅིག་ཡོད་རེད། ཨ་ནི་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཟེར་ན་རེད། བཙན་བྱོལ་གཞུང་ཟེར་ན་རེད། གཞུང་ཁོ་རང་གི་ངོ་བོ་འདི་ཆོས་སྲིད་ཟུང་འབྲེལ་གྱི་ངོ་བོ་ཅིག་ངོས་འཛིན་ཞུ་གི་ཡོད་རེད་པ། ད་དེ་ཡིན་དུས་ག་ལ་ད་ང་རང་ཚོ་ཁ་ཤས་ཅིག་གིས་མང་པོ་ཅིག་གསུངས་གནང་གི་ཡོད་རེད། ད་ཆོས་བརྒྱུད་སྤྱི་འཐུས་དགོས་མི་དགོས་ཟེར་ཡ་ཅིག་ད་ཆོས་དང་སྲིད་གཉིས་ལམ་ཁ་ལོགས་ཀ་ཆགས་རེད་ཟེར་ཡ་ཅིག་ད་མི་མང་ནང་ལ་མང་པོ་ཅིག་ཡོང་གི་ཡོད་རེད། ཅིག་སྒྲིག་འཛུགས་ནང་ལ་སྐད་ཆ་མང་པོ་ཅིག་ཡོང་གི་ཡོད་རེད། ད་ཆོས་སྲིད་ཟུང་འབྲེལ་ཟེར་དེ་ང་རང་ཚོ་སྔོན་དུ་ཞུས་པ་ནང་བཞིན་རེད། གཞུང་ཁོ་རང་ཆོས་སྲིད་ཟུང་འབྲེལ་གྱི་ངོ་བོ་རེད་དེ། ཡིན་ན་ཡང་ང་རང་ཚོ་ལ་ད་ལྟ་ཆོས་སྲིད་ཟུང་འབྲེལ་གྱི་དབུ་ཁྲིད་ཟེར་ཡ་དེ་མི་གཅིག་གང་ཟག་གཅིག་ད་ད་ལྟ་དེ་ལ་སྟོན་ཡ་ཡོད་མ་རེད་པ། ལགས་སེ། ད་ལྟ་སྐབས་སུ་བབས་པའི་སྲིད་སྐྱོང་ཡིན་ན་ཆབ་སྲིད་ཀྱི་དབུ་ཁྲིད་ཆགས་བསྡད་ཡོད་རེད། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ཆོས་ཕྱོགས་ཀྱི་དབུ་ཁྲིད་ཆགས་ཡོད་རེད། ལགས་སེ་ལགས་སེ། དེ་ཡིན་དུས་ག་ལ་ད་ཆོས་དང་སྲིད་གཉིས་ལོགས་ཀ་བྱེད་ཟེར་ཡ་དེ་ད་ང་རང་གི་བསམ་ཚུལ་དེ་འདྲ་ཞིག་ཞུ་ཡ་ཡིན། དེ་ནས་ད་ལྟ་འདི་དང་འབྲེལ་བའི་ཐོག་ལ་ཡ་ད་མང་ཚོགས་ཀྱི་ཁྲོད་ནས་ད་ལྟ་ཁག་ཅིག་གིས་འདི་ཞིག་གསུངས་འདུག་ད་ཆོས་བརྒྱུད་སྤྱི་འཐུས་འདི་ཨ་ནི་ད་ལྟ་ཆོལ་ཁ་གི་ཐོབ་ཁུངས་སོ་སོ་ནས་ཡང་དུ་ལངས་ན་འགྲིག་གི་རེད་ཟེར་བྱས་འདི་འདྲའི་གི་ཐོག་ནས་ཡང་བསམ་ཚུལ་སྟོན་མཁན་འདུག་དེ་འདྲའི་རྣམ་པ་ཚོ་གིས་འདི་གི་ཐོག་ལ་ཡང་དགོངས་ཚུལ་ག་རེ་ཡོད། ཀརྨ་བསྟན་པ་དབང་ཕྱུག་ལགས་མུ་མཐུད་ནས་གསུངས་ན། ད་དེ་ད་ལྟ་སྔོན་དུ་ཞུས་པ་ནང་བཞིན་རེད། ང་རང་ཚོ་སྤྱི་ཚོགས་ནང་ལ་ཡང་ད་ཆོས་བརྒྱུད་སྤྱི་འཐུས་མི་དགོས་མི་དགོས་ཟེར་ཏེ་སྐད་གྲགས་འབོད་སྒྲ་མང་པོ་ཅིག་བྱེད་ཀྱི་ཡོད་རེད། ད་གུས་པ་ང་རང་འདྲ་པོ་བྱས་ན་དེ་འདྲ་ཞིག་ལབ་ཀྱི་ཡིན། དྲང་བཞག་ཞུ་བ་རེད་པ། རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་འདི་འདྲ་སྐད་རྒྱག་མཁན་ཞིག་ཡིན། ད་ད་ལྟ་དུས་ཚོད་དེ་ལ་ཡང་ད་ཁྱེད་རང་གིས་གསུངས་པ་ནང་བཞིན་ཆོལ་ཁའི་ཁ་ནས་ཨ་ནི་ཆོས་བརྒྱུད་སྤྱི་འཐུས་མི་དགོས་པ་བྱས། ཆོལ་ཁའི་ཁ་ནས་ཨ་ནི་ཆོས་བརྒྱུད་སྤྱི་འཐུས་ལངས་ཡ་ཅིག་གསུངས་གནང་གི་ཡོད་རེད་པ། འདི་ད་འདི་ཏག་ཏག་ཞིག་ང་རང་གི་ངོས་ནས་ཡག་པོ་ཞིག་མཐོང་མི་འདུག་ད་ཆོས་བརྒྱུད་སྤྱི་འཐུས་དགོས་མི་དགོས་ཟེར་ཡ་དེ་ང་ཚོ་མི་གཅིག་གིས་གཉིས་གཅིག་གིས་ཐག་གཅོད་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་ནས་ནང་ལ་ཡ་ཁྲིམས་འགྱུར་བ་བཏང་དགོས་རེད་ཟེར་བ། འདི་སྤྱི་འཐུས་ལྷན་ཚོགས་ལ་ལག་པ་ལ་ཡོད་མ་གཏོགས་ང་ཚོ་མི་སྒེར་སུ་གཅིག་ལ་ལག་པ་ཡོད་མ་རེད། གང་ལྟར་ད་ཆོས་བརྒྱུད་སྤྱི་འཐུས་དགོས་ཡོད་ཟེར་ད་ང་རང་ཚོ་ད་དམངས་གཙོ་གི་ངང་ལ་ཡ་ཆོས་བརྒྱུད་སྤྱི་འཐུས་ལངས་ཡག་གི་ཐོབ་ཐང་སྤྲད་ཡོད་རེད་དེ། ཡིན་ན་ཡང་འོས་བླུག་ཡག་གི་ཐོབ་ཐང་དེ་ཡོད་མ་རེད། དེ་རྣམ་པ་ཚོ་ཚང་མ་ལ་མཁྱེན་གསལ་རེད། ད་ལངས་ཡག་གི་ཐོབ་ཐང་ཡོད་པ་ནང་བཞིན་གྱི་ཡང་འོས་བླུག་གི་ཐོབ་ཐང་ཞིག་གནང་པ་ཡིན་ན་ང་རང་ཚོ་ཚང་མ་ལོག་གི་ཡང་ཆོས་བརྒྱུད་སྤྱི་འཐུས་ནང་ལ་ཡང་ད་དགོས་ཟེར་མཁན་དེ་ཡང་བརྒྱ་ཆ་མཐོ་པོ་ཡར་འགྲོ་ཡག་གི་རྒྱུ་ཆེན་པོ་ཅིག་ཡོང་གི་རེད་བསམ་ཞིག་དྲན་གྱི་འདུག་ད་ལྟ་སྐབས་སུ་བབ་ཆོས་བརྒྱུད་སྤྱི་འཐུས་མི་དགོས་མི་དགོས་ཟེར་ཡ་དེ་ད་རྒྱུ་གཅིག་ལ་བརྟེན་ནས་འབྲས་བུ་དེ་འདྲ་ཞིག་ཡོང་པ་རེད་མ་གཏོགས་རྒྱུ་མེད་དེ་འདྲ་ཞིག་ཡོང་པ་མ་རེད་བ། ལགས་སེ་ལགས་སེ། དེའི་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨོ། ལགས་སེ། སློབ་དཔོན་ཚེ་དབང་སྐལ་བཟང་ལགས། ཆོས་བརྒྱུད་སྤྱི་འཐུས་ཀྱི་དགོས་མི་དགོས་ཟེར་ཡ་དེ་ད་དེ་དང་སྤྱི་སྲིད་ཟུང་འབྲེལ་དང་རྩ་ནས་འབྲེལ་བ་ཡོད་མ་རེད་བསམ་གྱི་འདུག་རེད་བ་ལགས། དེ་བྱས་ཏེ་ང་ཚོ་གི་སྲིད་སྐྱོང་དེ་ཙམ་པ་ལ་སྲིད་ཀྱི་སྐྱོང་སྟངས་དེ་ངས་གོང་ནས་ཞུས་པ་ནང་བཞིན་བྱས་ནས་སྲིད་དེ་སྐྱོང་དེ་ཙམ་པ་ལ་ང་ཚོ་གི་ཕྱི་ལུགས་ཀྱི་ཁྱབ་ཁོངས་ཀྱི་ད་ལྟ་ང་ཚོ་གི་གཅིག་ལྷ་གཅིག་དགེ་བ་10་དང་མི་གཅིག་གཙང་མ་16་གི་ལག་ལེན་བསྟར་ནས་སླེབས་འོང་དུས་དེ་ལ་ཕྱི་སྲིད་ཟུང་འབྲེལ་ཟེར་བ་རེད་མ་གཏོགས་པ་གི་ང་ཚོ་གི་ཕྱི་སྲིད་ཟུང་འབྲེལ་དང་ཕྱི་རྒྱལ་དེ་དང་ཕྱི་རྒྱལ་གྱི་སྤྱི་འཐུས་ཀྱི་བར་ལ་འབྲེལ་བ་རྩ་ནས་མི་འདུག་དྲན་གྱི་འདུག་རེད་བ། དེ་དཔེ་ཆ་བཞག་ན་ད་ལྟ་འབྲས་ལྗོངས་མངའ་སྡེ་འདྲ་ཅིག་ཡིན་ན་ཡང་ཁོ་ཕྱི་རྒྱལ་སྤྱི་འཐུས་ཡོད་རེད། ཡིན་ན་ཡང་འདི་གཅིག་དེ་ཟེར་གི་མ་རེད་བ། ཡང་ཁོ་ཕྱི་སྲིད་ཟུང་འབྲེལ་གྱི་དམིགས་བསལ་ཅིག་ཟེར་གི་མ་རེད་བ། དེ་བྱེད་དུས་ཙམ་པ་ལ་ཕྱི་སྲིད་ཟུང་འབྲེལ་དང་ཁོ་ད་ལྟ་ང་ཚོ་གི་ཕྱི་རྒྱལ་སྤྱི་འཐུས་ཀྱི་བར་ལ་དེ་དང་འབྲེལ་བ་རྩ་ནས་མི་འདུག་བསམ་གྱི་འདུག་རེད་བ་ལགས། དེ་ཡིན་དུས་གཅིག་དེ་རེད། གཉིས་ཀྱི་ཐོག་ནས་ད་ལྟ་ང་ཚོ་གི་ཕྱི་རྒྱལ་གྱི་སྤྱི་འཐུས་དེ་དེ་ནི་ཆོལ་ཁ་སོ་སོ་ནས་ཡོང་ན་གསུང་གི་རེད་བ། དེ་རྩ་བ་ཉིད་ནས་ཡོང་ཡ་མེད་རྒྱུ་རེད་བསམ་གྱི་འདུག་ག་རེ་བྱས་ནས་ལབ་ན་ང་ཚོ་གི་ཕྱི་རྒྱལ་དེ་ཕྱི་རྒྱལ་ཁོ་རང་ལ་ང་ཚོ་གི་ཆོལ་ཁ་མེད་བ། ཕྱི་རྒྱལ་དེ་སྤྱིའི་ཆ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་དེའི་རྗེས་ནས་ང་ཚོ་གི་དེ་ནི་ཆོས་ལུགས་ཆེན་པོ་ཁག་བཞི་དང་གཡུང་དྲུང་བོན་དང་བཅས་པ་གི་ཆོས་ལུགས་དེ་ཆ་ཚང་ང་ཚོ་གི་དགོན་སྡེ་ཁག་སོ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 ་དང་གདན་ས་ཁག་སླེབས་ཡོང་དུས་ཆ་ཚང་མཉམ་དུ་ལ་ཆོལ་ཁ་ཆ་ཚང་མཉམ་དུ་ལ་བཞུགས་བསྡད་ཡོད་རེད་མ་གཏོགས་པ་གི་འདི་ཆོལ་ཁ་རེད་འདི་འདི་རེད་ཟེར་ནས་ཆོལ་ཁ་ལ་རྩ་ནས་མེད་པ་ཡིན་དུས་རྩ་ནས་ཨ་ནི་ང་ཚོ་གི་འདི་རྩ་ནས་ཆོལ་ཁ་ནང་ལ་ཕྱི་རྒྱལ་སྤྱི་འཐུས་དེ་ལོང་ཡ་འདི་རྩ་ཉིད་ནས་ཡོང་གི་མ་རེད་བསམ་གི་འདུག་རེད་བ། ལགས་སེ། བླ་མ་འཕྲིན་ལས་ལགས་འདི་གི་ཐོག་ལ། ལགས་ལགས་སེ། ད་སྤྱིར་བཏང་གི་ད་ལྟ་འདི་ཕལ་ཆེར་ད་ལྟ་སྤྱི་འཐུས་གྲོས་ཚོགས་ཀྱི་སྒྲོམ་གཞི་དང་འབྲེལ་བ་ཡོད་པ་རེད། ད་ལྟ་ཆོས་བརྒྱུད་སྤྱི་འཐུས་ད་ང་རང་གི་འདོད་པ་ད་ལྟ་སོ་སོ་གི་བསམ་ཚུལ་དེ་བཤད་ཡ་རེད་པ། བྱས་ཙང་ང་རང་འདྲ་པོ་ཡིན་ན་ཆོས་བརྒྱུད་སྤྱི་འཐུས་དེ་རྩ་བ་ཉིད་ནས་དགོས་ཀྱི་མི་འདུག་ཟེར་ནས་ཞུ་གི་མེད། ཡིན་པ་ཡིན་ན་ཡང་ཆོས་བརྒྱུད་སྤྱི་འཐུས་ཀྱི་སྒྲོམ་གཞི་དེ་ལ་འགྱུར་བ་ངེས་པར་དུ་གཏང་དགོས་ཀྱི་འདུག་སྒྲོམ་གཞི་དཔེར་ན་ག་འདྲས་འགྲོ་ལོ། ནམ་ཞག་རྒྱུན་དུ་ང་ཚོ་དཔེར་ན་ཆོས་བརྒྱུད་སྤྱི་འཐུས་ཟེར་དུས་ང་ཚོ་ད་ལྟ་ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པ་ཟེར་ཡ་དེ་རེད། ཡིན་ན་ཡང་ང་རང་ཚོ་བོད་ལ་ཡ་བོད་བརྒྱུད་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཟེར་བྱས་ནས་ཡོད་པ་གཞིར་བཟུང་གིས་ཁོ་ཡོད་ན་ཡོད་མཉམ་དང་མེད་ན་མེད་མཉམ་བྱེད་དགོས། དེའི་སྒང་ལ་ཡང་ཨ་ནི་ཁ་ཆེ་དང་ཡེ་ཤུ་ང་རང་ཚོ་བོད་པ་ལ་ཡོད་རེད། འོ་དེ་གྱད་དེ་བྱས་ནས་གང་ལྟར་སྒྲོམ་གཞི་དེ་ལ་ང་ཚོས་འགྱུར་བ་ཞིག་གཏང་དགོས་ཡ་འདུག་ཡིན་ན་ཡང་ད་ཁོ་ཆོས་བརྒྱུད་སྤྱི་འཐུས་དགོས་དགོས་རེད། གང་ཡིན་ཟེར་ལྷག་པར་དུ་ད་ལྟ་ང་ཚོ་བོད་གཞིས་བྱེས་གཉིས་ཀྱི་ཆོས་བརྒྱུད་མི་མང་ཡོངས་ཀྱི་ཚབ་མཚོན་པ་ཡིན་ཙང་ཏན་ཏན་དགོས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ང་ཚོ་ཡོད་ཡོད་ཡོད་མཉམ་ཅིག་དང་མེད་ན་མེད་མཉམ་ཅིག་མར་གྲངས་ཀ་མར་བཅག་དགོས་ཡ་དེ་བཅག་སྤར་དགོས་ཡ་དེ་སྤར་བྱས་བྱས་ནས་གང་ལྟར་ད་ལྟ་ང་ཚོ་ངོ་ཆ་སྙོམས་མེད་པ་ཅིག་གནས་སྟངས་ཅིག་དཀའ་ངལ་ཅིག་ཡོད་བསྡད་པ་བྱས་ཙང་ད་ཁོ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་དགོས་ཀྱི་རེད། ཡོད་ན་ཨ་ནི་ཚང་མ་ངོ་ཆ་སྙོམས་ཡོད་པ་ཡོད་ན་ཡོད་མཉམ་དང་མེད་ན་མེད་མཉམ་ཅིག་དགོས་ཀྱི་འདུག་བསམ་པའོ། ད་ང་ཚོ་ནམ་རྒྱུན་ང་རང་གི་ལྟ་སྟངས་བ་ད་ག་ཡིན། ལགས་སེ། ལགས་སོ། འདི་གི་ཐོག་ལ་ཡོད་པས། ལགས་སོ། ང་རང་གི་བསམ་ཚུལ་བྱས་པ་ཡིན་ན་དཔེར་ན་ཆོལ་ཁའི་ཁོངས་ད་ཆོས་བརྒྱུད་སྤྱི་འཐུས་དེ་ཆོལ་ཁའི་ཁོངས་ནས་བཞག་ན་ག་འདྲ་ཡོད་ཟེར་ཡ་དེ་བཀའ་འདྲི་དེ་རེད་བ་ལ། ལགས་ལགས་ལགས། དེ་ཡིན་དུས་ད་སྤྱིར་བཏང་གི་ཆོས་བརྒྱུད་དང་ཆོལ་ཁ་གི་སྤྱི་འཐུས་བཞག་ཡ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དང་པོ་སྒྲོམ་གཞི་མ་བཏིང་ཡ་དེ་ད་ཅིག་ཆོལ་ཁ་སོ་སོའི་གི་བདེ་སྡུག་ཡིན་ན་རེད། ཆོས་ལུགས་སོ་སོའི་གི་བདེ་སྡུག་ཡིན་ན་རེད། ད་དེ་ཚོ་ཚང་མ་ཅིག་ཡར་ཞུ་ཡ་ཡིན་ན་རེད། ནུས་པ་ཚོ་སྤུངས་ཡ་ཡིན་ན་རེད། ག་འདྲ་ཡིན་ན་དེ་འདྲའི་འདྲ་བོ་ཅིག་བྱས་ནས་སྒྲོམ་གཞི་བཏིང་བཞག་པ་ཡིན་དུས། གལ་སྲིད་ཆོལ་ཁའི་ནང་ལ་ཕར་བཞག་སོང་བ་ཡིན་ན་ཁོ་ཆོས་ལུགས་ཅན་ནང་སླེབས་སླེབས་འདྲ་མི་འདྲ་ཡོང་གི་ཡོད་རེད་བ། དེ་ཡིན་དུས་ད་ཅིག་ཆོས་ལུགས་ཚང་མའི་གི་བདེ་སྡུག་ཆོས་ལུགས་སོ་སོའི་གི་བདེ་སྡུག་ཡ་ཞུ་ས་ཟེར་ན་ད་སྐུ་ཚབ་ཟེར་ན་ཅིག་དེ་འདྲའི་ཅིག་ཡོང་ངེས་པ་ཡོད་མ་རེད། དེ་ཡོད་ཙང་ཨ་ནི་ང་རང་གི་དེ་སྒྲོམ་གཞི་དེ་ད་ལྟ་ཁོ་ད་ལྟ་ཡོད་པ་ནང་བཞིན་རང་འཇགས་དེ་མ་གཏོགས་ཅིག་ཆོལ་ཁ་གི་ཁོངས་ནས་ཆོས་བརྒྱུད་གདམ་ཡ་དེ་ལ་ངའི་དམིགས་བསལ་གི་ལྟ་ཚུལ་ག་རེ་ཟེར་དགོས་རེད། ད་མཐོང་ཚུལ་ཡག་པོ་ཞིག་མཐོང་མ་སོང་ཟེར་ནས་ཞུ་ཡ་ཡིན། གསུངས་ནས། རེད། ང་དེ་སྐོར་ལ་སྤྱིར་བཏང་ཅིག་ད་ལྟ་ང་ཚོ་གྲོས་ཚོགས་ཀྱི་གྲུབ་ཆ་ཡོད་རེད་བ། དེ་ལ་འགྱུར་བ་གཏོང་དགོས་ཡ་འདྲ་བོ་ཅིག་ངས་གང་མཐོང་གི་མེད་ད་ལྟའི་ཆ་ནས་རེད་བ། ང་ཚོ་ཅིག་ཆོས་ལུགས་ཀྱི་ནང་ལོགས་ནས་ཅིག་གྲྭ་པ་བླ་མ་ཡོང་ས་མེད་ཀྱོག་བཟོ་དགོས་ཀྱི་ཡོད་ན། ད་ནང་བཞིན་གྱི་ཆོལ་ཁ་གི་ནང་ལོགས་ནས་གྲྭ་པ་བླ་མ་ཡོང་ས་མེད་ཀྱོག་གི་བཟོ་དགོས་ཡ་གི་གནད་དོན་ཅིག་ཆགས་ཀྱི་རེད་བ། དེ་རུ་ཅིག་བྱེད་དགོས་པ་ཡིན་ན་ཞེ་དྲག་གི་དཀའ་ལས་ཁག་པོ་ཆགས་ཀྱི་རེད་དྲན་གྱི་འདུག་གང་ལྟར་ན་ད་ལྟ་ང་ཚོ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་དགོས་ཀྱི་འདུག་མི་འདུག་ཟེར་གི་རྩ་བའི་གི་ད་ཅིག་སྤྱི་ཚོགས་ཀྱི་ནང་ལ་བསམ་ཚུལ་མཐོ་སུ་དམའ་སུ་མང་པོ་བཤད་ཀྱི་ཡོད་རེད་དེ། ཡིན་ན་ཆོས་ལུགས་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་མཁན་དེ་ཚོ་གི་སྐད་ཆ་བཤད་ཡས་ཀྱི་རྒྱབ་ལྗོངས་ངོ་མ་དེ་ག་འདྲ་ཡིན་པ་དེ་ང་ཚོ་ཧ་གོ་དགོས་ཡས་དེ་གལ་ཆེན་པོ་རེད་དྲན་གྱི་འདུག་རེད་བ། ཁོ་ཚོ་གི་རྒྱབ་ལྗོངས་དེ་ལ་ཅིག་གནས་ལུགས་དང་རྒྱུ་མཚན་ཡོད་པ་ཅིག་ཡིན་ན་ང་ཚོ་གི་བསམ་བློ་གཏོང་དགོས་ཡས་དེ་གལ་ཆེན་པོ་ཅིག་རེད། དེ་མ་གཏོགས་པའི་གི་ཅིག་སོ་སོ་སྒེར་གྱི་ཁེ་ཕན་དང་སོ་སོ་སྒེར་གྱི་ཅིག་དགའ་མི་དགའ་ཐོག་ཏུ་དུད་འགྲོ་གི་ཐོག་ནས་སོང་བསྡད་པ་ཡིན་ན་དེ་ཚོ་གི་ཐོག་ལ་རྒྱབ་སྐྱོར་ཞུ་ཐུབ་ཡ་གི་གནས་སྟངས་རྩ་བ་ཉིད་ནས་ཡོད་མ་རེད་དྲན་གྱི་འདུག་རྩ་བའི་གི་ད་ལྟ་གོང་དུ་གསུངས་པ་ནང་བཞིན་དེ་རེད། འདི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ཐོག་མར་གནས་མཆོག་རྡོ་རྗེ་གདན་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཅིག་དགོས་པ་དང་རྒྱུ་མཚན་གནས་སྟངས་མང་པོ་ཅིག་ལ་གཟིགས་བྱས་ནས་རེད་བ། ང་ཚོ་ཨ་ནི་འདི་བཟོ་བཞག་རྒྱུ་གི་ལམ་ལུགས་ཅིག་ཆགས་བསྡད་ཀྱི་ཡོད་དུས་འདི་ཅིག་འགྱུར་བ་གཏོང་ཆོག་ཆོག་ཅིག་དང་དེ་རིང་སང་ཉིན་ཅིག་གཏོང་དགོས་པ་ཡིན་ན་གཏོང་ཡས་ཀྱི་ཅིག་སྐབས་དང་དུས་བབ་བསྡད་པ་ཅིག་ལ་སོ་སོ་གི་གང་ཡིན་མཐོང་གི་མི་འདུག་ཟེར་ནས་ཞུ་ཡ་ཡིན་ལགས། ལགས་སོ། ད་འདི་ང་ཚོ་ད་ལྟ་ཆོལ་ཁ་གི་ཁོངས་ནས་ཆོས་བརྒྱུད་སྤྱི་འཐུས་འོས་བླུག་ཡ་ལབ་དགོས་རེད། མ་གཞི་པ་གཞན་ད་སྐྱ་སེར་ཕོ་མོ་ཁྱད་མེད་ཀྱི་ཐོག་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་ཕེབས་ཆོག་གི་རེད་བ། ད་ལྟ་བར་དུ་ཕེབས་བསྡད་པ་རེད། ད་འོས་བླུག་ཡ་གི་འགན་དེ་ད་འདིར་བསམ་བློ་བཏང་ཡ་ཞིག་ཡོད་རེད། ཏན་ཏན་བསམ་བློ་བཏང་རྒྱུ་ཡོད་རེད། ག་རེ་ཡིན་ཟེར་བ་ཡིན་ན། དགེ་འདུན་པ་རྐྱང་པས་ཀྱི་ཆོས་ཕྱོགས་ཀྱི་འགན་འཁྱེར་བྱས་བྱས་ནས་ཨ་ནི་འོས་བླུགས་པ་ཡིན་ན་དེ་ང་ཚོ་གི་ཆོས་བརྒྱུད་དེ་ཅིག་སྲ་བརྟན་དང་ཚགས་ཚུད་ཡོང་ཡ་ལ་ཡག་ཆེ་གི་འདུག་དམ། ཡང་མིན་ན་ཡང་མི་མང་རང་ལ་ཡང་ཆོས་ལུགས་ཀྱི་ག་རེ་ཟེར་དགོས་རེད། ཅིག་འོས་བླུག་ཡ་གི་ཆོག་མཆན་དེ་མར་རྒྱ་སྐྱེད་བཏང་བྱས་བྱས་ནས་རྒྱ་ཆེ་རུ་བཏང་བྱས་བྱས་ནས་ཨ་ནི་ཡང་ཅིག་ང་རང་ཚང་ད་མ་འོངས་པའི་ཆ་ལ་ཆོས་དེ་དགེ་འདུན་པ་གཅིག་པོ་གི་འཛིན་ཡ་ཅིག་ཆགས་ཀྱི་ཡོད་མེད་དེ། ད་ལྟའི་གི་ཆ་ནས་ཀྱང་དགེ་འདུན་པ་གཅིག་པོ་གི་འཛིན་བསྡད་ཀྱི་ཡོད་མ་རེད། ཨ་ནི་མ་འོངས་པ་མིག་རྒྱང་རིང་པོ་ཅིག་བསམ་བློ་བཏང་པ་ཡིན་ན། ད་མི་སྐྱ་ཚོ་ལ་ཡང་ཅིག་ཆོས་ཀྱི་ཐོག་ལ་དངོས་གནས་དྲང་གནས་ཀྱི་འོས་བླུག་ཡ་དང་ཆ་ཚང་ཞིག་གོ་སྐབས་ཅིག་ཡོད་པ་ཡིན་པ་ཡིན་ན་ཡག་པོ་ཡོད་རེད་བསམ་པ་འདྲ་བོ་ཞིག་བསམ་བློ་བཏང་རྒྱུ་ཞིག་ཏན་ཏན་ཡོད་རེད། ད་ངས་འདི་དགོས་རེད་དེ་དགོས་རེད་ཞུ་གི་མེད་ད། ཨོ། དེ་འདྲ་ཡིན་དུས་སྐབས་སུ་ལ་དེ་བསམ་བློ་བཏང་ཡ་ཞིག་འདུག་བསམ་གི་འདུག་རྩ་བ་ཉིད་ནས་ཨ་ནི་ག་རེ་ཟེར་དགོས་རེད། ཆོལ་ཁ་ཁོངས་ནས་ཡ་འོས་བླུག་ཡ་དེ་ལ་དགེ་མཚན་མེད་པ་འདྲ་བོ་མ་ཡིན་པ་བྱས་ནས་ཅིག་སྐབས་དང་དུས་སུ་ལ། ལགས་སེ། ཆོས་ཟེར་མཁན་དེ་མ་འོངས་པ་དགེ་འདུན་གཅིག་པོ་གི་བདག་པོ་རྒྱག་ཡ་མ་ཡིན་པ་བྱས་བྱས་ནས་ཚང་མ་ལ་འདྲ་མཉམ་གྱི་ཐོག་ནས་འོས་བླུག་ཡ་དང་དེ་འདྲ་ཡོད་པ་ཡིན་ན་ཡང་ཅིག་དགེ་མཚན་ཆེ་བ་ཡང་ལགས་སེ། མེད་འགྲོ་ལགས་སེ། བསམ་བསམ་འདྲ་བོ་དེ་འདྲ་ཡང་དྲན་གྱི་འདུག་ལགས་སེ་ལགས། ལགས་སེ། དེ་ནས་ང་ཚོ་ད་ལྟ་བརྗོད་གཞི་གཉིས་པ་གི་ཐོག་ལ་ཡ་འདུག་ཕེབས་ཀྱི་ཡིན། ད་བརྗོད་གཞི་གཉིས་པ་འདི་ཆབ་སྲིད་ཀྱི་འཆར་སྣང་ཞེས་བྱས་འདུག་ཆགས་བསྡད་ཀྱི་ཡོད། ད་རྩ་བའི་ང་རང་ཚོ་ད་ལྟ་བཙན་བྱོལ་ནང་ལ་འབྱོར་དགོས་ཡ་འདི་ད་ང་རང་ཚོ་བོད་རྒྱལ་ཁབ་འདི་རྒྱ་ནག་དམར་པོའི་གཞུང་གིས་བཙན་འཛུལ་བྱས་བྱས་ང་རང་ཚོ་བཙན་བྱོལ་ལ་འདུག་བརྒྱབ་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདིའི་ནང་ལོགས་ལ་ཡ་ད་རིམ་པས་ང་རང་ཚོ་གི་བོད་རྒྱ་འབྲེལ་མོལ་གྱི་གནད་དོན་དེ་འདྲ་མང་པོ་ཅིག་བྱུང་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྟའི་ཡིན་ན་ཡང་བོད་རྒྱའི་དཀའ་རྙོག་དེ་སེལ་ཡོད་མ་རེད་བ། ད་ད་ལྟའི་ཆ་ལ་ཡ་སྲིད་སྐྱོང་གི་ངོས་ནས་ད་ལྟ་སྒོ་རྒྱབ་ཀྱི་འབྲེལ་བ་གཞུང་འབྲེལ་མ་ཡིན་པའི་གི་འབྲེལ་བའི་ཐོག་ནས་ཡང་འབྲེལ་བ་གནང་བཞིན་ཡོད་པ་དེ་འདྲ་ཅིག་གསུང་གི་ཡོད་རེད། དེ་ཡིན་དུས་རྣམ་པ་ཚོའི་ངོས་ནས་ད་གལ་སྲིད་མ་འོངས་པ་སྤྱི་འཐུས་ལ་འཁོད་པ་ཡིན་ན། ཨ་ནི་བོད་རྒྱ་འབྲེལ་མོལ་གྱི་གནད་དོན་དང་འབྲེལ་བའི་ཐོག་ལ་ཡ། ཡང་མིན་ན་འདི་རྒྱུན་མཐུད་ག་ཟེར་བོད་རྒྱ་འབྲེལ་མོལ་གྱི་གནད་དོན་གྱི་ཐོག་ལ་ཤུགས་སྣོན་ག་རེ་རྒྱག་ས་རེད། དཔེར་ན་ད་ལྟ་ང་ཚོ་འདི་འདྲ་ཡོད་རེད་ལ། བོད་མིའི་སྒྲིག་འཛུགས་ཀྱི་ཡང་སྲིད་བྱུས་དང་ཐབས་བྱུས་འདི་ཚོ་མུ་མཐུད་ནས་ད་ག་རང་གནང་དགོས་ཡ་དང་། ཡང་མུ་མཐུད་པ་ཡིན་ན་ཡང་འདི་གི་ཐོག་ལ་ཡ་ཤུགས་སྣོན་འཕར་མ་རྒྱག་བྱས་འདི་འདྲ་གནང་དགོས་ཡ་རེད། ཡང་སྲིད་བྱུས་དང་ཐབས་བྱུས་ཡིན་ན་རེད། འདི་འདྲའི་འགྱུར་བ་གཏང་དགོས་ཡ་རེད། འདི་འདྲའི་གི་ཐོག་ལ་ཡ་རྣམ་པ་ཚོ་གི་དགོངས་ཚུལ་འདྲ་བོ་ག་རེ་ཡོད། ད་རྒྱ་བོད་འབྲེལ་བ་དེ་སྐོར་ལ་གསུངས་རེད་བ་ལ། ལའོ་ལའོ། གནད་དོན་གཙོ་བོ་དེ་འདི་རེད་བ། ད་རྒྱ་བོད་ཀྱི་འབྲེལ་བ་གི་སྐོར་ལ་ད་ལྟ་བར་དུ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ་དེ་ཚོ་སྐབས་ཐེངས་མང་པོ་ལ་ཕེབས་བྱས་བཏང་བྱས་འབྲེལ་བ་བཟོས་རེད་བ། འབྲེལ་བ་བཟོས་ན་ཡང་ད་ལྟ་བར་དུ་དམིགས་བསལ་གྱི་ང་ཚོ་ལ་གྲུབ་འབྲས་འདྲ་བོ་གང་ཡང་ད་འདི་རེད་ཟེར་ཡ་འདྲ་བསྟན་འདྲ་གང་མེད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ད་ལྟ་ང་ཚོ་གི་ཕར་འབྲེལ་བ་བཟོ་ཡིན་ཟེར་དེ་ན་མ་གཏོགས་པ་གི་ཕར་ཕྱོགས་ནས་ཚུར་ཕར་ཕྱོགས་ཀྱི་ཕྱོགས་ཀྱི་ང་ཚོ་ལ་ཚུར་འབྲེལ་བ་བཟོ་རོགས་མ་བྱས་ཚར་དུས་ཙམ་པ་ལ་ང་ཚོ་གི་འདི་ནས་ག་རེ་མ་དགོས་ག་རེ་གྲ་སྒྲིག་བྱས་དེ་ན་ཡང་ཅི་ཟེར་དགོས་རེད། ཁོ་གཅིག་ལག་པ་གཉིས་ཀ་གི་རྒྱབ་ནས་དགྲ་ལས་ཀྱི་མ་གཏོགས་ལག་པ་ཡ་གཅིག་གཅིག་པོ་གི་ཡོང་གི་མི་འདུག་བ། དེ་བྱས་དུས་ཙམ་པ་ལ་ད་ང་རང་ཚོ་གི་ངོས་ནས་དེ་སྔ་བར་དུ་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་གི་ཐོག་ནས་དེ་ནས་འཛིན་སྐྱོང་དང་གྲོས་ཚོགས་དང་ཆ་ཚང་གི་ཤུགས་བརྒྱབ་བསྡད་ཡོད་རེད། ཤུགས་བརྒྱབ་པ་ནང་བཞིན་གྱི་ནི་མུ་མཐུད་ནས་དེ་ག་རང་འགྲོ་དགོས་རེད་བསམ་གྱི་འདུག་རེད་བ་ལ། དེ་རེད་མ་གཏོགས་པ་གི་ད་འདི་དང་འདི་ཟེར་ནས་དམིགས་བསལ་གྱི་གང་ཡང་བྱེད་ཡ་འདྲ་གང་མི་འདུག་ལ། ལགས་སོ། ད་སྤྱིར་བཏང་ང་ཚོ་ཀྱི་དོན་གྱི་བདག་པོ་དེ་བོད་ནང་ལ་བཞུགས་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་ཡིན་དུས་ང་ཚོ་རྒྱ་མི་མཉམ་དུ་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་དེ་རིང་སང་ཉིན་ང་ཚོ་ཅིག་གྲོད་ཁོག་མེ་མདའ་ཁོ་ནས་འཛིང་བསྡད་ཀྱི་ལམ་ཁ་དང་ཐབས་ལམ་གང་ཡང་ཡོད་མ་རེད། གང་ལྟར་ན་ཅིག་སྐད་ཆ་བཤད་ནས་གྲུབ་འབྲས་ཐོན་ཡ་གི་གནས་སྟངས་ཅིག་རེད་མ་གཏོགས་པའི་གི་དེ་ལས་གཞན་པའི་གི་ད་ལྟ་ང་ཚོ་བོད་པ་ལ་གདམ་ག་གཉིས་པ་ཅིག་གང་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་ད་ལྟ་གོང་ནས་གསུང་བ་ནང་བཞིན་དུ་གི་ང་ཚོ་ཚོགས་ནས་ཕར་ལ་ཅིག་རེ་བ་འདྲ་བོ་ཆུང་ཆུང་བརྒྱབ་བསྡད་པ་ཡིན་ན་བོད་ལ་གཏམ་དཔེ་ཅིག་རེད་བ། བོད་རེ་བས་ཕོངས་ཟེར་བ་ནང་བཞིན་དུ་སྐབས་དང་དུས་ལ་དུས་འདྲ་བོ་ཅིག་ཆགས་ཀྱི་མེད་འགྲོ་དྲན་གྱི་འདུག་དེ་འདྲ་ཅིག་ཡིན་དུས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རེད། ཨ་ནི་ཅིག་བཙན་བྱོལ་བོད་མི་གི་ངོས་ནས་རེད། ཨ་ནི་ཅིག་རྒྱལ་སྤྱི་གི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་གི་ནང་ལ་རེད། གང་ལྟར་ན་ང་ཚོ་གི་ངོས་ནས་ཅིག་འཐབ་རྩོད་ཀྱི་ནུས་པ་དེ་ཤུགས་ཆེ་རུ་གཏོང་དགོས་ཡ་དེ་དཔེ་མི་སྲིད་པའི་གི་གལ་ཆེན་པོ་འདྲ་བོ་ཅིག་སོ་སོ་གི་དེ་ཚོར་བསྡད་ཀྱི་འདུག་ཁ་གཏད་དེ་གལ་སྲིད་ཤུགས་ཆེ་རུ་སོང་བ་ཡིན་ན་ཨ་ནི་གཞན་པ་དེ་གི་གཞི་ནས་ཡར་བྱེད་ཀྱི་འདུག་མ་གཏོགས་པའི་དེ་རིང་སང་ཉིན་ཅིག་བྱམས་དང་སྙིང་རྗེ་གི་ཐོག་ནས་ཅིག་གི་ཅིག་ལ་ཅིག་སྐད་ཆ་བཤད་ནས་འགྲིག་ཡ་དེ་དཀའ་ལས་ཁག་པོ་རེད་དྲན་གྱི་འདུག་དེ་འདྲ་ཅིག་ཡིན་དུས་ང་རང་ཚོ་གི་ངོས་ནས་ཅིག་འཐབ་རྩོད་ཀྱི་ནུས་པ་ཤུགས་ཆེ་རུ་གཏང་དགོས་ཡ་དང་ང་རང་ཚོ་བོད་པ་གི་ནང་ཁུལ་ལ་མཐུན་ལམ་གྱི་རྡོག་རྩ་གཅིག་སྒྲིལ་ཤུགས་ཆེ་རུ་གཏང་དགོས་ཡ་དང་ང་རང་ཚོ་གི་ཅིག་ལྟ་བ་དང་ལངས་ཕྱོགས་ག་རེ་གི་ཐོག་ནས་ཡིན་ན་ལས་འགུལ་སྤེལ་གི་ཡོད་པ་ཡིན་ན་ལས་འགུལ་སྤེལ་མཁན་དེ་ཚོ་ལ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་རྒྱབ་སྐྱོར་བྱེད་དགོས་ཡ་དང་ཨ་ནི་ཅིག་དེ་ཚོ་གལ་ཆེན་པོ་འདྲ་བོ་ཅིག་ཚོར་བསྡད་ཀྱི་འདུག་ལ། ད་འདི་ད་ལྟ་འདི་དྲི་བ་ལས་འཕྲོས་པའི་གི་དྲི་བ་ཅིག་ཆགས་བསྡད་ཀྱི་འདུག་ད་ལྟ་བསོད་ནམས་རྒྱལ་མཚན་ལགས་གལ་སྲིད་འཐབ་རྩོད་ཀྱི་ནུས་པ་འདི་ཤུགས་ཆེ་རུ་གཏང་དགོས་ཡོད་རེད་ཞུས་པ་ཡིན་ན་ག་འདྲས་གཏང་ས་རེད། ད་གལ་སྲིད་མ་འོངས་པར་སྤྱི་འཐུས་འཁོད་པ་ཡིན་ན། དེ་རིང་སང་ཉིན་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་ཅིག་འཐབ་རྩོད་ཀྱི་ནུས་པ་དེ་ཁ་ཕྱིར་བལྟས་ནས་སྐོར་ལས་འགུལ་སྤེལ་བསྡད་མཁན་གང་ལ་གང་འཚམ་མང་པོ་ཡོད་རེད། དེ་ཚོ་ལ་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་རྒྱབ་སྐྱོར་བྱེད་ཡ་དང་ཁོ་རང་ཚོ་གི་ལྟ་བ་ལངས་ཕྱོགས་ག་འདྲ་ཅིག་ཡིན་མིན་མ་གཏོགས་པ་གང་ལྟར་ན་འཐབ་རྩོད་ཀྱི་ཁ་དེ་ཕྱི་ལ་ཕར་བསྐོར་ནས་ལས་འགུལ་སྤེལ་མཁན་ཅིག་ཡིན་པ་ཡིན་ན་དེ་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཡིན་ན་འདྲ། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་འདྲ། བོད་མི་མང་སྤྱི་འཐུས་མི་སྒེར་རེ་ངོ་རེ་གི་ངོས་ནས་ཡིན་ན་འདྲ། དེ་ལ་རྒྱབ་སྐྱོར་བྱས་ནས་ཁོང་རྣམ་པ་ཚོའི་སེམས་ཤུགས་སྤར་ཡས་དང་ཁོང་རྣམ་པ་ཚོ་ལ་ཅིག་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་རྒྱབ་སྐྱོར་ག་རེ་བྱེད་ཡས་དེ་ན་དེ་བྱེད་དགོས་ཡས་དེ་གལ་ཆེན་པོ་རེད་དྲན་གྱི་འདུག་དེ་མ་གཏོགས་པའི་གི་ང་ཚོ་ཡང་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་སྐབས་དང་དུས་ལ་ཅིག་བོད་རང་བཙན་ཡིན་ལབ་ཡས་དང་བོད་རང་བཙན་དང་འབྲེལ་བའི་གི་ཐོག་ནས་ལས་འགུལ་སྤེལ་བ་ཡིན་ན་དེ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་མ་སྒྲུབ་པ་དང་བོད་མིའི་སྒྲིག་འཛུགས་ལ་འགན་མ་འཁུར་བ་དང་བོད་རྒྱ་ཞི་མོལ་ལ་བར་ཆད་བྱེད་ཀྱི་ཡོད་པ་དང་དེ་འདྲའི་གི་ཅིག་ལྟ་སྣང་མཐོང་ཚུལ་གྱི་ཐོག་ནས་ཡང་གཟུགས་བརྙན་གསར་པ་དེ་བཟོ་མཁན་དེ་རིང་སང་ཉིན་མང་པོ་ཞིག་འདུག་བ། ལགས་སེ། དེ་འདྲ་ཡིན་དུས་ མ་འོངས་པ་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་བོད་དོན་དང་འབྲེལ་བའི་གི་ཐོག་ནས་ལས་འགུལ་ག་འདྲ་ཅིག་སྤེལ་བ་ཡིན་ན་སྤེལ་ས་གི་ཁོར་ཡུག་ཨ་ནི་སྡིངས་ཆ་ཆ་ཚང་ཅིག་ཡོད་པ་དེ་བཟོ་ཐུབ་ཡ་ལ་སོ་སོ་གི་ངོས་ནས་ཤུགས་རྒྱག་ཡ་གི་ཨ་ནི་སོ་སོ་ལ་གདེང་ཚོད་ཡོད་ཟེར་ཞུ་ཡ་ཡིན། ལགས་སོ། བླ་མ་འཕྲིན་ལས་ལགས། འདི་གི་ཐོག་ལ། ལགས་རེད། ད་སྤྱིར་བཏང་ད་ལྟ་བོད་རྒྱ་ཞི་མོལ་གྱི་སྐོར་ཐོག་དེ་རྩ་བའི་གི་ད་གིན་བཀའ་ཤག་གི་ལངས་ཕྱོགས་སྲིད་བྱུས་ཀྱི་ཐོག་ནས་ཐབས་བྱུས་ཚོགས་ཆུང་བཙུགས་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་དབུས་པའི་དགའ་ལྡན་ཕོ་བྲང་གི་ད་གང་ལྟར་ལྷན་རྒྱས་ཟུང་གི་ཐོག་ནས་ད་ལྟའི་ཆ་ལ་ཅིག་ད་སྒོ་རྒྱབ་ཡིན་ན་འདྲ་སྒོ་མདུན་ཡིན་ན་འདྲ་གང་ལྟར་གནང་བསྡད་ཀྱི་ཡོད་རེད། ཏན་ཏན་གནང་བསྡད་ཀྱི་ཡོད་རེད། དེ་གས་དེ་ད་གནད་ལ་སྨིན་པ་གཅིག་དང་ལམ་ལ་འགྲོ་བ་གཅིག་ཏན་ཏན་སྤྱི་འཐུས་གྲོས་ཚོགས་ནས་འགན་འཁུར་དགོས་ཡ་གཅིག་དང་། ད་ཡིན་པ་ཡིན་ན་ཡང་ད་ལྟའི་ང་རང་ཚོ་བཙན་བྱོལ་ནང་ལོགས་ལ་གཅིག་རང་བཙན་དང་དབུ་མ་ཡིན་ཟེར་ནས་ད་གང་ལྟར་ངོ་གདོང་ལ་དེ་འཁུར་ནས་ཨ་ནི་ནང་ཁུལ་ལ་འགལ་ཟླ་འདྲ་བོ་ཅིག་བཟོས་ནས་ནང་ལོགས་ལ་ཕན་ཚུན་ཁ་འཁོར་བསྡད་ཡ་དེ། ད་དེ་ཏན་ཏན་དམིགས་ཡུལ་དེ་ཁོ་ངོས་བཟུང་མ་ཐུབ་པའི་ཐོག་ནས། ང་ཚོས་དཔེར་ན་ཅིག་ལམ་དབུ་མ་རེད་ཟེར་དུས་ཨ་ད་ནང་བཞིན་གྱི་ཡང་རང་བཙན་ཅིག་ལངས་ཕྱོགས་ཟིན་མཁན་ཚོས་ཀྱིས་འདི་མ་འགྲིག་པ་རྩ་བ་ནས་མ་འགྲིག་པ་མཐོང་བསྡད་ཡ་ཅིག་དང་། ཨ་ནི་དབུ་མ་གི་ལམ་ཕྱོགས་ཡིན་ཟེར་དུས་རང་བཙན་དེ་གྱད་དེ་རྩ་བ་ནས་མ་འགྲིག་པ་མཐོང་བསྡད་ཡ་དེ་གྱད་དེ་ང་རང་གི་ལྟ་ཚུལ་ཡིན་ན་ཏན་ཏན་དམིགས་ཡུལ་གཅིག་གི་སྒང་རེད། ང་ཚོ་གང་ལྟར་བོད་མི་རིགས་དང་རྒྱལ་ཁབ་ཀྱི་བདེ་དོན་ཆེད་དུ་རེད། དབུ་མའི་གི་ལམ་ཕྱོགས་འཛིན་མཁན་དེ་ཡིན། དེ་གྱད་ཡིན་པས་ན་རང་བཙན་འཐབ་རྩོད་པ་ཚོས་ཀྱི་ལས་འགུལ་སྤེལ་བ་དེ་གྲོགས་སུ་གྱུར་ཐུབ་པ་ཅིག་དང་། རང་བཙན་འཐབ་རྩོད་པ་ཚོ་ཡིན་ན་ཡང་དབུ་མའི་གི་ལས་འགུལ་གྱི་ཐོག་ནས་ཕ་གི་གཉིས་མོས་དབུ་མའི་སྲིད་བྱུས་ཀྱི་ལམ་ཕྱོགས་ཀྱི་ཐོག་ནས་ཕྱག་ལས་གནང་མཁན་དེ་གྱད་དེ་གྲོགས་སུ་གྱུར་ཐུབ་པ་ཅིག་གང་ལྟར་རྡོག་རྡོག་གཅིག་གི་ཐོག་ནས་ཨ་ནི་ལས་འགུལ་སྤེལ་དགོས་ཡ། རྒྱ་བོད་ཞི་མོལ་ཡོང་ཐུབ་དགོས་ཡ། སྐྱབས་མགོན་རིན་པོ་ཆེ་ཨ་ནི་བོད་ལ་ཡ་ཞབས་སོར་ཐུབ་དགོས་ཡ། དེ་དམིགས་ཡུལ་གྱི་རྩ་བ་རེད་དྲན་གྱི་འདུག་ལགས། ལགས་སེ། ནམ་མཁའ་རྒྱལ་མཚན་ལགས། ལགས་སོ། ད་སྤྱིར་བཏང་ད་ལྟ་བོད་རྒྱ་འབྲེལ་མོལ་དང་ད་འབྲེལ་མཐུད་ག་རེ་ཡིན་པ་ཡིན་ན་དེ་ཚོ་ཐད་ཀར་སྤྱི་འཐུས་ལ་ཕལ་ཆེར་དེ་ཙམ་གྱི་འབྲེལ་བ་ཆགས་ཡོད་ས་མ་རེད། གཙོ་བོ་ད་ཁོ་སྒྲིག་འཛུགས་ཀྱི་ངོས་ནས་འབྲེལ་བ་བྱེད་ཀྱི་ཡོད་རེད་ལ་ནི། ཨ་ནི་སྐུ་སྒེར་གྱི་ངོས་ནས་འབྲེལ་བ་གནང་གི་ཡོད་རེད་བ། དེ་ཡིན་དུས་ད་ང་རང་ཚོ་ཅིག་སྤྱི་འཐུས་ཅིག་ཡར་ལངས་ནས་ངས་ཀྱི་ད་བོད་རྒྱ་འབྲེལ་མོལ་སྒང་ལ་འདི་འདྲ་བྱེད་ཀྱི་ཡིན་ཟེར་ནས་ཅིག་བཤད་པ་ཡིན་ན་དེ་ཅིག་ཁོ་བཤད་ཆོག་པ་རེད་ཀྱི། ཡིན་པ་ཡིན་ན་ཡང་ད་ཅིག་དེ་ཡིད་ཆེས་བྱེད་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། ཡིན་ན་ད་ང་རང་གི་ཅིག་ཡ་སྤྱི་འཐུས་ཅིག་སླེབས་པ་ཡིན་ན་གང་ལྟར་ཅིག་བོད་རྒྱ་འབྲེལ་མོལ་ཡོང་ཡག་གི་ཆ་རྐྱེན་དེ་ག་རེ་དགོས་པ་ཡིན་ན་ད་ཅིག་སྒྲུབ་ཐུབ་པ་ཡིན་ན། ལས་འགུལ་གྱི་ཐོག་ནས་སྒྲུབ་ཐུབ་པ་ཡིན་ན། ཕྱི་ལོགས་ཀྱི་རྒྱབ་སྐྱོར་ཐོག་ནས་སྒྲུབ་ཐུབ་པ་ཡིན་ན། ག་རེ་ཡིན་པ་ཡིན་ན་གང་ལྟར་ནུས་ཤུགས་གང་ཡོང་འདོན་གྱི་ཡིན་ཟེར་ཡ་དེ་ཡིན། མཁན་པོ་འགྱུར་མེད་རྡོ་རྗེ་ལགས། འོ་ལགས་སོ། ལགས་རེད་ད། བོད་རྒྱ་འབྲེལ་མོལ་ད་ཞུ་སྟངས་ཀྱི་ཐོག་ལ་ཡག་ཤོས་གལ་ཆེ་ཤོས་དེ་ད་ང་རང་ཚང་གི་བོད་དེ་ཆོས་སྲིད་ གཉིས་ཀྱི་ལྷག་པར་དུ་ཡང་བོད་འདི་ཆོས་ལྡན་གྱི་ཞིང་ཁམས་ཤིག་དང་འཛམ་གླིང་གི་ཨ་ནི་ཅིག་བཟང་ཕྱོགས་དང་ད་ཅིག་ཡ་རབས་བཟང་ཕྱོགས་དང་ཞི་བདེ་གི་ལམ་ནས་འགྲོ་མཁན་གྱི་དེ་འདྲའི་གི་ཅིག་ཡིད་ཆེས་ཅིག་དང་རེ་བ་ཅིག་སྒང་ནས་འགྲོ་བསྡད་པ་ཡིན་དུས་སྐབས་སུ་ལ་ཨ་ནི་ང་རང་ཚང་གི་ལངས་ཕྱོགས་དེ་ངེས་པར་དུ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གཉིས་ཕན་དབུ་མའི་གི་ལམ་ལྟ་བུ། རང་གཞན་གཉིས་ཀ་ལ་ཅིག་སྨན་པའི་གི་རླབས་ཆེན་གྱི་ལམ་ཞིག་ཁ་གསལ་གཏིང་གསལ་གྱི་ཐོག་ནས་འོ་དེ་འདྲ་ཞིག་ག་རེ་ཟེར་དགོས་རེད། ལངས་ཕྱོགས་བརྟན་པོ་ཞིག་དང་། དེ་འདྲ་ཞིག་གི་ཐོག་ནས་ཨ་ནི་འདི་འགྲུབ་པར་བྱེད་པ་ལ་ཨ་ནི་ལངས་ཕྱོགས་ག་རེ་ཡིན་པ་ཡིན་ན་ཡང་ངེས་པར་དུ་ཅིག་ཐབས་ལམ་ག་རེ་ཡོད་པ་ཡིན་ན་སྟོན་དགོས་རེད་དྲན་གྱི་འདུག་མ་གཏོགས་པ་ཆབ་སྲིད་ཟེར་མཁན་གྱི་གནས་སུ་དེ་ལ་ལྟ་བ་མཁྲེགས་འཛིན་དང་། ཨ་ནི་ཕྱོགས་ཞེན་ཟེར་གི་མ་སོང་བ་ཡིན་ན་དེ་འདྲའི་ཅིག་གི་སྒང་ནས་ཁྱོན་ནས་དུས་ནས་དུས་སུ་འགྱུར་བ་གཏང་རྒྱུ་མེད་པ་མཐའ་གཅིག་ཏུ་འདི་ག་རང་ཡིན་དགོས་རེད་ཟེར་ནས་འགྲོ་བསྡད་ག་བྱས་པ་ཡིན་ན་འདི་ཆབ་སྲིད་པ་མ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ང་རང་ཚང་གི་ཆབ་སྲིད་དེ་འཛམ་གླིང་ནང་ལ་ཡང་དམིགས་བསལ་ཆབ་སྲིད་ག་རེ་ཆགས་ཡོད་རེད་ཟེར་ན། ཨ་ནི་དམིགས་བསལ་གྱི་ཅིག་མཇུག་བསྡུ་རོགས་གནང་ཞུ་ཡིན། ཞི་བའི་གི་ལམ་ནས་ལངས་ཕྱོགས་གསལ་པོ་ཡོད་པའི་གི་ཐོག་ནས་ཨ་ནི་འཛམ་གླིང་ནང་འགྲོ་ཡ་གི་ལངས་ཕྱོགས་ཅིག་ཡིན་དུས་ཙམ་པ་ལ་འོ་དེ་ལངས་ཕྱོགས་དེ་གསལ་པོ་ཡོད་པའི་ཐོག་ནས་ཐབས་ལམ་ག་རེ་ཡིན་ན་དུས་ནས་དུས་སུ་སྤེལ་དགོས་རེད་དྲན་གྱི་འདུག་ལགས་སོ་ལགས། དེ་འདྲ་ ལགས་སེ། ཀརྨ་བསྟན་པ་དབང་ཕྱུག་ལགས། རྩ་བའི་ད་ལྟ་འདི་ང་རང་ཚོའི་ནོར་ཝེ་རླུང་འཕྲིན་ཁང་གི་ད་ལྟ་བོད་མི་མང་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་ལས་རིམ་ནང་ལོགས་ལ་ང་རང་ཚོས་བཅར་འདྲི་ཞུས་པའི་སྐབས་སུ་ཨ་ནི་ད་ལྟ་ཀརྨ་བསྟན་པ་དབང་ཕྱུག་ལགས་ཀྱིས་འདི་ཅིག་གསུངས་ཤག་དབུ་མའི་ལམ་གྱི་བསྒྲུབ་བྱ་བརྗོད་རོགས་དམིགས་ཡུལ་འདི་འགྲུབ་པ་ལ་ཡ་ཨ་ནི་ནུས་པ་ཉམས་པའི་གི་གནད་དོན་ཅིག་ཆགས་ཀྱི་འདུག་ཨ་ནི་འདི་ནུས་པ་སླར་གསོ་གི་ཆེད་དུ་ཕྱག་ལས་གནང་གི་ཡིན་ཞེས་འདུག་ཅིག་གསུངས་ཤག་འདི་ཅིག་ག་རེ་གསུང་གནང་གི་ཡོད་ན། ཨ་ནི་འདི་གི་ག་འདྲས་ནུས་པ་སླར་གསོ་གནང་གི་ཡིན་གསུང་གི་ཡོད་ན། དེ་རེད། འོ་དེ་སྔོན་མ་དེ་ཅིག་བཀའ་འདྲི་གནང་དེ་ག་ལ་ངས་དེ་ཞུས་བྱུང་སོང་བ། དེ་དངོས་ཡོད་གནས་ཚུལ་རེད། ད་ང་རང་ཚོ་ཚང་མ་ལོག་གི་མིག་མཐོང་ལག་ཟིན་རེད། ང་རང་ཚོ་དབུ་མའི་ལམ་ཟེར་ཡ་དེ་བོད་ཀྱི་བདེན་མཐའ་གསལ་ཡ་གི་བོད་དབུ་མའི་ལམ་ཟེར་ཡ་དེ་ལམ་དེ་ད་ག་སེ་མ་རེད། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ལོ་མང་པོ་གི་དགོངས་པ་རྒྱ་ཆེན་པོ་བཞེས་བྱས་ཐུགས་ཀྱི་སེམས་ནས་ཐུགས་བཞག་རྒྱུའི་ལམ་ཅིག་ཆགས་ཡོད་རེད། མི་མང་མང་པོ་ཅིག་གིས་བརྒྱ་ཆ་61རེ་རེ་བྱས། དེ་གི་ཨ་ནི་རྒྱབ་སྐྱོར་ཐོབ་བྱས་ཨ་ནི་བོད་མི་མང་གི་ཨ་ནི་སྤྱི་མོས་ཀྱི་གཏན་ལ་ཕབ་བཞག་བྱས་ཀྱི་ཨ་ནི་བོད་བདེན་མཐའ་གསལ་ལམ་ཅིག་ཆགས་ཡོད་རེད། ང་རང་གིས་ད་ལས་ཀ་བྱེད་པའི་བརྒྱུད་རིམ་ལ་ད་མི་ཚེ་རི་ལ་བསྡད་ནས་རི་དྭགས་མ་ཡིན་པ་མེད་ཞུས་པ་ནང་བཞིན་གྱི་གང་ཞུ་ན་ལས་ཀ་བྱེད་པའི་རིང་ག་དེ་ལ་ད་ང་རང་བསྡད་པའི་རིང་ག་དེ་ལ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་བསྡད་པའི་སྐབས་ལ་རེད། སྐབས་དེ་ལ་ང་རང་ལོ་10ལས་ཀ་བྱས་པ་རེད། དེ་རྗེས་ལ་ཡང་མཁས་དབང་བློ་སེང་གེ་ལགས་དེ་འདྲས་ཅིག་ཕྱག་ལས་གནང་བ་རེད། ད་ལྟ་ཁོང་སྤེན་པ་ཚེ་རིང་ལགས་ཕེབས་པའི་སྐབས་ལ་ལོ་གསུམ་ཙམ་ལས་ཀ་བྱས་པ་རེད། ད་འདིའི་བརྒྱུད་རིམ་ལ་ཉམས་མྱོང་ལ་བརྟེན་ནས། ད་སྔོན་མ་ཡིན་ན་དབུ་མའི་ལམ་གྱི་འདི་བཀའ་སྤྱི་ཐུན་མོང་ནས་ད་ལས་འགུལ་སྤེལ་གྱི་ཡོད་རེད། ད་མི་མང་ལ་གོ་རྟོགས་སྤེལ་ཡ་དང་ཟབ་སྦྱོང་སྤྲད་ཡ་དང་ད་དབུ་མའི་ལམ་གྱི་ནས་བོད་ཀྱི་བདེན་མཐའ་གསལ་ཡ་དེ་ཚིག་སྐམ་པོ་ཅིག་མ་རེད་བ། ང་ཚོ་མི་ཁ་ཤས་ཅིག་གོ་རྟོགས་སྤེལ་བ་ཙམ་གྱིས་བོད་ཀྱི་བདེན་མཐའ་གསལ་ཐུབ་མ་རེད་བ། ང་རང་ཚོ་གི་མི་མང་ལ་ཡང་གོ་རྟོགས་སྤེལ། ཕྱི་རྒྱལ་ཡུལ་གྲུ་ཁག་མི་ནག་རྣམ་པ་ཚོ་ལ་ཨ་ནི་ག་ལ་ལས་འགུལ་སྤེལ་བྱས་གོ་རྟོགས་སྤེལ་སོང་ན་ཨ་ནི་དབུ་མའི་ལམ་གྱི་མཇུག་འབྲས་ཅིག་ཐོན་ཡ་གི་རེ་བ་ཡོད་རེད་བ། ལགས་སེ། ཁོ་ཚོའི་སྐབས་ཀྱི་དབུ་མའི་ལམ་གྱི་འདི་དང་ད་ལྟ་སྐབས་སུ་བབས་པའི་ད་ལྟ་ད་མཇུག་སྒྲིལ་རོགས་གནང་། ད་ག་ཚོད་མཇུག་འབྲས་ཐོན་ཡ་ཞིག་འདུག་བ། འདི་སྐོར་ལ་ཡ་བཀའ་སྤྱི་གཉིས་ཀྱི་ཐུན་མོང་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ལས་དོན་བྱེད་ཡ་གི་ནུས་པ་དེ་ཏོག་ཙམ་ང་རང་གི་ངོས་ནས་ཚོར་སྣང་ནུས་པ་ཆུང་ཆུང་ཅིག་མཐོང་སོང་སྙམ་བསྡད་པ་ཞིག་ལགས་སོ། དེ་ནས་བོད་རྒྱའི་དཀའ་རྙོག་འདི་ད་ལྟའི་སེལ་མེད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། འདི་སྒང་ལ་ཡ་ད་ལྟ་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ལོ་བགྲེས་པོ་ཕེབས་ཀྱི་ཡོད་རེད། འདི་ཡིན་པ་སོང་ཙང་ད་མ་འོངས་པ་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ཅིག་བོད་དོན་འདི་མུ་མཐུད་ནས་གནས་དགོས་ཡ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལ། དེ་ཡིན་དུས་ད་ད་ལྟ་བོད་རྒྱ་འབྲེལ་མོལ་གྱི་གནད་དོན་ཙམ་མ་ཡིན་པ་བོད་ཀྱི་རྩ་དོན་འདི་མུ་མཐུད་ནས་གནས་པ་ལ་ཡ་ཆ་རྐྱེན་གཞན་པ་ཡང་རྣམ་པ་ཚོས་ཀྱི་གནད་དོན་གལ་ཆེ་ཤོས་རུ་ག་རེ་གཟིགས་ཀྱི་འདུག་ད་ལྟ་སློབ་དཔོན་ཚེ་དབང་སྐལ་བཟང་ལགས་གསུངས་ན། ལགས་སོ། ད་བོད་རྒྱ་དཀའ་རྙོག་སེལ་ཐབས་ལ་ད་ཐབས་ལམ་གཞན་ཟེར་བ་རེད་བ། ད་ང་རང་གི་ནམ་ཞག་རྒྱུན་དུ་ལ་བསམ་ཚུལ་འདྲ་བྱས་ན། ད་ད་ལྟ་བར་དུ་ལ་ང་རང་ཚོ་གི་ལམ་དབུ་མ་གི་བརྒྱུད་ནས་གཉིས་ཕན་དབུ་མའི་ལམ་ལ་འགྲོ་ནས་གཞུང་ཡང་དེ་ག་རང་རེད། དེའི་ཐོག་ནས་དེ་ནས་ནུས་པ་དང་ཤུགས་དང་མང་ཚོགས་ལ་གོ་རྟོགས་དང་ཧ་ཅང་གི་ཤུགས་ཆེན་པོ་སྤེལ་བ། དེ་ཡིན་དུས་ཙམ་པ་ལ་ད་ཕར་ཕྱོགས་ཀྱི་ཕྱོགས་ནས་ཨ་ཡ་འདྲ་བོ་ཡ་འདྲ་བོ་རྩ་ནས་མ་བྱས་ཡོང་དུས་ཙམ་པ་ལ་ང་རང་གི་བསམ་ཚུལ་ལ་བྱས་ན། གཉིས་ཕན་དབུ་མའི་ལམ་དེ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིང་ནས་སྙིང་དུ་བརྣག་པའི་ཟེར་བ་རེད་བ། དེ་འདྲའི་གི་ཁོང་གི་དགོངས་གཞི་རྒྱ་ཆེན་པོ་བཞེས་བྱས་ནས་དེ་རེད་དེ། འདི་ང་རང་ཚོ་གི་དེ་གི་ལམ་ལ་ཆ་ཚང་ཅིག་འགྲོ་ཐུབ་པ་ཡིན་ན་ཧ་ཅང་གི་ཡག་པོ་རེད་དེ། ང་རང་ཚོ་ང་དང་ཁྱོད་ཟེར་གྱི་ཡོད་རེད་བ། ང་དང་ཁྱོད་ཟེར་དུས་ཙམ་པ་ལ་ད་ང་རང་ང་དང་ཁྱོད་ཡོད་ཚར་བའི་གཞུག་གུ་དེ་ལ་དེ་ནི་དབུ་མའི་ལམ་ཟེར་ཡ་དེ་ཏོག་ཙམ་ཁག་ཁག་འདྲ་བོ་ཆགས་ཀྱི་མིན་འགྲོ་བསམ་གྱི་འདུག་དབུ་མའི་ལམ་ཟེར་ཡ་དེ་བྱང་ཆུབ་ཀྱི་ལམ་ཟེར་དགོས་རེད་བ། ད་ལམ་དཔེ་མ་སྲིད་པ་ང་རང་ཚོ་མི་འགྲོ་ས་གི་ས་ཆ་འདྲ་བོ་ཙམ་མ་ཡིན་པ་འདྲ་བོ་མཚམས་མཚམས་ལ་ངས་ཨེ་འདྲ་ཚོར་འོང་གི་འདུག་དེ་གྱིས་དེ་ད་ང་རང་ཚོ་གི་འགྱུར་བ་ཅིག་གཏོང་ནས་ད་རང་བཙན་ཟེར་ནས་དམངས་ཀྱི་ཤུགས་བརྒྱབ་ནས་གཞུང་ད་དབུ་མ་ལམ་འགྲོ་ནས་དམངས་ཀྱི་ཤུགས་ཆེན་པོ་ཅིག་བརྒྱབ་ནས་རང་བཙན་རང་རྩོད་བསྡད་པ་ཡིན་ན། ལགས་སེ། ནམ་ཞིག་གི་དེ་ལ་ང་རང་ཚོ་ལ་ཕ་ཕྱོགས་ཀྱི་ཡ་མ་བྱེད་རང་བྱེད་ཆགས་མི་སྲིད་པ་མ་རེད་བསམ་ཡ། འོ་ད་དེ་འདྲའི་འདྲ་བོ་ཅིག་འདུག་རོ། དེ་འདྲའི་འདྲ་བོ་ཤུགས་བརྒྱབ་པ་ཡིན་ན་དེ་ནི་དེའི་གི་ཐོག་ནས་དེ་ནི་ ལགས་སེ། ད་ལྟ་ང་ཚོ་གི་རྒྱ་བོད་ཀྱི་འབྲེལ་བ་འདི་གནད་དོན་འདི་སེལ་ཐུབ་ན་ཅི་ཤེས་བསམ་གི་འདུག་ཨོ། ལགས་སེ། ད་ལྟ་ངེད་ཀྱི་དྲི་བ་འདི་འདི་ཆགས་ཀྱི་ཡོད། རྩ་བའི་ད་བོད་རྒྱ་འབྲེལ་མོལ་མ་ཡིན་པའི་ཡང་གནད་དོན་གཞན་པ་ག་རེ་གི་ཐོག་ལ་ཡང་ཤུགས་ག་རེ་གི་ག་རེ་ཟེར་གྱི་འདུག་ལབ་ཡ་ཅིག་རོ། འདི་ཆགས་བསྡད་ཀྱི་འདུག་འདི་གི་ཐོག་ལ་ཡང་ད་ལྟ་བསོད་ནམས་རྒྱལ་མཚན་ལགས། ལགས་སོ། ད་སྤྱིར་བཏང་ང་ཚོ་དེ་རེད། བོད་པའི་གི་འཐབ་རྩོད་དང་རྩ་དོན་དེ་མུ་མཐུད་ནས་གནས་དགོས་ཀྱི་ཡོད་ན་ད་སོ་སོ་གི་ཅིག་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་དེ་ཚོ་བདག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལ་གལ་ཆེ་བ་ཅིག་ལ་ནི་སོ་སོ་གི་ཅིག་གཞོན་སྐྱེས་རེད། སྤུ་གུ་དེ་ཚོ་ལ་ང་ཚོ་གི་ཅིག་རྒྱལ་ཞེན་དང་ཅིག་རྒྱལ་ཞེན་གི་བསམ་བློ་ཅིག་རེད་བ། དེ་ཚོ་གི་གོ་རྟོགས་སྤེལ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་དྲན་གྱི་འདུག་དེ་ང་ཚོ་རྒྱལ་ཞེན་ཅིག་སྤེལ་ལབ་དུས་གཉའ་ཁྲི་བཙན་པོ་ནས་བྱས་ནས་ད་ལྟ་གི་བར་དུ་ཅིག་བོད་ཀྱི་རྒྱལ་རབས་ལོ་རྒྱུས་རྩ་ཚང་ལ་མ་ཚང་བ་ཚང་མ་ཤེས་དགོས་ཡ་ཅིག་གལ་ཡོད་མ་རེད། ཕ་མ་འདྲ་བོ་ཅིག་ཡིན་ན་སོ་སོ་གི་སྤུ་གུ་དང་ཨ་ནི་དེ་ཚོ་ལ་ཅིག་ཚ་བོ་ཚ་མོ་དེ་ཚོ་ལ་ཡིན་ན། ང་ཚོ་ད་འཛམ་བུ་གླིང་རྒྱལ་ཁབ་ག་བ་ཅིག་ལ་བསྡད་ཡོད་ན་འདི་རྒྱལ་ཁབ་དེ་ང་ཚོ་རྒྱལ་ཁབ་ངོ་མ་དེ་མ་རེད་ཟེར། ང་ཚོ་རྒྱལ་ཁབ་ངོ་མ་དེ་ཨ་ནི་འདི་ནས་ཅིག་གནམ་གྲུ་གི་ལམ་ཁ་ཆུ་ཚོད་5-6་གི་ལམ་ཁ་ཨ་ནི་རི་མཐོན་པོ་ས་གཙང་པོ་ཆུ་མང་པོ་ཨ་ནི་དུད་འགྲོ་གི་ཡོད་ས་གི་ས་ཆ་ཅིག་ཡོད་རེད་ཟེར་ནས། ད་དེ་ངོ་མ་ཨ་ནི་ཅིག་རྒྱ་ནག་ཟེར་ཡ་གི་རྒྱལ་ཁབ་ཅིག་གི་དམག་མི་བཏང་ཡོང་ནས་ང་ཚོ་གི་ཕ་མེས་ཨ་མྱེས་ཚང་མ་བསད་བསྡད་ནས་ང་ཚོ་གི་ད་ལྟའི་གནས་སྟངས་འདི་འདྲ་ཅིག་ཆགས་ཡོད་རེད་ཟེར། མ་འོངས་པ་ཡིན་ན་ང་ཚོ་ནམ་ཉི་མ་ཅིག་ལ་དེ་ལ་ཕར་ལོག་ཐུབ་ཡ་ལ་ཚང་མ་གི་ཅིག་དཀའ་ལས་རྒྱག་གི་རེད། འབད་བརྩོན་བྱེད་གི་རེད་ཟེར་ནས་དེ་འདྲ་གི་ཅིག་རྒྱལ་ཞེན་གི་བསམ་བློ་དེ་མ་ད་ལྟ་ནས་བསླབ་བསྡད་པ་ཡིན་ན་མ་འོངས་པ་ང་ཚོ་གི་ཅིག་བོད་རྒྱ་གི་དཀའ་རྙོག་ཟེར་ན་མི་འདུག་བོད་པའི་གི་འཐབ་རྩོད་རྩ་དོན་དེ་ཚོ་མུ་མཐུད་ནས་གནས་ཐུབ་ཀྱི་རེད་དྲན་གྱི་འདུག་ལགས་རེད། ད་ད་ལྟ་སྤྱིར་བཏང་གི་ང་ཚོས་རེ་བ་བཟང་ས་ནས་རྒྱག་དགོས་ཀྱི་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་མགྱོགས་ནས་མྱུར་དུ་ཡ་ཨ་ནི་རང་ཡུལ་ལ་ཞབས་སོར་འཁོད་ཐུབ་ཡ་དང་ཨ་ནི་བོད་གཞིས་བྱེས་མཉམ་འཛོམས་ཡོང་ཡ་འདི་ང་ཚོས་རེ་བ་དེ་རྒྱག་དགོས་རེད། ཡིན་ན་ཡང་གྲ་སྒྲིག་དེ་ང་ཚོས་བོད་ཀྱི་བདེན་མཐའ་མ་གསལ་བར་དུ་རྒྱུན་རིང་པོ་ཅིག་ལ་གནས་ཐུབ་ཡ་གི་ཆེད་དུ་ཨ་ནི་ད་ལྟའི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་གཞིར་བཟུང་གི་གཞིས་ཆགས་སྲ་བརྟན་དང་ཨ་ནི་ད་ལྟ་གོང་དུ་ཁོང་རྣམ་པ་ཁ་ཤས་ཀྱིས་གསུངས་པ་ནང་བཞིན་རེད། ང་ཚོ་སྐད་དང་ཡི་གེ་རིག་གཞུང་འོ་དེ་གས་དེ་མ་ཉམས་རྒྱུན་འཛིན། ཨ་ནི་ད་ག་ནང་བཞིན་གྱི་བོད་མི་ནང་ཁུལ་ལ་ཨ་ནི་ཁོ་རྩ་བའི་གི་མཚམས་མཚམས་ལ་ང་ཚོ་ཆབ་སྲིད་ཀྱི་ལྟ་གྲུབ་དང་ལངས་ཕྱོགས་དང་མཐུན་དང་མ་མཐུན་གྱི་ཁྲ་ལེ་ཕྲན་བུ་ཡོང་གི་རེད་དེ། ཡིན་པ་ཡིན་ན་ཡང་དམིགས་ཡུལ་གཅིག་པའི་གི་ཐོག་ནས་ཨ་ནི་རྡོག་རྩ་གཅིག་སྒྲིལ་གནང་པ་ཡིན་ན་ཨ་ནི་ཏན་ཏན་བདེན་པའི་གི་མཐའ་དེ་ཨ་ནི་མགྱོགས་པོ་སེལ་གྱི་རེད་དྲན་འདུག་ལགས། འོ་དེ་ཡིན། ལགས་སོ། ད་སྒྲིག་འཛུགས་སྲ་བརྟན་ཡོང་ཡག་ལ་དང་པོ་བཙན་བྱོལ་ནང་གི་ད་ཅིག་བོད་པ་ཡིན་ན་རེད། ད་བོད་པ་གི་གསར་དུ་འབྱུང་རྒྱུ་དང་སྤྱི་ཚོགས་ཀྱི་སྤུ་གུ་ཡིན་ན་དེ་ཚོ་ཚང་མ་བོད་པ་བཟོ་ཐུབ་དགོས། དང་པོ་བོད་པ་ད་ཅིག་བོད་པ་ཡིན་པའི་གི་འདུ་ཤེས་བཟོ་ཡག་དང་ཨ་ནི་བོད་ཀྱི་སྐད་དང་ཡི་གེ་དེ་ཚང་མ་ཧ་གོ་ཡག་ཨ་ནི་ཆོས་དང་རིག་གཞུང་ལ་གོ་རྟོགས་ཡོང་ཡག་དེ་འདྲའི་ཅིག་བཟོ་བ་ཡིན་ན་ད་སོ་སོ་བོད་པ་ཡིན་པ་དེ་ཧ་གོ་བ་ཡིན་ན། དེ་ནི་བོད་པའི་གི་ཅིག་བོད་དོན་ལ་ཤུགས་རྒྱག་ཡག་དང་དེ་འདྲ་ཡོང་གི་རེད་ཟེར། ད་གཙོ་བོ་གི་གནད་འགག་འདྲ་བོ་ཅིག་སྤུ་གུ་དེ་ཚོ་བོད་པ་ཡིན་པ་བཟོ་ཐུབ་ཡག་བོད་ཀྱི་རྒྱལ་ཁབ་ལ་རྒྱལ་ཞེན་ཡོད་པ། བོད་ཀྱི་སྐད་དང་ཡི་གེ་ལ་ཨ་ནི་ཅིག་ཤ་ཞེན་ཡོད་པ། དེ་ཙམ་དུ་མ་ཟད་པའི་སོ་སོ་གི་སྦྱོང་བརྩོན་དང་འབད་བརྩོན་དེ་འདྲ་ཅིག་བྱེད་ཐུབ་མཁན་ཅིག་ད་གང་ལྟར་བོད་ཀྱི་སྐད་དང་ཡི་གེ་ཤེས་མཁན་བོད་པ་གཙང་མ་གཙང་རྐྱང་ཡིན་པ་ཅིག་བཟོ་ཐུབ་པ་ཡིན་ན་ཨ་ནི་དེ་ལ་སྲ་བརྟན་ཡོང་ཡག་ལ་ཕན་ཐོགས་ཡོང་གི་རེད་དྲན་གྱི་འདུག་ལགས་སེ། མཁན་པོ་འགྱུར་མེད་རྡོ་རྗེ་ལགས། ད་འདི་དྲི་བ་འདི་གལ་ཆེན་པོ་ཞེ་པོ་ཅིག་དངོས་གནས་རེད། གང་ཡིན་ཟེར་ན་ད་བོད་རྒྱ་འབྲེལ་མོལ་བྱས་བྱས་ནས་རྒྱུན་རིང་པོ་ཞིག་འགྲོ་གི་ཡོད་རེད། ཨ་ནི་དེ་གི་ཐོག་ནས་ཁོ་རང་ཚང་གི་ཚུར་ངོས་ལེན་མེད་དུས་ང་ཚོ་གི་ཕར་ཨུ་ཚུགས་རྒྱག་ཡ་ས་འདྲ་བོ་ཞེ་པོ་ཞིག་མེད་བསྡད་པ་ཡིན་དུས་སྐབས་སུ་ལ་ཨ་ནི་གོམ་པ་རྙིང་པ་ཞིག་རྒྱབ་ཡ་དེ་དང་ད་ལྟ་དྲི་བ་གནང་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་ཞིག་རེད་དྲན་གྱི་འདུག་དེ་ཡིན་དུས་དེ་ལ་ང་ཚོ་དགོངས་པ་བཞེས་དགོས་ཡ་ག་རེ་ཡོད་རེད་ཟེར་བ་ཡིན་ན། ད་ང་རང་ཚང་གི་ལངས་ཕྱོགས་དེ་བརྟན་པོ་ཞིག་ཏན་ཏན་དགོས་ཀྱི་རེད། ཐབས་ལམ་དེ་ཡང་ཞི་བའི་གི་ལམ་ནས་འགྲོ་དགོས་ཡ་དེ་གསལ་པོ་གསལ་རྐྱང་ཞིག་ཏན་ཏན་ཡིན་དགོས་ཀྱི་རེད། ག་རེ་རེད་ཟེར་ན་ཁོ་རང་ཚང་གི་ངོས་མ་ལེན་པ་ཡིན་ན་ཡང་ང་ཚོའི་ལངས་ཕྱོགས་བརྟན་པོ་ཞིག་དང་ང་རང་ཚང་གི་ཐབས་ལམ་དེ་ཨ་ནི་ཞི་བའི་ཐོག་ནས་ཕྱིན་པ་ཡིན་ན་འཛམ་བུ་གླིང་གི་རྒྱབ་གཉེར་དེ་ལ་ད་ཡག་ཤོས་རག་གི་ཡོད་རེད་ད། ཉེ་ཆར་ད་ལྟ་གི་འབར་མ་ནས་མ་རེད། ཐའི་ལེན་རེད། དེ་འདྲས་ཀྱི་གྲྭ་པ་ཁ་ཤས་ཀྱིས་གོམ་པ་བརྒྱབ་བྱས་བྱས་ནས་འཛམ་གླིང་ག་འདྲས་དགའ་མོས་བྱས་སོང་། ཊམ་གི་དང་ད་ད་ལྟ་དམག་འཁྲུག་བྱེད་བསྡད་ཡ་དེ་ཚོ་ལ་འཛམ་གླིང་སུ་གིས་ཡི་རང་བྱེད་ཀྱི་མི་འདུག་ད་ད་ལྟ་ཡི་རང་སུ་ལ་བྱེད་ཀྱི་འདུག་ཟེར་བ་ཡིན་ན། ཞི་བདེ་གི་ལམ་ནས་འགྲོ་མཁན་དེ་ལ་འཛམ་བུ་གླིང་གིས་ཡི་རང་བྱེད་ཀྱི་ཡོད་རེད། དེ་ལ་ལགས་སེ། སྔ་ཕྱི་མ་གཏོགས་པ་གང་ལྟར་ཡང་ང་རང་ཚང་གི་གྲུབ་འབྲས་དམིགས་བསལ་གྱིས་མ་ཐོབ་པ་ཡིན་ན་ཡང་དོན་གྱི་གྲུབ་འབྲས་ཡག་པོ་ཞེ་པོ་ཅིག་ཐོབ་ཡོད་རེད། ག་རེ་ཐོབ་ཡོད་རེད་ཟེར་ན། ལགས་འོང་། མཇུག་སྒྲིལ་རོགས་གནང་། ཞི་བའི་ལམ་ནས་འགྲོ་ཡ་དེ་དང་། ལངས་ཕྱོགས་ལས་ལ། ལངས་ཕྱོགས་བརྟན་པོ་ཞིག་གི་ཐོག་ནས་ང་ཚོ་འགྲོ་དུས་སྐབས་སུ་ལ་ད་ཐབས་ལམ་གཞན་པ་དེ་གང་ལྟར་ཡང་དམིགས་བསལ་གྱི་ཐབས་ལམ་སྐབས་དང་དུས་སུ་ལ་ཅིག་སྒྲིག་འཛུགས་སྲ་བརྟན་བཟོ་ཡ་རེད། ད་ཅིག་ཤེས་ཡོན་གོང་མཐོར་དང་ང་ཚོ་ཅིག་མི་རིགས་ཀྱི་ཅིག་སྐད་དང་ལ་སོགས་པ་དེ་ཚོ་དྲངས་ཏེ་ད་ཡག་པོ་བཟོ་དགོས་ལོས་ཡིན་ཏེ། ལགས་སེ། ལངས་ཕྱོགས་དང་ད་ཨ་ནི་ཞི་བའི་གི་ལམ་ནས་བརྟན་པོ་བྱས་ནས་འགྲོ་ཡ་དང་། ཨ་ནི་སྤྱོད་པ་གི་ཕ་གི་ནས་ཐབས་ལམ་སྤེལ་དུས་ཙམ་པ་ལ་ཡང་ད་ཞི་བའི་གི་ཐོག་ནས་འགྲོ་ཡ་དེ་དེ་ལས་ལྷག་ཡོད་མ་རེད་དྲན་གྱི་འདུག་ལགས་སོ་ལགས། ད་གཙོ་བོ་དེ་དེ་རེད། ད་ལྟ་སྐབས་སུ་བབས་པའི་སྐབས་16་པའི་སྲིད་སྐྱོང་གི་ད་ལྟ་ཞི་བའི་ལས་གཞི་ཟུར་པ་ད་མི་ཁ་ཐོར་བོད་པ་མང་པོ་ཅིག་ཡོད་རེད། ད་ང་ཚོ་བཙན་བྱོལ་བོད་པ་ཚང་མ་རྩེད་མོ་ཐོར་པ་ནས་ཤོར་བསྡད་ཡོད་རེད། དཔེར་ན་སྒང་ཏོག་ནང་ནས་བསྡད་དང་དེ་བཞིན་རེད། དེ་འདི་ག་ད་ཞི་བའི་གི་འདི་ལས་གཞི་འདི་ང་ཡ་ཧ་ལས་པ་ཡག་པོ་ཞིག་མཐོང་གི་འདུག་གང་ཡིན་ཟེར་ན། ད་ང་ཚོ་བོད་པ་ཚང་མ་གཅིག་གཅིག་གཞིས་ཆགས་འདྲ་པོ་བྱས་ནས། དཔེར་ན་མོན་གྷོ་སྦེལ་ཀོབ་པེ་འདྲ་པོ་བྱས་ན། ད་སྔོན་མ་བསྡད་ཀྱི་མི་དེ་ཚོ་ཚང་མ་ལོག་ཕྱི་རྒྱལ་ལ་བྱས། ད་ད་ལྟ་ས་ཆ་སྟོང་ཆགས་པ་དེ་ལ་ཡང་སྣོན་པ་བརྒྱབ་བྱས། ད་ཞི་བའི་གི་ལས་གཞི་ཞིག་འདུག་འདི་ང་འདི་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ཞི་བའི་འདི་ལ་བརྟེན་ནས་ཨ་ནི་ང་རང་ཚོ་ལ་ཡོད་པའི་ཨ་ནི་ཐུན་མོང་མ་ཡིན་པའི་བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་འདི་སྲུང་སྐྱོབ་བྱས་ལ་ཨ་ནི་དཔེ་གལ་ཆེ་མཐོང་། འདི་རེད། གསུམ་པ་དེ་ལ་ག་རེ་ཟེར་ན། དེ་ལ་ག་རེ་ཞུ་ཡ་ཟེར་ན། ང་རང་ཚོ་བོད་རྒྱ་དཀའ་རྙོག་སེལ་ཡ་ད་འདི་ད་གལ་ཆེན་པོ་རེད་དེ། ཡིན་ན་ཡང་ད་རྒྱ་གར་ནང་ལ་ཆབ་སྲིད་མི་སྣ་གལ་ཆེ་རྣམ་པ་ཚོ་ལ་ཡང་འབྲེལ་བ་ཞུ་ཡ་དང་། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཆབ་སྲིད་ཀྱི་མི་སྣ་ཚང་མ་ལ་ཡང་ད་འདི་ལ་ཡང་བོད་དཀའ་རྙོག་སེལ་ཡ་གི་ཐབས་ལམ་དེ་ལ་ཡང་གསལ་བཤད་ཞུ་ཡ་དང་། འོ་དེ་འདྲས་ཀྱི་ལས་འགུལ་སྤེལ་དགོས་ཡ་དེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་འོ་དེ་འདྲ་ཞུ་ཡ། ལགས་སེ། ད་ད་ལྟ་བོད་རྒྱ་འབྲེལ་མོལ་གྱི་གནད་དོན་དང་འབྲེལ་ནས་རྣམ་པ་ཚོ་གི་ཕྱོགས་ནས་བསམ་ཚུལ་ཁ་ཤས་ཤིག་གསུངས་གནང་སོང་། ཡང་བསམ་ཚུལ་མཐུན་མ་མཐུན་དེ་འདྲའི་རྣམ་པ་ཚོ་གི་ཐུགས་སྣང་བྱུང་སོང་ངས། ཨ་ནི་གལ་སྲིད་ཡང་བྱུང་བ་ཡིན་ན་ད་ལྟ་སྐར་ཆ་40་ནང་ལོགས་ལ་གསུང་རོགས་གནང་། ལགས་སོ་ལགས། ད་འདི་ལ་ངས་ཚིག་གཅིག་ཁ་སྣོན་ཞུ་ཡ་དེ། མཐུན་མ་མཐུན་ད་ཞུ་ཡ་གལ་མི་འདུག་སོ་སོ་གི་དགོངས་ཚུལ་དེ་ལ་ཨ་ནི་ཅིག་དམིགས་བསལ་གྱི་དགག་བྱ་མེད་པའི་གི་ཐོག་ནས་གུ་ཡངས་ཀྱི་བསམ་བློ་དེ་ཡོད་པ་ཡིན་ན་ཁོ་མ་མཐུན་ལབ་ཡ་ཡོད་ཀྱི་མ་རེད་དྲན་གྱི་འདུག་མ་འདྲ་བ་དེ་མ་མཐུན་པ་མ་རེད་དྲན་གྱི་འདུག་ད་ང་གཅིག་སྐད་ཆ་གཅིག་ག་རེ་སྣོན་སྙིང་བྲོ་ཟེར་ན། ང་རང་ཚོ་བོད་རྒྱ་ཞི་མོལ་མ་ཡིན་པའི་གི་ཐབས་ལམ་གཞན་པ་ཞིག་ག་རེ་འདུག་ཟེར་ན། ང་རང་ཚོ་ནང་ཁུལ་ལ་ཞི་མོལ་ཞིག་དངོས་གནས་དྲང་གནས་ཡོང་དགོས་ས་རེད་བསམ། གང་ཡིན་ཟེར་ན། ང་ཚོ་གི་ལངས་ཕྱོགས་གཉིས་པོའི་གི་བར་ལ་བར་ཐག་རིང་པོ་ཞེ་པོ་ཅིག་བྱས་བྱས་ཏེ་ཅིག་གླེང་མོལ་འདྲ་བོ་ཅིག་དང་བགྲོ་གླེང་བྱེད་ས་གི་གཞི་རྟེན་མེད་རྒྱུ་འདྲ་བོ་ཞིག་ངས་མཐོང་གི་འདུག་དེ་འདྲས་བྱས་ཏེ་ང་རང་ཚང་གི་ལངས་ཕྱོགས་གང་དང་གང་ཡིན་པ་ཡིན་ན་ཡང་ནང་ཁུལ་ལ་གྲོས་མོལ་ཞིག་དངོས་གནས་དགོས་ས་རེད་བསམ་གི་འདུག་དེ་འདྲས་ཅིག་ཧོབ་ཏུ་དྲན་སོང་། དེ་ཞེ་པོ་ཅིག་དེ་འདྲས་བྱེད་ཡ་ཡོད་པ་ཞིག་མ་གཏོགས་དབུ་མའི་ལམ་ཡིན་རང་བཙན་ལམ་ཡིན་ཟེར་ནས་ཅིག་ཕལ་ཆེར་གཞི་གཅིག་ལ་གཞི་མཐུན་ལ་མི་སྲིད་པའི་གི་ཅིག་སྔོན་འགག་འདྲ་བོ་ཞིག་གི་དེ་འདྲས་ཅིག་ང་ཚོ་གི་ནང་གནས་སྟངས་སྒང་ལ་གནས་བསྡད་ཡོད་རེད། དེ་ཞེ་པོ་ཅིག་སྐྱོ་བོ་རེད་དྲན་གི་འདུག་ད་འདི་རེད། ང་རང་ཚོ་གི་ད་ལྟ་གསུངས་པ་དང་ང་གཅིག་དྲན་སོང་རེད་བ། ད་ང་རང་ཚོ་དངོས་གནས་སྐད་ཆ་དྲང་པོ་ཞུས་པ་ཡིན་ན་ད་ལྟ་ང་རང་ཚོ་གི་བོད་ཀྱི་བདེན་མཐའ་གསལ་ཡ་གི་ལམ་དེ་དབུ་མའི་ལམ་ཆགས་བསྡད་ཡོད་རེད། ད་ལྟ་དུས་ཚོད་དེ་ལ་དབུ་མའི་ལམ་ཟེར་ན་ང་ཚོ་བོད་པའི་ནང་ཚོ་ལ་བོད་པའི་ནང་ཁུལ་ལ་གོ་རྟོགས་ཧ་ལས་པ་སྐྱོ་པོ་ཆགས་བསྡད་ཡོད་རེད། དབུ་མའི་ལམ་གྱིས་ག་རེ་སྒྲུབ་ཀྱི་འདུག་བསྒྲུབ་བྱ་ག་རེ་སྒྲུབ་ཀྱི་འདུག་འདི་སའི་གོ་རྟོགས་འདི་ཧ་ལས་པ་ཉམས་བསྡད་ཡོད་རེད། ད་ལྟ་ངས་ལ་སྐད་ཆ་དྲིས་ན་ད་དབུ་མའི་ལམ་གཉིས་ཕན་དབུ་མའི་ལམ་དབུ་མའི་ལམ་ཟེར་གྱི་ཡོད་རེད་དེ། དབུ་མའི་ལམ་འདི་གི་བསྒྲུབ་བྱ་ག་རེ་སྒྲུབ་དགོས་ཟེར་སྐད་ཆ་དྲིས་པ་ཡིན་ན་ཧ་ལམ་གཉིས་ཕན་དབུ་མའི་ལམ་འདི་དངོས་གནས་དྲང་གནས་བོད་ཆོལ་ཁ་གསུམ་ལ་ག་ནས་རང་སྲིད་རང་སྐྱོང་ཚད་དང་ལྡན་པ། ད་ངས་འདི་ཞུ་ཐུབ་མི་འདུག་པ་ད་ཁ་སེམས་དེ་འདྲས་ཅིག་བསྒྲུབ་བྱ་རྩ་ཆེན་པོ་ཞིག་སྒྲུབ་ཀྱི་ཡོད་པ་དེ་ད་ལྟ་མི་ཧ་མང་ཆེ་གི་ཧ་གོ་གི་ཡོད་མ་རེད། ལགས་སེ། དེ་ལ་བརྟེན་ནས་མཇུག་བསྡུ་རོགས་གནང་། ང་རང་བཙན་ལྟ་གྲུབ་ཡིན་ཟེར་ཡ་དང་ང་དབུ་མའི་ལམ་ལྟ་གྲུབ་ཡིན་ཟེར་ཡ་དེ་བགྲོ་གླེང་ད་དེ་འདྲས་ཅིག་ད་དོན་དག་མགོ་མ་ཚོས་པའི་དབང་གིས་དེ་ཞིག་ཡོང་གི་འདུག་བསམ་གི་འདུག་དེ་ཡིན་དུས་བཀའ་སྤྱི་གཉིས་ཐུན་མོང་ད་མི་མང་ལ་ཡ། དབུ་མའི་ལམ་གྱི་གོ་རྟོགས་དེ་སྔོན་མ་གནང་པ་རེད། ད་དེ་བར་ལ་དེ་ཉམས་པ་རེད། ད་དེ་སླར་གསོ་བྱེད་དགོས་འདུག་ཟེར་ཡ་ཅིག་མི་མང་ལ་གོ་རྟོགས་སྤེལ་ཡ་གི་ཆེད་དུ། ལགས་སེ། དེ་དངོས་གནས་ད་ནི་བོད་ཀྱི་བདེན་མཐའ་གསལ་ཡ་ལམ་ལ་ཕན་ཐོགས་ཀྱི་རེད་བསམ་གི་ལགས་སེ། ཐུགས་རྗེ་གནང་། ཡོད་ཟེར། ལགས་སེ། གཞན་པ་མེད་པ་ཡིན་ན་ང་ཚོ་དེ་བརྗོད་གཞི་གསུམ་པ་སྒང་ལ་འགྲོ་གི་ཡིན། ད་བརྗོད་གཞི་གསུམ་པ་དེ་ད་ལྟ་འདི་ཆགས་བསྡད་འདུག་གྲོས་ཚོགས་དང་མང་ཚོགས་བར་ལ་ཡ་འབྲེལ་ལམ་གོང་འཕེལ་དང་ཡིད་ཆེས་སྲ་བརྟན་བྱས་བྱས་འདུག་ཆགས་བསྡད་འདུག་རྣམ་པ་ཚོའི་ངོས་ནས་ད་ལྟའི་གི་ད་གྲོས་ཚོགས་ཀྱི་ལས་དོན་གནང་ཕྱོགས་ཀྱི་ཐོག་ལ་ཡ་གཟིགས་ཚུལ་དང་། ཨ་ནི་ཡང་གལ་སྲིད་རྣམ་པ་ཚོའི་གི་ངོས་ནས་གནད་དོན་བྱེ་བྲག་པ་གཅིག་གི་ཐོག་ལ་ཡ་ཞན་ཆ་འདི་འདྲ་གཟིགས་ཀྱི་ཡོད་པ་ཡིན་ན། ཨ་ནི་ཞན་ཆ་འདི་མེད་པ་བཟོ་ཡ་ལ་ད་ཞན་ཆ་འདི་ཉུང་རུ་བཏང་ཡ་དང་དེ་འདྲའི་གི་ཐོག་ལ་ཡ་རྣམ་པ་ཚོའི་གི་ངོས་ནས་ལས་དོན་ག་རེ་གནང་ས་རེད། མ་འོངས་པ་སྤྱི་འཐུས་འཁོད་པ་ཡིན་ན། སློབ་དཔོན་ཚེ་དབང་སྐལ་བཟང་ལགས། ལགས་སོ་ལགས། ད་ གྲོས་ཚོགས་དང་མང་ཚོགས་ཀྱི་བར་སོང་རེད་བ། ད་འདི་གྲོས་ཚོགས་དང་མང་ཚོགས་ཀྱི་བར་ལ་ཡང་མཐུན་ལམ་ཡོང་ཡ་དེ་ལ་གཙོ་ཆེ་བ་དེ་ཕྱོགས་གཅིག་གིས་གང་ཡང་བྱེད་བཅུག་ཡ་ཡོད་རེད་དྲན་གྱི་མི་འདུག་རེད་བ་ལ། དེ་བྱེད་དུས་ཙམ་པ་ལ་གྲོས་ཚོགས་རེད། ད་ག་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་རེད། མང་ཚོགས་རེད། ཆ་ཚང་བ་གཅིག་གིས་རྩ་དོན་ག་རེ་བཙུགས་པ་ཡིན་ན། སུ་གིས་རྩ་དོན་བཙུགས་པ་ཡིན་ན་དེ་ལ་ཨ་ནི་ཚང་མ་གིས་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་དགོས་རེད་དྲན་གྱི་འདུག་ད་དེ་མ་ཡིན་པ་གི་གཅིག་ཆོལ་ཁ་དང་ཆོས་ལུགས་དང་ཤོག་ཁག་དང་གང་ཟག་ལ་བལྟས་ནས་རེད་བ། འདི་གི་ལས་ཀ་བྱེད་པ་ཡིན་ན་གྲོས་ཚོགས་ནང་ལ་ག་དུས་ཡང་ང་ཚོ་རྡོག་རྩ་གཅིག་སྒྲིལ་དང་གྲོས་ཚོགས་དང་མང་ཚོགས། འཛིན་སྐྱོང་དང་གྲོས་ཚོགས་རྩ་ནས་ཡོང་གི་མ་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་གི་དབུ་མའི་ལམ་བཙུགས་ན་ཡང་རེད། རང་བཙན་བཙུགས་ན་ཡང་རེད། འདི་གི་བཙུགས་རྒྱུ་དེ་ང་ཚོ་ནང་ལོགས་ལ་ཚུར་མ་བཙུགས་པ་ནས་དེ་ཕར་བཙུགས་དགོས་དྲན་གྱི་འདུག་ང་ཚོ་གི་བཙུགས་ས་དེ་ང་ཚོ་གི་དགྲ་གཉེན་ངོ་ཤེས་དགོས་རེད་བསམ་གྱི་འདུག་ང་རང་གི་ག་དུས་ཡིན་ན་ཡང་དགྲ་གཉེན་ངོ་ཤེས་ནས་དགྲ་གཉེན་མགོན་གསུམ་དེ་ངོ་ཤེས་པ་ཡིན་ན། དེ་ནས་ང་རང་ཚོ་ཆ་ཚང་མཐུན་ལམ་ཆགས་ཀྱི་རེད་དྲན་གྱི་འདུག་དགྲ་གཉེན་མགོན་གསུམ་ཟེར་དུས་ཙམ་པ་ལ་དགྲ་དེ་ང་ཚོ་གི་ཨ་ནི་དགྲ་བོ་རྒྱ་དམར་བྱས། གཉེན་དེ་བོད་མི་ས་ཡ་དྲུག་མགོན་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་རིས་མེད་ཀྱི་སྐྱེས་ཆེན་རྣམ་པ་དེ་ང་ཚོ་གི་མགོན་ཡིན་པ་དེ་ག་དུས་ཡིན་ན་ཡང་ང་ཚོ་གི་ ལགས་སེ། མཇུག་སྒྲིལ་རོགས་གནང་། དེ་སེམས་ལ་བཞག་པའི་ཐོག་ནས་དེ་ནི་ང་རང་ཚོ་གཅིག་ཆོལ་ཁ་དང་ཆོས་ལུགས་དང་ཤོག་ཁག་དེ་མ་ཡིན་པ་གང་ཟག་ལ་རྩ་ནས་མ་ལྟ་བ་བྱས་ནས། ཨ་ནི་མི་དེ་གི་རྩ་དོན་ག་རེ་བཙུགས་འདུག་གནད་དོན་གྱི་ཐོག་ལ་བབས་ནས་ཨ་ནི་ཕྱག་ལས་གནང་བ་དང་བསམ་བློ་དང་ཀུན་སློང་དེ་དང་པོ་ནས་དེ་ཁྱེར་ནས་འགྲོ་བ་ཡིན་ན་ཨ་ནི་ཡག་པོ་ཆགས་ཀྱི་རེད་བསམ་འདུག་ལགས་སེ། ཐུགས་རྗེ་གནང་། བསོད་ནམས་རྒྱལ་མཚན་ལགས། ལགས་སོ། ད་སྤྱིར་བཏང་ང་ཚོ་དེ་གྲོས་ཚོགས་དང་མི་མང་གི་བར་ལ་མཐུན་ལམ་གལ་ཆེ་ཤོས་འདྲ་བོ་དེ། ད་མང་ཚོགས་ཀྱི་དངོས་ཡོད་གནས་ཚུལ་དཀའ་ངལ་ཅིག་ཡོད་རེད་བ། དེ་ཚོ་ཡང་གྲོས་ཚོགས་ཀྱི་ནང་ལ་སླེབས་ཐུབ་ཡས་ཅིག་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚོ་གི་འགན་འཁུར་དགོས་ཡས་དེ་གལ་ཆེན་པོ་རེད་དྲན་གྱི་འདུག་རེད་བ། ང་རང་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་སྤྱིར་བཏང་ཁྱིམ་ཚང་ཉམ་ཆུང་བྱས། ད་ལྟའི་ཆ་ལ་ང་རང་གི་ཅིག་ཟ་རོགས་འཐུང་རོགས་འགྲོ་རོགས་འཁྱམ་རོགས་ཚང་མ་དེ་ཅིག་ཉམ་ཆུང་ཆུང་ཅིག་རྒྱུ་དཔལ་འབྱོར་ཡོང་མཁན་འདྲ་བོ་དང་ཐོབ་གོ་ས་ཡོང་མཁན་འདྲ་བོ་དེ་འདྲ་འདྲ་བོ་ཅིག་གལ་མི་འདུག་མ་འོངས་པ་སོ་སོ་དེ་གོ་སྐབས་དེ་བྱུང་བ་ཡིན་ན་ཏན་ཏན་ཅིག་མང་ཚོགས་ཀྱི་དངོས་ཡོད་གནས་ཚུལ་དཀའ་ངལ་གང་ཡོད་པ་དེ་གྲོས་ཚོགས་ནང་ལ་ཡང་སླེབས་ཐུབ་ཡས་དེ་སོ་སོ་གི་ཅིག་ནུས་པ་ཅིག་གཏོང་ཐུབ་ཀྱི་རེད་བསམ་པའི་གི་ང་རང་ལ་ང་རང་གདེང་ཚོད་དེ་ཡོད། དེ་ནས་དོན་དག་གཉིས་པ་དེ་ལ་ད་གྲོས་ཚོགས་ཀྱི་ད་ལྟ་གི་ཅིག་གྲོས་ཚོགས་ཀྱི་ནང་ལ་སྐུ་གི་གྲོས་ཚོགས་རྣམ་པ་སོགས་ཀྱི་ཅིག་ཆ་ཤས་ལེན་སྟངས་འགྲིག་མ་འགྲིག་ཟེར་ཡ་དེ་སྤྱིར་བཏང་རྩ་བའི་གི་སྤྱི་ཚོགས་ཀྱི་ནང་ལ་ཡོང་གི་ཡོད་རེད། ད་ལྟ་གོང་གི་གསུངས་པ་ནང་བཞིན་དེ་རེད་དེ། ཡིན་ན་གྲོས་ཚོགས་ཀྱི་ནང་ལ་ང་ཚོ་ཅིག་དངུལ་རྩིས་ཀྱི་ཐོག་ནས་ཡིན་ན་འདྲ། རྩིས་ཁྲ་གི་ཐོག་ནས་ཡིན་ན་འདྲ། ཁྲིམས་བཟོ་གི་ཐོག་ནས་ཡིན་ན་འདྲ། གང་ལྟར་ནི་རྩོད་པ་རྒྱག་བཤད་རེས་གཏམ་རེས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་ཡིན་ན་ཡང་ད་ཅིག་ནང་ཁུལ་ལ་ཆབ་སྲིད་ཀྱི་ཆོལ་ཁ་འདྲ་བོ་ཅིག་སྒྲིག་དཔུང་འདྲ་བོ་ཅིག་སྒྲིག་ནས་ད་ལྟའི་གི་ཆ་ལ་ཅིག་དེ་འདྲ་བྱེད་ཀྱི་འདུག་ཟེར་ན་གལ་ཞུ་གི་མེད་དེ། མ་འོངས་པ་དེ་འདྲ་འདྲ་བོ་ཅིག་བྱས་པ་ཡིན་ན། ལགས་སེ། དེ་རྩ་བ་ཉིད་ནས་ཡག་པོ་མ་རེད་མ་གཏོགས་པའི་གི་རྩ་བའི་གི་ཨ་ནི་གྲོས་ཚོགས་ཀྱི་འཐུས་མི་རྣམ་པ་སོགས་ཀྱི་འགན་ཁུར་ནས་བཀའ་མོལ་ཤུགས་ཆེན་པོ་གསུང་ཐུབ་དགོས་ཡ་དེ་ཚོ་གལ་ཆེན་པོ་རེད། དམིགས་བསལ་གྱི་འཛིན་སྐྱོང་གི་ལས་དོན་དེ་ཚོ་གི་སྐོར་ལ་ཨ་ནི་འགན་ཁུར་ནས་བཀའ་མོལ་གསུང་དགོས་ཡ་དེ་ཚོ་གལ་ཆེན་པོ་རེད་དྲན་གྱི་འདུག་ལགས། ལགས་སེ། བླ་མ་འཕྲིན་ལས་ལགས། འདི་གི་ཐོག་ལ་ཡ། སྤྱིར་བཏང་གི་གང་ཡིན་ཟེར་ན། ད་དཔེར་ན་རང་ཉིད་གྲོས་ཚོགས་ནང་ལ་ཡ་སླེབས་པ་ཡིན་ན་རང་ཉིད་སྤྱི་མི་ཞིག་ཡིན་པའི་ཆ་ནས་གྲོས་ཚོགས་ནང་གི་ལས་དོན་དེ་དག་ད་ཅིག་དྲང་པོ་དྲང་བཞག་དང་། ཨ་ནི་ལྷག་པར་དུ་རང་ཉིད་དགེ་འདུན་ཅིག་ཡིན་པའི་ཆ་ནས་ཨ་ནི་དེ་དང་མཐུན་པ་ཞིག་རེད་བ། ཆོས་དང་མཐུན་པ་ཞིག་ཨ་ནི་དྲང་པོ་དྲང་བཞག་ཅིག་བྱས་པ་ཡིན་ན་ད་ཏན་ཏན་མི་མང་བར་མི་མང་ཡ་ཨ་ནི་ཅིག་བར་ལ་བར་ལ་དམིགས་བསལ་གྱི་ཅིག་འབྲེལ་བ་ཡོང་ཡ་གི་ལས་འགུལ་སྤེལ་དགོས་ཡ་བཟོ་འདྲ་པོ་ཅིག་དང་ཡིད་ཆེས་ཟེར་ཡོང་ཡ་ལ་ཅིག་རྣམ་འགྱུར་བསྟན་དགོས་ཡ་ཅིག་ཏན་ཏན་ཡོང་གི་མ་རེད། ཁོ་གང་ཡིན་ན་སོ་སོ་གི་དྲང་པོ་དྲང་བཞག་ཅིག་དང་གང་ལྟར་བོད་མི་རིགས་དང་རྒྱལ་ཁབ་ཀྱི་རྩ་དོན་ལ་ཕན་པའི་གི་ཨ་ནི་བྱ་བ་ག་རེ་ཡིན་ན་མི་བཀའ་ཤག་གི་ལས་དོན་ག་རེ་ཡིན་ན་ཁོ་ཕན་པ་ཅིག་འདུག་ན་ཨ་ནི་དེ་ལ་ཡ་རྒྱབ་སྐྱོར་ཞུ་ཡ་ཅིག་དང་ཨ་ནི་གལ་སྲིད་སྤྱི་ལ་ཡ་གནོད་པའི་གི་ཨ་ནི་ཕྱག་ལས་ཤིག་འདུག་ན་དེ་ལ་དགག་པ་རྒྱག་ཡ་དེ་ཨ་ནི་ཡ་གི་གྲོས་ཚོགས་ནང་ལ་སླེབས་པའི་གི་ཨ་ནི་སྤྱི་མི་ཞིག་གི་ལས་འགན་ཡིན་པ་ཡིན་ཙང་ད་ཁོ་དྲང་པོ་དྲང་བཞག་ཅིག་གི་ཐོག་ནས་གནང་པ་ཡིན་ན་ཏན་ཏན་མི་མང་གིས་ན་ཡ་དེ་ལ་ཡ་དགའ་པོ་ཉེ་པོ་བྱེད་བསྡད་ཡ་ཅིག་དང་མི་མང་གི་རང་བཞིན་གྱིས་དེ་ལ་ཡ་ཡིད་ཆེས་འཕེར་བ་ཅིག་ཡོང་གི་རེད་དྲན་གྱི་འདུག་ལགས། གྲོས་ཚོགས་ད་ལོ་གཅིག་ལ་གྲོས་ཚོགས་ཚོགས་དུས་གཉིས་ཡོད་རེད་བ། དེ་གཉིས་ཀྱི་ནང་གི་གློག་བརྙན་དེ་གཅིག་པུ་བལྟ་མ་བསྡད་པ། ད་ཅིག་དུས་རྒྱུན་དུ་ལས་ཀ་ག་རེ་བྱེད་ཀྱི་འདུག་ད་ལོ་གཅིག་ལོ་ཉི་མ་ནས་ཉི་མ་རེད། ལོ་རེ་ལོ་རེ་ལོ་མུ་མཐུད་ལས་ཀ་བྱེད་རེད་རོ། དེ་ག་རེ་བྱེད་རེད་ཡོད་མེད་དེ་ཅིག་བལྟ་ཐུབ་པ་ཡིན་ན་ཁོ་ནང་ལོགས་ལ་ད་ཅིག་ཉི་མ་20། ད་ལོ་གཅིག་གི་ནང་གི་ཉི་མ་20་ནང་གི་ད་ཅིག་གློག་བརྙན་ནང་མཐོང་བསྡད་པ་དེ་རང་བལྟས་ནས་ད་ཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་ཟེར་འདྲ་མ་ཡིན་པ། ད་དུས་རྒྱུན་གྱི་ལས་ཀ་ག་རེ་འདུག་དེ་ཚང་མ་བལྟས་ན་དེ་ཡག་པོ་ཡོད་རེད་དྲན་གྱི་འདུག་དེ་འདྲ་ཅིག་ལྟ་ཐུབ་པ་ཡིན་ན་དེ་ནི་མི་མང་དང་ཅིག་གྲོས་ཚོགས་བར་དུ་ཡིན་ན་འདྲ། གང་ལྟར་གཞུང་དང་གྲོས་ཚོགས་མི་མང་བར་དུ་ཡིན་ན་འདྲ། སྒྲིག་འཛུགས་དང་མི་མང་བར་དུ་ཡིན་ན་ག་རེ་ཡིན་ན་ད་ཅིག་ཕར་ཕྱོགས་ལས་ཀ་བྱེད་ཕྱོགས་དེ་ཅིག་ལྟ་ དེ་མ་གཏོགས་ཡང་སྤྱིའི་མཐོང་ཕྱོགས་དེ་གཅིག་པུ་མ་བལྟ་བ་བྱས་པ་ཡིན་ན་དེ་ཡག་པོ་ཡོང་གི་རེད་དྲན་གི། ཨོ་ལགས་སེ། མཁན་པོ་འགྱུར་མེད་རྡོ་རྗེ་ལགས། ད་རྩ་བའི་ད་ལྟ་གྲོས་ཚོགས་ནང་ལོགས་ལ་ད་འཐུས་མི་45ཡོད་དུས་ཙམ་པ་ལ། ཆོས་བརྒྱུད་སྤྱི་འཐུས་འདི་ཚོ་གི་ངོས་ནས་དམིགས་བསལ་གྱི་འགན་ག་རེ་ཡོད་རེད་དྲན་གྱི་འདུག་ད་ལྟ་འདི་ཚོ་གི་འདི་དྲི་བ་གཙོ་བོ་དྲི་བ་འདི་ལས་འཕྲོས་བྱས། ད་ལྟ་མཁན་པོ་འགྱུར་མེད་རྡོ་རྗེ་ལགས། ལགས་སེ་ལགས། རྩ་བའི་གི་ད་ང་ཚོ་གྲོས་ཚོགས་དང་མང་ཚོགས་བར་གྱི་འབྲེལ་ལམ་བསམ་བློ་བཏང་པ་ཡིན་ན། ང་རང་ཚང་གི་གོ་རྟོགས་ཡར་རྒྱས་གཏང་དགོས་ཡ་སློབ་སྦྱོང་བྱེད་དགོས་ཡ་ཞེ་པོ་མཐོང་གི་འདུག་གང་ཡིན་ཟེར་ན་མང་ཚོགས་ཀྱི་ངོས་ནས་གཞུང་གི་སྒྲིག་གཞི་དང་ཨ་ནི་གཞུང་གི་ཅིག་ལས་གཞི་མང་པོ་ཞིག་ལ་རྒྱུས་མེད་བསྡད་པ་བྱས། ཚོགས་འདུ་ཚོགས་པའི་གནས་སྐབས་སུ་དྲ་ལམ་ནས་མཐོང་སྣང་འདྲ་བོ་ཞིག་དང་དེ་འདྲའི་འདྲ་བོ་ཞིག་གི་འཚོ་བ་སྒང་ལ་ཞེ་པོ་ཅིག་འགྲོ་བསྡད་པ་མ་གཏོགས་པ། དངོས་གནས་གཞུང་གི་ཁོ་རང་སྒྲིག་གཞི་ག་རེ་ཡིན་མིན་དང་དམིགས་ཡུལ་ག་རེ་ཡིན་མིན་ཨ་ནི་ཅིག་ཉིན་རེ་གི་ཐོག་ནས་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་དེ། དཔེ་མ་སྲིད་པའི་གོ་རྟོགས་སྐྱོ་བོ་ཞེ་པོ་ཅིག་བྱས་བྱས། ཨ་ནི་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཡག་ཅིག་བྱུང་མ་སོང་ཟེར་གནས་ཚུལ་ཅིག་མཐོང་བ་དང་དེ་ལ་ཅིག་ཁ་བཏང་རྐྱང་འདྲ་བོ་ཞིག་རེད་མ་གཏོགས། གང་ལྟར་ཡང་དེ་གི་གནས་ཚུལ་མང་པོ་ཞིག་ཆ་ཤས་མ་ལེན་པ་དང་མ་ཤེས་པའི་གི་གོ་རྟོགས་ཞེ་པོ་ཅིག་དམན་པོ་ཡོད་རེད། དེ་ཡིན་དུས་དེ་ཡིན་གཅིག་མིན་གཉིས་ཀྱི་ང་རང་ཚང་གི་གཞུང་གི་སྒྲིག་གཞི་ཡག་པོ་ཤེས་པ་དང་གཞུང་གི་ལས་དོན་ཡག་པོ་ངོ་འཕྲོད་པ་བྱས་བྱས་ནས་མི་མང་གི་དེ་ཐོབ་ཐང་དེ་གླེང་བྱས་བྱས་ནས་དེ་ཡར་རྒྱས་གཏང་དགོས་ཞེ་པོ་ཅིག་མཐོང་གི་འདུག་གཅིག་དེ་རེད། གཉིས་པ་གཅིག་གི་ཆ་ནས་ད་གྲོས་ཚོགས་ནང་ལོགས་ནས་ད་ཚང་མ་ལ་འགན་ཡོད་རེད། དེ་གི་ནང་ནས་ཨ་ནི་གཅིག་དགེ་འདུན་པ་རྣམས་ཀྱི་འགན་ག་རེ་ཡོད་རེད་གསུངས་པ་ཡིན་པ་ཡིན་ན། ད་དགེ་འདུན་པ་རྣམས་ལ་དངོས་གནས་དྲང་གནས་ཀྱི་ཁོ་ཆོས་ཀྱི་འཐུས་མི་ཞིག་ཡིན་དུས་ཙམ་པ་ལ་དེ་ནི་གཅིག་ཡ་རབས་བཟང་སྤྱོད་དང་། བཟོད་སེམས་དང་། ཨ་ནི་གཅིག་དྲང་ཚུགས་དང་གང་ཅིའི་གི་ཐོག་ནས་གཅིག་ལུས་ངག་གི་ཀུན་སྤྱོད་ཚུན་ཆོད་ནས་བཟུང་སྟེ་ཨ་ནི་དེ་ཡག་པོ་ཞེ་པོ་ཅིག་དགོས་ཡ་དེ་ད་ཤིན་ཏུ་ནས་གལ་ཆེན་པོ་རེད། འཕགས་པ་དང་ཨ་ནི་འདྲ་བོ་མ་ཡིན་པ་བྱས་ནས་ཐུན་མོང་མ་ཡིན་པའི་གི་ཅིག་ག་རེ་ཟེར་དགོས། ག་རེ་ཡིན་པ་ཡིན་ན་ཡང་དེ་ལེགས་པོ་ཅིག་དགོས་ཡ་དེ་ཡང་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ལགས་སེ། དེ་འདྲ་ཡིན་དུས་སྐབས་སུ་ལ་ཨ་ནི་གྲོས་ཚོགས་ཀྱི་ནང་ནས་ཀྱང་ངེས་པར་དུ་ད་ང་རང་ཚོ་སྦྱང་ཡ་མང་པོ་ཞེ་པོ་ཅིག་ཡོད་རེད། གོ་རྟོགས་ཞེ་པོ་ཅིག་ང་ཚོ་གི་ད་དུང་དམན་པོ་འདུག་བསམ་གི་འདུག་གྲོས་ཚོགས་ར་བ་དེ་ག་རེ་རེད་ལབ་པ་ཡིན་ན། ང་རང་ཚང་གི་ད་ཕ་གི་ནས་ཀྱི་མི་མང་གི་མགྲིན་ཚབ་དང་མི་མང་གི་ངོ་གདོང་ཞིག་རེད། དེ་ཡིན་དུས་སྐབས་སུ་ལ་དེ་ཕ་གི་ལ་ང་ཚོ་གི་ཡིད་ཆེས་བྱས་བྱས་ནས་ཡ་གི་ལ་བཀོད་ནས་བཞག་བཞག་པ་ཡིན་དུས་སྐབས་སུ་ལ། ཨ་ནི་དེ་གི་ཐོག་ལ་ང་རང་ཚང་གི་ག་རེ་ལབ་དགོས་རེད། ད་མི་མང་གི་ཡ་ལྟ་སྟངས་དེ་ཁོ་རང་ཚང་གི་ད་གྲོས་མོལ་བྱེད་མཁན་དང་སྐད་ཆ་བཤད་མཁན་གསུང་མཁན་ཞིག་སྐུ་ཚབ་བཞག་ཚར་བ་ཡིན་དུས་ཁོང་ཚོ་ལ་འགན་སྤྲད་བྱས་བྱས་ནས་ག་རེ་ཡིན་པ་ཡིན་ན་ཅིག་ཡིད་ཆེས་ཅིག་དང་མཐོང་ཞིག་སྤྲད་བྱས་བྱས་ནས། ལགས་སེ། མཇུག་སྒྲིལ་རོགས་གནང་། ཞུ་ཅིག་ལགས་སེ་ལགས། འོ་ཚིག་གཅིག་གཉིས་ཞུ་ཆོག་ཞུ་ཆོག་ཞུ། འོ་དེ་འདྲ་ཡིན་དུས་སྐབས་སུ་ལ་ད་དེ་མི་མང་གི་ག་རེ་ཟེར་དགོས་རེད། ཡ་གི་ལ་གྲོས་ཚོགས་ལ་ཡ་ལྟ་སྟངས་དེ་ཅིག་བཤད་ཚད་བྱེད་ཚད་ཐམས་ཅད་ལ་ཨ་ནི་ཕ་གི་ལ་ཅིག་ལབ་མ་བདེ་བ་ཅིག་ག་རེ་ཡིན་ཟེར་ན། གྲོས་ཚོགས་ནང་ལོགས་ལ་ང་ཚོ་གི་དེ་གནས་སུ་མང་པོ་སྐད་ཆ་བཤད་དགོས་དུས་མཐོ་དང་དམའ་དང་རྩོད་པ་མང་པོ་ཡོང་གི་རེད། དེ་རྩོད་པ་ཡོང་དུས་སྐབས་སུ་ལ་ལས་འཆར་དང་མཐུན་པ་མ་གཏོགས་པ་ཨ་ནི་ཕ་གི་ནས་འཁྲུག་བསྡད་དུས་མི་མང་དེ་མཉམ་དུ་འཁྲུག་བསྡད་པ་ཡིན་ན་དེ་རྦད་དེ་ནོར་རེད་དྲན་གི་འདུག་ད་ཁོ་རང་ཚོ་ག་རེ་བྱས་ན་བྱས་ཟེར་ན་ཕ་གི་ལ་ཕར་ཡིད་ཆེས་འདྲ་མ་སོང་པ་ཡིན་ན་ཅིག་བཞག་བཞག་པ་ཡིན་ན། ལགས་སེ། ཨ་ནི་ཚོགས་ནན་པོ་ཞེ་པོ་ཅིག་བྱས་མ་བསྡད་པ་ཡིན་ན་ཡག་པོ་འདུག་འདྲ་བོ་ཅིག་དྲན་གི་འདུག་ལགས་སོ་ལགས། ལགས་སེ། ཀརྨ་བསྟན་པ་དབང་ཕྱུག་ལགས། འདི་གི་ཐོག་ལ་ཡ། འདི་དབང་ཕྱུག་ལགས་འདི་དཔེ་གལ་ཆེན་པོ་ཞིག་མཐོང་སོང་། ང་རང་གི་སྤྱི་འཐུས་སླེབས་པ་ནས་ངས་འདི་ལ་ཡ་ཏོག་ཙམ་ཞིག་ཤུགས་རྒྱག་དགོས་བསམ་ས་ཞིག་དྲན་གི་འདུག་གང་ཡིན་ཟེར་ན་ད་ང་རང་ཚོ་གི་གྲོས་ཚོགས་འཐུས་མི་སྤྱི་འཐུས་རྣམ་པ་ཚོ་གི་གཞུང་འབྲེལ་ཕྱོགས་བཞི་ཕེབས་ཡོད་རེད། ས་ཆ་ག་བ་ག་ལ་ཕེབས་ཀྱི་ཡོད་རེད། འདི་ཆ་གཞུང་འབྲེལ་ཕྱོགས་བཞི་ཕེབས་ཡ་དེ་ད་ག་ཚོད་ད་ང་ཨིན་ཇི་སྐད་བརྒྱབ་པ་ཡིན་སའིཊ་སིང་སའིཊ་སིང་ད་འགྲོ་ཡོད་མ་རེད། མི་མང་གི་དཀའ་རྙོག་སེལ་ཡ་ཆེད་དུ། མི་མང་དཀའ་རྙོག་སེལ་ཡ་ཆེད་དུ་དགོས་ཏེ། མི་མང་དཀའ་རྙོག་སེལ་ཡ་ལ་མི་མང་དཀྱིལ་ལ་མར་འཛུལ་ན་མ་གཏོགས་མི་མང་དཀའ་རྙོག་ཐོག་ཁུངས་པ་རེད་བ། ད་དེ་འདྲས་ཅིག་ད་ཁོང་འདི་ཕེབས་སོང་ལབ་ནས་ཡ་གི་བཞུགས་དུས་སྒང་ལ་སྡིངས་ཆ་དེ་ནས་མར་མང་པོ་ཅིག་བཤད། དྲི་བ་དྲིས་ལན་མང་པོ་བྱས། ཨ་ནི་ལོག་འགྲོ་ན་དེ་མི་མང་གི་དཀའ་རྙོག་སེལ་ཡ་དང་ཨ་ནི་མི་མང་དང་གྲོས་ཚོགས་བར་ལ་ད་མཐུན་སྒྲིལ་ལབ་དགོས་རེད་ག་ལབ་དགོས་རེད། དེ་འབྲེལ་མཐུད་དེ་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་ང་རང་ཚོ་མི་མང་གི་དཀའ་ངལ་སེལ་ཡ་དེ་ལས་ཀ་ཅིག་ཡིན་དུས་ག་ལ་མི་མང་ནང་ལོགས་ལ་ཕར་འཛུལ་བྱས། དེ་ནས་མི་མང་གི་དཀའ་ངལ་སེལ་ཡ་ཡིན་ན་ཁོ་མི་མང་གི་དཀའ་རྙོག་ཡིན་ན་མཐོང་གི་རེད་པ། ཕར་མ་འཛུལ་ན་མཐོང་གི་མ་རེད་པ། ལགས་སེ། མཇུག་སྒྲིལ་རོགས་གནང་། དེ་ང་རང་ཚོ་གི་འདི་རེད་པ། ཡིག་ཐོག་ནས་ཕར་ཚུར་ཡར་ཞུ་ཡ་རེད། ཡིན་ན་ཡང་འདི་ཞུ་ཡ་ལ་བཀའ་ཤག་ལྷན་རྒྱས་ཡིན་ན་རེད། སྤྱི་འཐུས་ལྷན་ཚོགས་ལ་ཞུ་ཡ་ཡིན་ན་རེད། འདི་སྤྱི་འཐུས་ལྷན་ཚོགས་གྲོས་ཚོགས་ཚོགས་དུས་ཅིག་དགོས་ཀྱི་མ་རེད་པ། ལགས་སེ་ལགས་སེ། འདི་ཐད་ཀར་ད་གི་ཐོག་ནས་བཤད་ནང་བཤད་འཕྲོས་གསུམ་ག་བ་ལ་འབྲེལ་བ་འདུག་ཐད་ཀར་དེ་ལ་ཡང་འབྲེལ་བ་བྱས་རྗེས་འདི་དཀའ་རྙོག་སེལ་ཡ་གི་ཛ་དྲག་གི་གནས་སྟངས་ལ་ཐོག་ནས་དཀའ་རྙོག་སེལ་ཡ་གི་ལས་དོན་འདི་བྱེད་ཐུབ་ཀྱི་རེད། ལགས་སེ། དེ་འདྲས་ཅིག་མང་པོ་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་གྲོས་ཚོགས་དང་མི་མང་བར་ལ་འདི་ཡག་རུ་འགྲོ་གི་རེད་བསམ་སྟེ། མཐོང་ཡིན་ན་ཆེ་རུ་འགྲོ་གི་རེད། འབྲེལ་བ་ནས་ཆེ་རུ་འགྲོ་གི་རེད་བསམ་ཡ་ཞིག་འོང་དེ་འདྲས་ཅིག་ལགས་སེ། ད་ངས་ད་ལྟ་ཀརྨ་ལ་ཡ་དྲི་བ་གཅིག་ད་ཅི་གོང་ལ་ཡ་ཕུལ་ཡིན། ད་ལྟ་འདི་གི་ཐོག་ལ་ཡ་སྐར་ཆ་40ནང་ལོགས་ལ་ལན་ཞིག་སྐྱོན་གནང་རོགས་གནང་། རྩ་བའི་ད་ལྟ་ ད་གྲོས་ཚོགས་ནང་ལོགས་ལ་ཡ་ཆོས་བརྒྱུད་སྤྱི་འཐུས་ཀྱི་མཚན་ཐོག་ནས་ད་འགན་བཞེས་ཡོད་དུས་ཙམ་པ་ལ་དམིགས་བསལ་གྱི་འགན་ག་རེ་ཡོད་རེད་དགོངས་ཀྱི་འདུག་འདི་གི་ཐོག་ལ་ཡ་སྐར་ཆ་40་ནང་ལོགས་ལ་ཡ་ལན་ཞིག་སྐྱོན་གནང་རོགས་གནང་། ད་ལྟ་སློབ་དཔོན་ཚེ་དབང་སྐལ་བཟང་ལགས། ལགས་སོ་ལགས། ཆོས་བརྒྱུད་སྤྱི་འཐུས་ནས་དེ་ད་སྤྱིའི་ཆ་ནས་ད་ཆོས་བརྒྱུད་སོ་སོ་གི་ཁྱབ་ཁོངས་ནས་ཡར་སླེབས་འོང་དགོས་རེད་དེ། ཡིན་ན་ཡང་ཡ་གི་སྤྱི་འཐུས་ལ་སླེབས་ཚར་བའི་གཞུག་གུ་དེ་ལ་སྤྱི་མི་ཆགས་བསྡད་རེད་བ་ལ། སྤྱི་མི་ཆགས་བསྡད་པ་རེད། སྤྱི་མི་ཡིན་དུས་ཙམ་པ་ལ་ག་དུས་ནས་ཆོས་བརྒྱུད་སྤྱི་འཐུས་དེ་གནད་དོན་རང་གི་ཐོག་ལ་བསམ་བློ་བཏང་དགོས་རེད་དྲན་གྱི་འདུག་རེད་བ། གནད་དོན་རང་གི་ཐོག་ལ་བསམ་བློ་བཏང་ནས། སོ་སོ་གི་ཀུན་སློང་དེ་རང་ལས་གཞན་གཅེས་ཟེར་བ་དེ་འདྲས་ཀྱི་ཁུལ་ནས་ཡ་གི་ལ་སླེབས་ཚར་བའི་གཞུག་གུ་དེ་ལ་ང་སྤྱི་མི་གཅིག་ཡིན་བསམ་ཡ་གི་ཀུན་སློང་དེ་ངེས་པར་དུ་དགོས་རེད་བསམ་གྱི་འདུག་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་དེ་ཙམ་ཡིན་ལགས། ལགས་སེ། བསོད་ནམས་རྒྱལ་མཚན་ལགས། ལགས་སོ། ད་སྤྱིར་བཏང་ང་ཚོ་དེ་ཆོས་བརྒྱུད་དང་ཆོལ་ཁ་ཟེར་དང་ཡོ་རོབ་ཨ་རི་དེ་ཚོ་ཡོང་ཁུངས་མ་འདྲ་བ་རེད་མ་གཏོགས་པའི་གི་གྲོས་ཚོགས་ཀྱི་རྐུབ་བཀྱག་གི་ཐོག་ལ་སླེབས་ཚར་བའི་གཞུག་གུ་ལ་དམིགས་བསལ་གྱི་ཁོའི་འགན་དམིགས་བསལ་བ་འདི་འདྲ་ཅིག་ཡོད་རེད་ཟེར་ཡ་འདྲ་བོ་ཅིག་སོ་སོ་གི་ངོས་ནས་གང་ཡང་མཐོང་གི་མེད། ཁོ་སྤྱི་མི་ཚད་ལྡན་ཅིག་བྱས་ཚར་རེད་མ་གཏོགས་པའི། ལགས་སེ། ལགས་སེ། བླ་མ་འཕྲིན་ལས་ལགས་འདི་གི་ཐོག་ལ་དགོངས་ཚུལ་འདི་འདྲ་ཡོད་པས་ལགས། ལགས་རེད་ལགས། ད་འདི་ད་ལྟ་ཁོང་གིས་ད་ལྟ་ང་ཚོ་ངས་གང་ལ་བཤད་མཁན་བསོད་ནམས་ལགས་ཡག་པོ་ཞིག་བཤད་སོང་། ད་ག་རང་རེད་ལགས། སྤྱིར་བཏང་གི་ཕ་གི་ད་འདི་ནས་མི་ཆོས་བརྒྱུད་ཅིག་གི་ཁོངས་ནས་ཡོང་གི་ཡོད་རེད་མ་གཏོགས་ཡ་གི་སླེབས་ན་སྤྱི་མི་ཅིག་ད་སྤྱི་མི་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་ཆོས་བརྒྱུད་ཀྱི་སྤྱི་འཐུས་ཡིན་པའི་གི་ཆ་ནས་ཨ་ནི་སོ་སོ་གི་སྤྱིར་བོད་བརྒྱུད་ནང་བསྟན་དང་ལྷག་པར་དུ་སོ་སོ་གི་ཆོས་བརྒྱུད་དེའི་གི་ཨ་ནི་བསྟན་འཛིན་གྱི་སྐྱེས་བུ་རྣམས་དང་གྲྭ་བཙུན་གྱི་སྡེ་རྣམས་ཀྱི་མཚན་ཞབས་མ་འགྲོ་བ་ཅིག་མཚན་ཤས་མ་འགྲོ་བ་ཅིག་ག་ད་ཞབས་ཕྱི་མ་བྱུང་ན་ག་ད་ཞབས་འདྲེན་མ་འགྲོ་བ་ཅིག་བྱེད་ཡ་དེ་ད་མི་སྲིད་གལ་ཆེན་པོ་མཐོང་གི་འདུག་ད་ཆོས་བརྒྱུད་སྤྱི་འཐུས་ཡིན་པའི་གི་ཆ་ནས་ད་ལྟའི་ཆ་ལ་ང་ཚོ་དངོས་གནས་དྲང་གནས་ཅིག་ད་ག་ཟེར་ང་ཚོ་འཚེར་སྣང་མེད་ན་ཞེད་སྣང་ཟེར་ཡ་བཟོ་འདྲ་པོ་ད་དེ་འདྲས་ཅིག་དངོས་གནས་མེད་ན་མེད་ཐབས་མེད་བསྡད་པ། དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བསམ་པ་ད་དེ་ལགས་སེ། ཡིན་ནའང་། ནམ་མཁའ་རྒྱལ་མཚན་ལགས། ལགས་སོ། དེ་ད་དེ་དང་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་དང་ཆོལ་ཁ་གི་སྤྱི་འཐུས་དང་ད་ཕྱི་རྒྱལ་གྱི་སྤྱི་འཐུས་དགོས་ཡ་དེ་ས་གནས་དང་ལུང་ཚན་དང་ད་དེ་གི་རྒྱུས་མངའ་ཡོད་སའི་ཕྱོགས་ནས་བསྐོ་དགོས་ཡ་དེ་གལ་ཆེན་པོ་གཟིགས་ནས་ཚང་མ་བསྐོ་གནང་བ་རེད་བ། དེ་ཡིན་དུས་ཆོས་བརྒྱུད་ཀྱི་སྤྱིར་བཏང་གི་ད་ཅིག་སྤྱི་འཐུས་ཚོགས་མིའི་འགན་དེ་ད་བོད་མི་གི་རྩ་དོན་དང་ད་ཅིག་འཐབ་རྩོད་ཀྱི་ཐོག་ལ་འགན་འཁུར་དགོས་ཡ་དེ་ཆ་ཚང་གཅིག་པ་གཅིག་མཚུངས་ཡིན་པ་གཞི་བཞག་ལ། ཨ་ནི་ཅིག་དཔེར་ན་ཕྱི་རྒྱལ་གྱི་སྤྱི་འཐུས་ཡིན་ན་ད་ཕྱི་རྒྱལ་གྱི་གནས་སྟངས་ཕྱི་རྒྱལ་ལ་བོད་ཀྱི་གནས་སྟངས་ཧ་གོ་དུས་གོ་རེད། ད་བོད་མི་ཕྱི་རྒྱལ་ལ་ཡོད་མཁན་དེ་འདྲའི་གི་བདེ་སྡུག་ཞུ་ཡག་དང་ད་ཆོས་ལུགས་སོ་སོ་ཡིན་ན་སོ་སོའི་གི་མངའ་ཁོངས་དང་ད་ཅིག་སོ་སོ་དང་འབྲེལ་བ་བྱེད་ས་དེ་འདྲའི་གི་ཅིག་ད་བདེ་སྡུག་འདྲ་བོ་ད་ཞུ་དགོས་ཡག་དང་ད་གང་ལྟར་ག་རེ་འབྲེལ་བ་བྱེད་དགོས་པ་ཡིན་ན་དེ་ལ་དམིགས་བསལ་གྱི་འགན་ཅིག་ཆགས་ཀྱི་ཡོད་རེད་དྲན་གི། ལགས་སེ། ད་ཅི་མཁན་པོ་འགྱུར་མེད་རྡོ་རྗེ་ལགས་འདི་གི་ཐོག་ལ་ཡ་ལྗགས་ལན་གནང་གྲུབ་པ་རེད། ཀརྨ་བསྟན་པ་དབང་ཕྱུག་ལགས། ཐུགས་རྗེ་གནང་། ད་དེ་ད་ལྟ་བླ་མ་འཕྲིན་ལས་ལགས་ཀྱིས་གསུངས་པ་ད་ག་རང་རེད། ད་ང་རང་ཚོ་ཆོལ་ཁ་ནས་ཡོང་བའི་སྤྱི་འཐུས་ཡིན་ན་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོང་བའི་སྤྱི་འཐུས་ཡིན་ན་རེད། ཆོས་བརྒྱུད་ཁག་ནས་ཡོང་རྒྱུའི་སྤྱི་འཐུས་ཡིན་ན་རེད། ཚང་མ་སྤྱི་འཐུས་ཡིན་པ་གཅིག་པ་གཅིག་རྐྱང་རེད། ལས་འགན་དེ་ཚང་མ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་དཔེར་ན་མ་སོང་ང་བཀའ་བརྒྱུད་སྤྱི་འཐུས་ལབ་ཀྱི་ཡོད་རེད་དེ། ད་ཆོས་བརྒྱུད་ཁག་གི་ད་སྤྱི་འཐུས་རྣམ་པ་ཚོ་གི་དངོས་གནས་དྲང་གནས་ད་ང་རང་ཚོས་འདི་ཟེར་གྱི་འདུག་བ། ཀུན་སྤྱོད་ཟེར་གྱི་འདུག་བ། ངག་གི་སྒོ་ཀུན་སྤྱོད་དང་ལུས་ཀྱི་སྒོ་ནས་ཀུན་སྤྱོད་ཟེར། ཀུན་སྤྱོད་ལ་གཉིས་དབྱེ་བ་བཞག་བྱས། འདི་ལ་དངོས་གནས་དྲང་གནས་ངག་ལུས་གཉིས་ཀྱི་ཀུན་སྤྱོད་དེ་བེད་སྤྱོད་བཏང་ཡ་རེད། གཟབ་གཟབ་ཅིག་བཏང་གནང་བ་ཡིན་ན་ཨ་ནི་རང་སོ་སོ་གི་ད་ཐུབ་ལབ་དགོས། རང་སོ་སོ་གི་ཆོས་བརྒྱུད་ལབ་དགོས་རེད། དེ་ལ་ཡ་བླ་མ་བླ་ཆེན་པ་ཚོ་ལ་ཐུགས་ཕམ་མ་ཡོང་བ་དང་བླ་མ་བླ་ཆེན་རྣམ་པ་ཚོ་ལ་ལགས་སེ། སེམས་ཤུགས་མ་ཡོང་བ་གི་དེ་འདྲའི་ཅིག་བྱ་ཆོག་གི་ཞེས་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སེ། དེ་ཡིན་བར་མ། ལགས་སེ། ད་ངེད་ཀྱི་ད་ལྟ་བརྗོད་གཞི་གསུམ་པ་དང་འབྲེལ་བའི་གི་དྲི་བ་གཉིས་པ་འདི་ཆགས་བསྡད་ཀྱི་འདུག་ང་ཚོའི་ལས་རིམ་འདི་གི་དྲི་བ་མཐའ་མ་འདི་ཆགས་བསྡད་ཀྱི་འདུག་ད་འདི་སྔོན་ལ་ཡང་ང་རང་ཚོ་ད་ལྟ་སྔོན་འགྲོའི་འོས་བསྡུའི་སྐབས་སུ། སྔོན་འགྲོའི་འོས་བསྡུ་གི་ལས་རིམ་འགྲོ་བཞིན་པའི་སྐབས་སུ་ང་རང་ཚོ་ད་ལྟ་གཞོན་སྐྱེས་མང་པོ་ཅིག་དང་གླེང་མོལ་བྱས་བྱས་ཨ་ནི་ཁོ་རང་རྣམ་པ་ཚོ་གི་ད་ལྟ་ཐུགས་འཚབ་གཙོ་བོ་གནང་ས་གཅིག་འདི་ད་སྒྲིག་འཛུགས་དང་ཨ་ནི་གཞོན་སྐྱེས་བར་གྱི་རྒྱང་ཐག་དེ་རིང་རུ་འགྲོ་གི་འདུག་ཞེས་བྱས་གཞོན་སྐྱེས་མང་པོ་ཅིག་གིས་འདི་ཐུགས་འཚབ་གནང་བསྡད་ཀྱི་འདུག་འདི་ཡིན་དུས་རྣམ་པ་ཚོའི་ངོས་ནས་གཞོན་སྐྱེས་འདི་ཚོ་མཉམ་ཁྲིད་གནང་ཡ་དང་ཡང་གཞོན་སྐྱེས་ཁ་ཤས་སྒྲིག་འཛུགས་ལ་ཡང་ཡིད་ཆེས་བརླག་པ་དེ་འདྲས་ཡོང་སྲིད་ཀྱི་རེད་བ་ལ། དེ་ཚོ་མཉམ་ཁྲིད་གནང་ཡ་གི་ཆེད་དུ་ཨ་ནི་རྣམ་པ་ཚོས་ཀྱི་ལས་དོན་ག་རེ་གནང་ས་རེད། མ་འོངས་པར་སྤྱི་འཐུས་འཁོད་པ་ཡིན་ན། འདི་གི་ཐོག་ལ་གསུང་རོགས་གནང་། སློབ་དཔོན་ཚེ་དབང་སྐལ་བཟང་ལགས། ལགས་སོ་ལགས། ད་སྒྲིག་འཛུགས་དང་གཞོན་སྐྱེས་བར་གྱི་བར་ཐག་རིང་ཟེར་ཡ་དེ། ད་ག་འདྲ་བྱས་པ་རེད། ད་གཞོན་སྐྱེས་དང་སྒྲིག་འཛུགས་ཀྱི་བར་ལ་བར་ཐག་རིང་པོ་ཅིག་ཡོད་རེད་དྲན་གྱི་མི་འདུག་ངས། ད་ག་རེ་བྱས་ནས་ལབ་ན། ད་ལྟ་གང་ཡོད་པ་གི་གཞོན་སྐྱེས་དེ་ཚོ་གི་ཕ་མ་དེ་ཚོ་སྒྲིག་འཛུགས་དང་བར་ཐག་རིང་པོ་ཡོད་ན། གཞོན་སྐྱེས་དེ་ག་རང་གི་བར་ཐག་རིང་རུ་འགྲོ་གི་རེད་དྲན་གྱི་འདུག་དེ་ཡིན་དུས་ཙམ་པ་ལ་གཞོན་སྐྱེས་དེ་སྒྲིག་འཛུགས་དང་བར་ཐག་ཉེ་རུ་དང་སེམས་ཐག་ཉེ་རུ་བཏང་དགོས་ན། ཐོག་མར་ཕ་མ་གི་ཀུན་སློང་དང་ཕ་མའི་གི་བསླབ་བྱ་ལ་རག་ལས་ཀྱི་རེད་དྲན་གྱི་འདུག་དེ་དང་མཉམ་དུ་ལ་གཞོན་སྐྱེས་ཐམས་ཅད་དཔེ་ཆ་བཞག་ན། གཞུང་ལས་ཁང་ལ་ལས་ཀ་བྱེད་ག་དང་དེ་ག་ནང་བཞིན་གྱི་གཅིག་སོ་སོ་གི་ལས་དོན་སྒྲུབ་ག་འགྲོ་དུས་ཙམ་པ་ལ། གཞོན་སྐྱེས་རྣམ་པ་ཡིན་ན་ལམ་སང་ལམ་སང་ལས་འདུག་ག་ཏོག་ཙམ་དགུང་ལོ་ཡར་ཡར་ཕེབས་ཚར་རྒྱུ་དེ་ཚོ། ཆུ་ཚོད་ཕྱེད་ཀ་ཙམ་ཕྱི་ལོགས་ལ་བཀག་བཞག་རྩ་ནས་ཡར་མ་བཏང་ནས། ཁོ་མ་ང་རང་ཡང་དེ་འདྲའི་མང་པོ་མྱངས་མྱོང་ཡོད། དེ་ཡིན་དུས་ཙམ་པ་ལ། དེ་ནས་གཅིག་ལས་རོགས་གཅིག་ལ་དེ་ཆ་ཆེན་མང་པོ་གཅིག་གཅིག་གཉིས་མང་པོ་ཟེར་དེ་དུས་ཙམ་པ་ལ་གཞོན་སྐྱེས་དེ་ད་ལྟ་ང་ཚོ་གི་སྒྲིག་འཛུགས་དེ་དེ་གཅིག་གཅིག་གཉིས་གཉིས་ཟེར་གཅིག་གིས་གཅིག་ལ་ལབ། གཅིག་གིས་བརྒྱ་ལ་ལབ། དེ་འདྲས་བྱས་ནས་བར་ཐག་རིང་པོ་འགྲོ་གི་རེད་དྲན་གྱི་འདུག་དེ་བྱེད་དུས་ཙམ་པ་ལ་ང་རང་ཚོ་གི་ག་རེ་དགོས་རེད་ལབ་ན། གཞོན་སྐྱེས་དེ་ཚོ་དང་སྒྲིག་འཛུགས་དེ་བར་ཐག་ཉེ་རུ་བཏང་ཡ་ལ། ཕྱག་ལས་གནང་དེ་ཡིན་ན་ཡང་དྲང་པོ་དྲང་རྐྱང་དང་གང་འཇོན་འཇོན་ཅིག་གནང་ནས། དེ་ནས་ཕ་མ་རྣམས་ཀྱིས་གི་དེ་ནས་སྒྲིག་འཛུགས་དེ་རྩ་ཆེན་པོ་ཡིན་པ་དང་དེ་ཚོའི་སྐོར་ལ་བསླབ་བྱ་བརྒྱབ་པ་ཡིན་ན། དེ་ནས་བར་ཐག་ཉེ་རུ་འགྲོ་གི་རེད་བསམ། ད་སྤྱིར་བཏང་ད་ལྟ་གོང་དུ་གསུངས་པ་ནང་བཞིན་འདི་རེད། གཞོན་སྐྱེས་དང་བོད་མི་སྒྲིག་འཛུགས་ཀྱི་བར་ལ་ཅིག་བར་ཐག་རིང་འགྲོ་གི་ཡོད་པ་འདྲ་བོ་ཅིག་སོ་སོ་གིས་གང་མཐོང་གི་མེད། རྩ་བའི་གི་ད་བཀའ་ཤག་སྐབས་སྔོན་མ་དེ་ཚོ་གིས་གནང་གི་ཡོད་རེད། ད་ལྟ་གནང་གི་ཡོད་རེད། ཅེས་སྐབས་དེ་དུས་ལ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་རེད། རྒྱ་བལ་འབྲུག་གསུམ་གྱི་གཞོན་སྐྱེས་གང་མང་མང་ཅིག་བོད་མི་སྒྲིག་འཛུགས་ཀྱི་ལྟེ་གནས་ཅིག་རྡ་རམ་ས་ལ་ཚོ་སྐད་བཏང་ཡས་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་གནང་ཡས་དང་། ཨ་ནི་བོད་མི་སྒྲིག་འཛུགས་ཀྱི་ཅིག་ལས་བྱེད་རེད། འཛིན་སྐྱོང་བཀའ་ཤག་རེད། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཚོ་ཐུག་བྱས་ནས་ཅིག་ད་ལྟ་བོད་མི་སྒྲིག་འཛུགས་དང་། འཛིན་སྐྱོང་བཀའ་ཤག་དང་བོད་མི་མང་སྤྱི་འཐུས་རྣམ་པ་ཚོ་གི་གནང་བསྡད་ཡ་དེ་ཁོ་བོད་མི་ས་ཡ་དྲུག་གི་དོན་དག་གནང་དགོས་རེད་མ་གཏོགས་པའི་སོ་སོ་སྒེར་གྱི་དོན་དག་གི་གནང་དགོས་མ་རེད་བ། དེ་འདྲ་ཡིན་དུས་དེ་ཚོ་ཕར་ཅིག་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཚོ་ཅིག་ངོ་སྤྲོད་བྱེད་ཡ་དང་གོ་རྟོགས་སྤེལ་ཡ་དང་དེ་འདྲ་ཅིག་བྱས་པ་ཡིན་ན། ཁོང་རྣམ་པ་ཚོ་བོད་མི་སྒྲིག་འཛུགས་ལ་ཅིག་སེམས་ཐག་ཉེ་རུ་འགྲོ་ཡ་ཏན་ཏན་ཕན་ཐོགས་ཀྱི་རེད་དྲན་གྱི་འདུག་ཡིན་ནའི་ད་ལྟ་གོང་དུ་གསུངས་པ་ནང་བཞིན་དུ་ཅིག་ཕ་མ་དང་སོ་སོ་གི་ཅིག་ནང་མི་གི་བསླབ་བྱ་རྒྱག་སྟངས་དང་དེ་འདྲའི་གི་ཐོག་ནས་ཁྱད་པར་འགྲོ་གི་ཡོད་རེད། དེ་ཚོ་ཁོང་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་ལགས། གོང་དུ་ཁོང་རྣམ་པ་གསུངས་པ་ནང་བཞིན་རེད། ངས་ད་ལྟ་སྤྱིར་བཏང་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་གཞོན་སྐྱེས་ཀྱི་བར་ལ་ཧེ་བག་ཞེ་དྲག་ཡོད་བསྡད་པ་ཅིག་དམིགས་བསལ་གྱི་ཚོར་བ་ཞིག་ག་སླེབས་མ་སོང་། ད་ཡིན་པ་ཡིན་ན་ཡང་ཁོ་དེ་ལ་ཏན་ཏན་ཡོད་པ་ཡིན་ན་གཞི་རྩ་ཏན་ཏན་ཡོད་རེད། ད་དེ་གང་ཡིན་ཟེར་ན། ང་རང་ཚོ་ད་བོད་རིགས་ཅིག་གཞིས་ཆགས་ཁག་མ་གཏོགས་ཅིག་མང་ཆེ་ཤོས་དེ་ཁ་འཐོར་ནས་བསྡད་ཡོད་རེད། ཁ་འཐོར་ནས་བསྡད་དུས་ཨ་ནི་སོ་སོ་གི་སྐད་དང་རིག་གཞུང་དང་ཆོས་དང་ད་ཆ་ལུགས་གང་ཅིའི་ཆ་ནས་ཁོ་ཅིག་རྒྱལ་ཁབ་དང་ཨ་ནི་ས་གནས་དེའི་གི་མི་མང་དང་དེ་འདྲའི་གི་ཅིག་རིག་གཞུང་དང་སྐད་ཡིག་དང་གཞན་དང་གཞན་གྱི་ཤན་ཞུགས་ཡོང་དུས། རང་བཞིན་གྱིས་ཏན་ཏན་ང་རང་ཚོ་ཅིག་བོད་པའི་གི་སྒྲིག་འཛུགས་རེད། ད་དེ་འདྲས་ལ་ཁོ་བློ་ཐག་འགྱངས་རུ་འགྲོ་ཡ་ཅིག་གནས་སྟངས་ཅིག་ཁོ་རང་བཞིན་གྱིས་འགྲོ་གི་ཡོད་པ་དེ་ང་ཚོ་ཆོས་ཉིད་ཅིག་རེད། ད་ཡིན་པ་ཡིན་ན་ཡང་ད་ལྟ་གོང་དུ་ཁོང་རྣམ་པས་གསུངས་པ་ནང་བཞིན་ང་ཚོ་དུས་ནས་དུས་སུ་ཨ་ནི་ང་ཚོ་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ད་ལྟ་ཡང་གནང་བཞིན་པ་རེད་ལ། མ་འོངས་པ་ཡིན་ན་ཡང་གཞོན་སྐྱེས་ཚོ་འདུས་སྡོད་རུག་རུག་བྱས་ནས་ཨ་ནི་ང་ཚོ་ཅིག་ལམ་སྟོན་གནང་ཡ་རེད། ངོ་སྤྲོད་གནང་ཡ་རེད། འོ་མཉམ་མྱོང་བྱས་འོ་འདི་འདྲ་འདི་གལ་ཆེན་པོ་རེད་དྲན་གི་ལགས། འདི་སེ། ནམ་མཁའ་རྒྱལ་མཚན་ལགས། ད་སྤྱིར་བཏང་ག་རེ་ཟེར་དགོས་རེད། བོད་ཀྱི་གཞོན་སྐྱེས་དེ་ཚོ་བོད་མིའི་སྒྲིག་འཛུགས་དང་ད་ཅིག་བར་ཐག་འགྱངས་ན་བར་ཐག་རིང་པོ་ཆགས་ཟེར་ཡ་དེ་ལ་ད་གོ་བ་སྣ་ཚོགས་ཡོང་སྲིད་པ་རེད་མ། དེ་ན་ང་རང་གིས་ད་ཅིག་གནང་སྟངས་གནང་ལུགས་དང་དེ་འདྲའི་ལ་བརྟེན་ནས་བར་ཐག་རིང་པོ་ཆགས་ཡོད་རེད་ཟེར་ཡ་དེ་འདྲའི་གོ་བ་ལེན་གྱི་མེད་ར། དེ་འདྲའི་ཡིན་གྱི་མ་རེད་ཟེར། དེས་ན་ད་ཅིག་ཁོ་གཞོན་སྐྱེས་མང་པོ་ཅིག་མཐོ་སློབ་ལ་འགྲིམ་གི་ཡོད་རེད། མི་རིགས་གཞན་པ་དང་ད་རྒྱལ་ཁབ་གཞན་པའི་གི་མཐོ་སློབ་ལ་འགྲིམ་འོང་དུས་ད་ཅིག་བོད་མིའི་སྒྲིག་འཛུགས་ལ་ཅིག་ད་དོ་སྣང་མེད་པ་དང་ཡང་ཅིག་འབྲེལ་ལམ་བྱུང་མ་ཐུབ་ཡ་དེ་འདྲའི་ཡོང་སྲིད་པ་ཅིག་རེད། དེ་ཡིན་དུས་ད་ཅིག་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་རེད། ད་འཐུས་མི་གི་ངོས་ནས་ཡིན་ན་རེད། ཕར་སྙོམས་ནས་ད་ཅིག་བོད་མིའི་སྒྲིག་འཛུགས་ངོ་སྤྲོད་བྱེད་ཡ་ཡིན་ན་རེད། ད་ཅིག་ཚོགས་ཁང་ཚོགས་ནང་ནས་ད་ལྟ་གནང་དང་གནང་མུས་རེད། དེ་ཡིན་ན་དེའི་ཐོག་ལ་ཤུགས་རྒྱག་པ་ཡིན་ན་མ་འོངས་པ་བོད་པའི་གི་དོན་ལ་དོ་སྣང་ཅིག་བོད་དོན་ལ་དོ་སྣང་འདྲ་བོ་ཅིག་བྱེད་པ་ཡིན་ན་དེ་དོ་སྣང་མེད་མཁན་མང་པོ་ཅིག་ཡོང་སྲིད་པ་རེད། དེ་ཡིན་དུས་དོ་སྣང་བྱེད་ཡ་ལ་ད་ཅིག་སོ་སོ་གི་ཕར་ཅིག་འབད་བརྩོན་བྱེད་ཡ་དེ་འདྲའི་འདྲ་བོ་ཅིག་བྱེད་ཡ་ཡོད་རེད་ཟེར་ནས་ཞུ་ཡ་ཡིན། མཁན་པོ་འགྱུར་མེད་རྡོ་རྗེ་ལགས། ལགས་སེ། ད་ང་རང་ཚང་གི་བོད་མིའི་སྒྲིག་འཛུགས་དང་གཞོན་སྐྱེས་ཀྱི་བར་ལ་རྒྱང་རིང་དུ་འགྲོ་ས་གི་གནས་ཚུལ་ཅིག་ཡང་ཡོད་རེད། ཉེ་རུ་འགྲོ་ས་ད་ལོ་ག་རེ་ཟེར་དགོས་རེད། བཅུ་གྲངས་ད་བར་དུ་ལབ་དགོས་ཀྱི་ཡོད་ན་འདྲ། དེ་འདྲའི་ཚུན་ཆོད་ནས་ལོ་10་15་20་ཚུན་ཆོད་ནས་འབྲེལ་བ་ཟབ་ཏུ་འགྲོ་བསྡད་པ་གི་གནས་ཚུལ་མང་པོ་ཞིག་ང་ཚོ་མཐོང་གི་ཡོད་རེད། ལས་འགུལ་སྤེལ་སྟངས་དང་གང་ཅིའི་ཐོག་ནས། ཡིན་ན་ཡང་བར་སྟོང་རིང་དུ་འགྲོ་བསྡད་གནས་ཚུལ་ག་རེ་ཡོད་རེད་ཟེར་བ་ཡིན་ན། དེང་སང་དུས་ཚོད་ལ་ཨ་ནི་མང་ཆེ་བ་རང་རང་སོ་སོ་གི་ཁེ་ལས་དང་རང་རང་སོ་སོ་གི་ཨ་ནི་ལངས་ཕྱོགས། རང་རང་སོ་སོ་གི་ཅིག་འཚོ་བ་སྒང་ལ་ཕར་ཅིག་འགྲོ་བཞག་དུས། ཨ་ནི་གཞུང་ཟེར་ཡ་དང་སྒྲིག་འཛུགས་ཟེར་ཡ་དེ་ཚོ་རིགས་དེ་ཁོ་ལ་སྒེར་གྱི་ཐོག་ནས་འཚོ་བ་སྒང་ལ་ཕར་ཅིག་ཤུགས་ཆེར་འགྲོ་དུས་སྐབས་སུ་དེ་ལ་བར་སྟོང་རིང་དུ་འགྲོ་ཡ་ཅིག་དེ་ཏན་ཏན་ཆགས་དགོས་པ་རེད། ད་རང་བཞིན་ཁོ་རང་གི་འོ་དེ་འདྲ་ཡིན་དུས་སྐབས་སུ་ལ་ཨ་ནི་ངེས་པར་དུ་དེ་གི་ཐོག་ལ་ག་རེ་ཞུ་དགོས་ཀྱི་རེད། ཨ་ནི་ད་ཚུར་ཅིག་ཉེ་བོ་ཡོང་ཡ་ལ་རྩ་བའི་ཕ་མ་ལ་ འགན་ཡོད་པ་དེ་གོང་དུ་གསུངས་གནང་སོང་། དངོས་གནས་དྲང་གནས་རེད། ཕ་མ་ལ་ད་འགན་ཆེ་ཤོས་དེ་རེད། སྤུ་གུ་གི་ཅིག་གི་འགན་དང་ཅིག་སྤུ་གུ་ལ་ལྟ་སྟངས་བྱེད་ཡ་ལྟ་སྟངས་དེ་དཔེ་ད་ཉེ་ཤོས་དེ་ཕ་མ་ཆགས་བསྡད་ཀྱི་ཡོད་རེད་བ། ཨོ་དེ་འདྲ་ཡིན་དུས་ག་ཚོད་ཕ་མ་ལ་འགན་ཡོད་རེད་ལ། ཨ་ནི་སྒྲིག་འཛུགས་ཀྱི་ཐོག་ནས་དུས་ནས་དུས་སུ་ད་ལས་གཞི་སྣ་ཚོགས་ཤིག་སྤེལ་དགོས་ཀྱི་རེད་དྲན་གྱི་འདུག་ལགས་སོ། ད་དེ་ཙམ་ཞུ་ཡ་དེ་ད་ལྟ། ལགས་སེ། ཀརྨ་བསྟན་པ་དབང་ཕྱུག་ལགས། དེ་ད་རེད། ད་སྔོན་དུ་གསུངས་པ་ནང་བཞིན་རེད། ད་བོད་མིའི་སྒྲིག་འཛུགས་དང་གཞོན་སྐྱེས་བར་ལ་དེ་ཐག་རིང་པོ་ད་ལྟ་ད་ངས་དེ་མཐོང་གི་མི་འདུག་ཡིན་ན་མཐོང་གི་མི་འདུག་ཟེར་ན་ད་བརྒྱ་ཆ་ར་བ་ཞིག་བསྡོམས་པ་ཡིན་ཡོད་རེད་པ། ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ལྟ་སྐབས་བཀའ་ཤག་སྐབས་17་ལབ་དགོས་རེད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ལྟ་བི་ཊེག་ལབ་ཡ་ཞིག་བཟོས་ཡོད་རེད་པ། འདི་བོད་མི་གཞོན་སྐྱེས་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་མཉམ་དུ་འབྲེལ་བ་བྱེད་ཀྱི་ཅིག་འབྲེལ་བ་བྱེད་བྱས་ཨ་ནི་ཕྱི་རྒྱལ་ཡུལ་ཁག་ལ་དེ་ད་མི་སྣ་ལ་ཡ་དེ་ག་ས་ལས་འགུལ་སྤེལ་ཡ་གི་བི་ཊེག་ལབ་ཡ་ཅིག་བཟོས་ཡོད་རེད་པ། འདི་ང་རང་ཚོ་གཞོན་སྐྱེས་ཚོ་གི་དང་དུ་བླངས་བྱས་དབུས་བོད་མིའི་སྒྲིག་འཛུགས་ལ་ཐག་ཉེ་པོ་ཆགས་ཡ་གི་ལས་འཆར་ཅིག་རེད་བསམ་ས་ཞིག་དྲན་གྱི་འདུག་སྤྱིར་བཏང་ནས་ད་ང་རང་ཚོ་གི་ད་ཁོང་རྣམ་པ་ཚོ་མང་པོ་ཅིག་གསུངས་གནང་སོང་། གཙོ་བོ་ཕ་མ་ལ་རག་ལས་རེད་ཟེར། འདི་བརྒྱ་ཆ་100་བདེན་པ་བདེན་རྐྱང་རེད། ད་ཕ་མ་ཁ་ཤས་ད་ང་མཐོང་མྱོང་། ད་ཁོ་རང་གི་དཔལ་འབྱོར་དང་རྒྱུ་ནོར་ལོངས་སྤྱོད་ཡ་ཁོ་རང་ལ་ཡ་མགོ་འཐོམས། འདི་ལ་ད་བོད་པའི་དབུས་བོད་མིའི་སྒྲིག་འཛུགས་ཟེར་ཡ་དེ། བོད་པའི་སྤྱི་ཚོགས་ཟེར་ཡ་དེ་དང་བོད་པའི་རིག་གཞུང་ཟེར་ཡ་དེ་དེ་ནི་དོ་སྣང་སྣང་མེད་བཏང་བྱས། སོ་སོ་གི་དགོས་མཁོ་དེ་དཔལ་འབྱོར་དང་རྒྱུ་ནོར་ལ་ཡ་དཔེ་ས་ཡ་གི་དེ་འདྲའི་ཅིག་ལ་ཡ་འཐོམས་བསྡད་པ་དེ། ལགས་སེ། འཐོམས་བསྡད་པའི་རྒྱུ་མཚན་ལ་བརྟེན་ནས་ལབ་འོང་། ད་དེ་ཐག་རིང་པོ་ཆགས་པ་ཅིག་དེ་འདྲའི་མང་པོ་ཞིག་འདུག་དེ་ཡིན་དུས་ག་ལ་ད་ང་རང་ཚོ་གི་བཀའ་སྤྱི་གཉིས་ཟེར་ན་རེད། དབུས་བོད་མིའི་སྒྲིག་འཛུགས་ཟེར་ན་རེད། ད་དེ་འདྲའི་ཅིག་དེང་སང་ཡང་སྔོན་མ་མང་པོ་མཇལ་ཡིན། མཇུག་སྒྲིལ་རོགས་གནང་། དང་པོ་ད་ཆ་སྔོན་མ་མང་ལའོ། སྔོན་མ་མང་པོ་མཇལ་ཡིན་འདུག་བ། བཀའ་བློན་རྣམ་པ་ཕྱོགས་ཕྱོགས་རྒྱ་གར་ནང་ཕྱོགས་ཕྱོགས་ཕེབས་ཡ་ཅིག་མང་པོ་མཇལ་ཡོང་། དེང་སང་ལ་ཡང་ཏོག་ཙམ་ཉུང་ཉུང་ཞིག་འདུག་བ། ད་འདི་བྱས་ནས་ད་ཏོག་ཙམ་ཐག་རིང་འདྲ་པོ་ཅིག་གོ་རྟོགས་མེད་པའི་དབང་གིས་ཐག་རིང་འདྲ་པོ་ཅིག་ཆགས་པ་མེད་འགྲོ་བསམ་ས་ཞིག་འདི་འདྲ་ཞིག་དྲན། ལགས་སེ། ཨ་ནི་ད་དེ་རིང་བགྲོ་གླེང་གི་ལས་རིམ་ད་ག་རང་ཡིན། ཨ་ནི་མཐའ་མ་འདི་ལ་ཡ་འདི་ཅིག་བཀའ་འདྲི་ཞུས་ན་དྲན་སོང་། ད་ད་ལྟ་གྲོས་ཚོགས་དང་མང་ཚོགས་བར་ལ་ཡ་འབྲེལ་མཐུད་གོང་འཕེལ་གསུང་དུས་ཙམ་པ་ལ། ཨེ་ཀའུན་ཊེ་བི་ལི་ཊི། ཨིན་ཇིའི་ནང་ལ་ཞུས་ན་ཨེ་ཀའུན་ཊེ་བི་ལི་ཊི་མེ་ཀ་ནི་ཛམ་གསུང་གི་རེད་བ་ལ། ད་ལྟ་འགན་འཁུར་ལན་འདེབས་གནང་ཕྱོགས་ཞུས་རེད་བ། སྒྲིག་འཛུགས་ནང་ལོགས་ལ་འགན་འཁྱེར་མཁན་རྣམ་པ་ཚོས་ཀྱི་འགན་འཁུར་ལན་འདེབས་གནང་ཕྱོགས་ཀྱི་བརྒྱུད་རིམ་ཅིག་དགོས་གལ་གཟིགས་ཀྱི་འདུག་པས། གལ་སྲིད་གཟིགས་ཀྱི་ཡོད་པ་ཡིན་ན་འདི་གི་ཐོག་ལ་ཡ་མ་འོངས་ལས་དོན་གནང་འཆར་དེ་འདྲ་ག་རེ་ཡོད་ན་འདི་གི་ཐོག་ལ་ཡ་སྐར་ཆ་30་ནང་ལ་གསུང་གནང་རོགས་གནང་ཞུ་གི་ཡིན། སློབ་དཔོན་ཚེ་དབང་སྐལ་བཟང་ལགས། ད་སྤྱིའི་ཆ་ནས་ད་ལྟ་ང་ཚོ་གི་གཞུང་གི་ཟེར་དགོས་ར། སྒྲིག་འཛུགས་ཀྱི་ད་ལས་ཀ་བྱེད་ཕྱོགས་ཀྱི་ཐོག་ནས་ཡིན་ན་རེད། གང་ལྟར་ཀྱང་མ་ལྟར་ཀྱང་ལས་ཀ་བྱེད་ཡོང་དུས་ཙམ་པ་ལ་གཅིག་ང་གི་ཕྱོགས་དང་ཁོ་གི་ཕྱོགས་མེད་པ་བྱས་ནས་འདི་བོད་མི་གཅིག་རེད་བསམ་ཡག་གི་ཀུན་སློང་དེ་ངེས་པར་དུ་ཡོད་པའི་ཐོག་ནས་ཕྱག་ལས་གནང་དགོས་རེད་བསམ་གྱི་འདུག་དེ་ཕྱག་ལས་གནང་ཐུབ་པ་ཡིན་ན་དེ་ནི་ང་ཚོ་འདི་གི་སྒྲིག་འཛུགས་དང་མི་མང་གི་བར་ལ་ཡིན་ན་རེད། སྒྲིག་འཛུགས་དང་གཞོན་སྐྱེས་ཀྱི་བར་ལ་ཡིན་ན་རེད། དེ་ནི་འབྲེལ་ལམ་ཡག་པོ་ཆགས་རེད་བསམ། ལགས་སེ། བསོད་ནམས་རྒྱལ་མཚན་ལགས། ལགས་སོ། ང་བྱས་ན་དེ་སྐོར་ལ་ད་དམིགས་བསལ་གྱི་ཞུ་ཡ་མེད། ང་ཚོ་གཅིག་ད་ག་དུས་ཡིན་ན་བསམ་བློ་གུ་ཡངས་དང་བསམ་ཤེས་བྱས་ཏེ་གལ་ཆེན་པོ་རེད་འདུག་བ། ད་དེ་འདྲ་གི་ཐོག་ནས་འགན་ཅིག་འཁུར་བ་ཡིན་ན་ཏན་ཏན་འགྲིག་འགྲོ་གི་རེད། ལགས་སེ། བླ་མ་འཕྲིན་ལས་ལགས། ལགས་རེད། ད་དེ་སྤྱིར་བཏང་གི་ང་ཚོས་ག་ཟེར་ད་འགན་འཁུར་ཡོད་པའི་གི་ཐོག་ནས་ལན་འདེབས་ཟེར་ན་འདྲ། ད་གང་ལྟར་མི་རེ་རེ་ལ་ལན་འདེབས་ག་ཡོད་མ་རེད། དེང་སང་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་དངོས་གནས་དཔེ་ཆ་ཚང་ང་རང་ཚོ་དྲ་རྒྱ་གི་ཅིག་ད་དུས་རབས་ཡིན་པ་ཡིན་ཙང་ཕྱི་གསལ་ནང་གསལ་ཆ་ཚང་གི་དོ་སྣང་ཡོང་མཁན་ཅིག་ཡིན་པ་ཡིན་ན་ཁོ་ཆ་ཚང་ཧ་གོ་གི་ཡོད་རེད། ད་ཡིན་པ་ཡིན་ན་ཡང་རྩ་བའི་གི་མི་མང་ལ་མ་ང་ཚོས་གྲོས་ཚོགས་ཀྱི་མ་ལན་འདེབས་བྱེད་ཡ་དེ་དངོས་གནས་མི་མང་གི་ད་ཕ་གི་སྤྱི་འཐུས་འདི་དངོས་གནས་ཁོ་ཕྱོགས་རིས་མི་འདུག་ག་དྲང་པོ་དྲང་བཞག་ཅིག་བྱེད་ཀྱི་འདུག་ག་དྲང་པོ་དྲང་བཞག་བཤད་ཀྱི་འདུག་ག་དངོས་གནས་དྲང་གནས་བཀའ་ཤག་གི་ཅིག་བཀའ་ཤག་ལ་ཡ་རྒྱབ་སྐྱོར་བྱེད་འོས་པ་དེ་བྱེད་ཀྱི་འདུག་དགག་པ་བྱེད་འོས་པ་དེ་བྱེད་ཀྱི་འདུག་བསམ་པ། ད་དེ་འདྲའི་རྩ་བའི་ད་མི་ཟེར་མཁན་དེ་ཚང་མ་གི་བསམ་ཚུལ་གཅིག་པ་དང་ལངས་ཕྱོགས་གཅིག་པ་གཅིག་རྐྱང་ཡོང་གི་མ་རེད། དེ་བས་ན་ད་གང་ལ་བརྒྱ་ཆ་མང་ང་དེ་གི་གང་ལྟར་ཡང་དགའ་མོས་བྱེད་ས་ཅིག་ཡོད་ན་ད་དེ་ཏན་ཏན་མི་མང་ལ་ཡ་མ་གྲོས་ཚོགས་ཀྱི་འཐུས་མི་དེ་གི་ལན་ཐོབ་ཀྱི་རེད་དྲན་གི་ལགས། ལགས་སེ། ནམ་མཁའ་རྒྱལ་མཚན་ལགས། ལགས་སོ། ང་ལ་དམིགས་བསལ་དེ་སྐོར་བསམ་ཚུལ་ཞིག་གི་མེད་ལགས། ཀརྨ་བསྟན་པ་དབང་ཕྱུག་ལགས་འདི་གི་ཐོག་ལ། ད་ཅི་སྔོན་དུ་ཞུས་པ་ད་ག་རང་ཡིན། ད་ང་རང་ཚོ་སྤྱི་འཐུས་ལྷན་ཚོགས་སྤྱི་འཐུས་མང་པོ་ཅིག་གིས་གཞུང་འབྲེལ་ཕྱོགས་ཕྱོགས་མང་པོ་ཅིག་ཕེབས་ཀྱི་ཡོད་རེད། ད་ང་རང་དཔེ་ཅིག་བཞག་ར་སྔོན་དུ་ཞུས་པ་ད་ག་རང་རེད། ད་ངས་དཔེ་དེ་ད་ཅི་བརྗེད་ཤག་ང་རང་ཚོ་དཔེ་མང་པོ་ཅིག་བགྲང་གི་ཡོད་པ། སེང་གེ་གངས་ལ་བསྡད་ན་སེང་གེ་ཡིན་ཟེར། སེང་གེ་ཐང་ལ་བབས་ན་སྤང་གི་ཡིན་ལབ་ཡ་ཞེས་པ་དེ་འདྲའི་ཅིག་ཀུན་སློང་མ་ཡིན་པ་ཞིག་དཔེར་ན་ང་འདྲ་བོ་ཅིག་ཡིན་ན་ང་ཀརྨ་བསྟན་པ་དབང་ཕྱུག་གངས་ལ་བསྡད་ན་ཀརྨ་བསྟན་པ་དབང་ཕྱུག་ཡིན། ཐང་ལ་བབས་ན་ཀརྨ་བསྟན་པ་དབང་ཕྱུག་ཡིན། རེད་བ། ང་ཚོ་ ད་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་ཡིན་ན་རེད། སྤྱི་འཐུས་ཚོགས་གཙོ་གཙོས་པའི་ཚོགས་གཞོན་སྤྱི་འཐུས་ཚང་མ་44་ཚང་མ་ང་ཚོ་མི་མང་གི་གཡོག་པོ་རེད། མི་མང་གི་ཆེད་དུ་ལས་ཀ་བྱེད་ཡ་རེད། བོད་ཀྱི་བདེན་མཐའ་གསལ་ཡ་རེད། བོད་གཞིས་ལུས་མི་མང་གི་ཆེད་དུ་ང་ཚོ་མགྲིན་ཚབ་པ་ཡིན་ཟེར་གྱི་ཡོད་རེད། སྤྱི་འཐུས་ཡིན་ཟེར་གྱི་ཡོད་རེད། བོད་གཞིས་ལུས་མི་མང་གི་ཆེད་དུ་ང་ཚོ་གཡོག་པོ་རེད། ལས་ཀ་བྱེད་མཁན་རེད། རེད་བ། འདི་ང་དཔོན་པོ་ཡིན། སེང་གེ་ཡིན། ང་མ་གིར་གྲལ་གཞུག་ལ་བསྡད་སོང་། ང་སྤང་གི་ཆགས་ཀྱི་རེད་ཟེར་ཡ་དེ་འདི་ཀུན་སློང་དེ་འདི་མ་རེད། འདི་ཀུན་སློང་དེ་100%་ནོར་བ་རེད། འདི་སྔོན་དུ་ཞུས་པ་ནང་བཞིན་ང་རང་གི་བསམ་བློ་ད་ག་རང་ཡོད་ད། གང་ལ་བསྡད་ན་ཀརྨ་བསྟན་པ་དབང་ཕྱུག་རང་ཡིན། ཐང་སྟེང་ལ་བསྡད་ན་ཀརྨ་བསྟན་པ་དབང་ཕྱུག་རང་ཡིན། ལགས་སེ་ལགས་སེ། མཇུག་སྒྲིལ་རོགས་གནང་། མེད། ཀུན་སློང་འདི་ཡིན་ཞུ་ཡ་ཡིན། ལགས་སོ། ལགས་སོ། བཀའ་དྲིན་ཆེ། ཨ་ནི་དེ་རིང་གི་ང་ཚོའི་ལས་རིམ་ད་ག་རང་མཇུག་སྒྲིལ་གྱི་ཡིན། ཨ་ནི་མཐའ་མ་འདི་ལ་ཡ་མི་མང་ཚོ་གི་ངོས་ནས་ད་རྣམ་པ་ཚོ་ལ་ཡ་འོས་ཤོག་ག་རེ་བྱས་ནས་འཕེན་དགོས་རེད་པས། འདི་དང་འབྲེལ་བྱས་ཨ་ནི་སོ་སོ་གི་སྐད་ཆ་ལྷག་པ་ཡོད་པ་ཡིན་ན། བཀའ་མོལ་ལྷག་ཡོད་པ་ཡིན་ན། ཨ་ནི་འདི་ཐུང་ཐུང་གསུང་གནང་རོགས་གནང་། སྐར་ཆ་40་ནང་ལོགས་གསུང་གནང་རོགས་གནང་། ལགས་སེ་ལགས། ལགས་སེ་ལགས་སེ་ལགས། ད་ད་ལྟ་དེ་ང་རང་ཚང་གི་གཞུང་གི་ངོས་ནས་མར་མི་མང་ལ་ད་ཅིག་རྣམ་འགྱུར་སྟོན་སྟངས་དང་མར་ཅིག་བརྡ་ལན་སྤྲད་སྟངས་ཟེར་ན་མི་འདུག་དེ་གཞུང་གི་ངོས་ནས་ད་ཅིག་སྒྲིག་གཞི་དང་ཨ་ནི་ལས་དོན་ག་རེ་སྤེལ་གྱི་ཡོད་པ་ཡིན་ན་དུས་ནས་དུས་སུ་མི་མང་ལ་མར་གོ་ཐག་ཆོད། ཐོས་ཐག་ཆོད། གསལ་པོ་གསལ་རྐྱང་བྱས་ནས་ངེས་པར་དུ་བཟོ་དགོས་ཀྱི་རེད་དྲན་གྱི་འདུག་གང་ཡིན་ཟེར་ན་གཞུང་གི་ལས་དོན་མང་པོ་ཞིག་མི་མང་ལ་མར་གསལ་པོ་མ་ཆགས་པ་དེ་འདྲ་གནས་ཚུལ་མང་པོ་ཡོང་བསྡད་ཀྱི་འདུག་དེ་གཅིག་བྱས། གཉིས་པ་དེ་ལ་ང་རང་ཚང་གི་གཞུང་མི་མང་སུ་འདྲ་བོ་ཞིག་ཡིན་ན་གཞུང་གི་ལས་ཀ་བྱེད་མཁན་ཡིན་ན་མི་མང་གི་ཡར་ཅིག་བདེ་སྡུག་ཞུ་ཡོང་པའི་གནས་སྐབས་སུ་ལས་ཁུངས་ནས་ཡོང་པའི་གནས་སྐབས་སུ་རྣམ་འགྱུར་ཡག་པོ་ཞིག་སྟོན་དགོས་ཡ་གལ་ཆེན་པོ་འདུག་བསམ་གྱི་འདུག་དངོས་གནས་ཡིན། གང་ཡིན་ཟེར་ན་ལས་ཁུངས་ནང་ལོགས་རྣམ་འགྱུར་ཡག་པོ་མི་འདུག་ཟེར་མཁན་དེ་འདྲ་མང་པོ་ཞེ་པོ་ཅིག་ང་གོ་སོང་། འོ་དེ་ཡིན་དུས་སྐབས་སུ་ལ་ད་རྣམ་འགྱུར་སྟོན་ཟེར་དུས་ཡིན་གཅིག་མིན་གཉིས་གད་མོ་བགད་ནས་པས་དེ་འདྲ་ད་བྱེད་དགོས་མ་རེད་དེ། རྣམ་འགྱུར་སྡུག་ག་མ་སྟོན་པ་བྱས་བྱས་ནས་ཨ་ནི་འདི་ཚོ་ལ་གདོང་ལེན་ཡག་པོ་བྱེད་དགོས་ཡ་གལ་ཆེན་པོ་ཞིག་འདུག་དྲན་གྱི་འདུག་གང་ཡིན་ཟེར་ན་གཞུང་ཞབས་པ་ཅིག་ཡིན་ཟེར་དུས་མི་མང་གི་སྲི་ཞུ་སྒྲུབ་མཁན་ཞིག་རེད། དེ་ཡིན་དུས་རྣམ་འགྱུར་ཡག་པོ་སྐད་ཆ་ཡག་པོ་བཤད་ཡ་དང་། འོ་དེ་ཚོ་རིགས་དེ་ངེས་པར་དུ་གནང་རོགས་བྱེད་དེ་ཞུ་ཡ་ཡིན། གང་ཡིན་ཟེར་ན་མི་མང་ལ་ཕོག་ཐུག་ཞེ་པོ་འགྲོ་གི་ཡོད་ས་རེད། ལགས་སེ། དེ་འདྲ་ཞུ་སྙིང་བྲོ་སོང་། ཨ་ནི་མི་མང་གི་ངོས་ནས་ད་ད་ལྟ་གི་ད་ལྟ་འདི་འཕྲོས་བྱས་བྱས་ནས་འོས་བླུག་པ་བྱེད་པ་ལ་ངེས་པར་དུ་ཨ་ནི་འགན་དངོས་གནས་དྲང་གནས་ཀྱི་ད་ཅིག་སྤྱི་ཚོགས་ལ་ཕན་ཐོགས་ཡ་ཅིག་གི་ཐོག་ནས་ཅིག་སྡེ་ཚན་འདྲ་བོ་ཅིག་དང་བྱེ་བྲག་ཅིག་དང་ང་རང་གི་ཕྱོགས་གཏོགས་འདྲ་བོ་ཞིག་དེ་འདྲའི་བསམ་བློ་མ་བཏང་བ་བྱས་ནས་མི་མང་ལ་བོད་རྩ་དོན་ལ་ཕན་ཡ་གི་མི་ཞིག་ཡར་འདེམས་དགོས་དྲན་བྱས་བྱས་ནས་ཨ་ནི་གདམ་དགོས་རེད་དྲན་གྱི་འདུག་དེ་མི་མང་ལ་འགན་ཡོད་རེད། མི་མང་གིས་བདམས་ཚར་དུས་ཡག་པོ་མ་བཏང་ནས་ཡི་གེ་སླེབས་ཡོང་དུས་སྐབས་སུ་འདྲ་མི་འདྲ་བྱུང་བ་ཡིན་ན་དེ་བྱས་ཞེ་དྲག་མེད་རེད། སོ་སོ་གིས་བདམས་བཞག་རྒྱུ་རེད་བ། ལགས་སེ། འོ་དེ་འདྲ་ཡིན་དུས་སྐབས་སུ་ལ་དེ་ཐུགས་ལ་བཞག་དགོས་རེད་དྲན་གྱི་འདུག་འོ་ལགས་སོ། དེ་འདྲ་ཡིན་ལགས། ལགས་སོ། བསོད་ནམས་རྒྱལ་མཚན་ལགས། ལགས་སོ། ད་སྤྱིར་བཏང་འོས་ཤོག་བླུག་མ་བླུག་ཟེར་དེ་ད་མི་མང་ཚོ་གི་ཚ་ལ་ཡོད་རེད་བ། ང་ཚོ་སྤྱིར་བཏང་གི་གནད་དོན་མང་པོ་ཅིག་གི་ཐོག་ལ་ཡང་བཤད་ཡས་ལས་ཉན་ཡས་དེ་གལ་ཆེན་པོ་རེད་དྲན་གྱི་འདུག་རེད་བ། གནད་དོན་མང་པོ་ཅིག་གི་ཐོག་ལ་བཤད་པ་ལས་མ་བཤད་ན་ཡག་གི་འདུག་དྲན་གྱི་འདུག་དེ་ཚོ་གནད་དོན་གཅིག་རེད། གནད་དོན་གཞན་པ་དེ་ད་ང་ད་ལྟ་གཡུང་དྲུང་བོན་གྱི་ཆོས་བརྒྱུད་ཀྱི་སྤྱི་འཐུས་འོས་མ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་གི་ཞིང་གཤེགས་དམ་པ་སྐྱབས་རྗེ་རྒྱལ་བ་སྨན་རི་པའི་ཁྱེད་རང་རྣམ་པ་གཉིས་ཀས་དུས་ནས་དུས་སུ་ག་དུས་ཡིན་ན་ཅིག་བོན་པོ་ཟེར་ཡ་དེ་ཡ་རབས་ཉམ་ཆུང་ཚིག་དང་ལྡན་པ་ཅིག་དེ་དགོས་ཀྱི་རེད། ད་ང་ཚོ་མི་ཡུལ་ལུང་པ་ནང་ལ་ཞེ་པོ་ཞེ་པོ་ཅིག་འཕག་འཚག་བརྒྱབ་བསྡད་ཀྱི་ལམ་ཁ་གང་ཡང་ཡོད་མ་རེད་ཟེར་ནས་དེ་འདྲ་ཅིག་བཀའ་སློབ་ཅིག་གསུང་གི་ཡོད་རེད། དེ་འདྲ་ཅིག་ཡིན་དུས་ད་སོ་སོ་རང་ཉིད་ད་རེས་སྔོན་འགྲོ་གི་སྐབས་སུ་ཡིན་ན་ད་གཡུང་དྲུང་བོན་གྱི་གདན་ས་རྣམ་པ་གཉིས་གཙོ་བོ་བྱས་པའི་རྒྱ་བལ་འབྲུག་གསུམ་གྱི་གྲྭ་བཙུན་སྔགས་གསུམ་གྱི་རྒྱབ་སྐྱོར་ཚད་མཐོན་པོ་གནང་བཞག་དེ་ལ་ཐུགས་རྗེ་ཆེ། མ་འོངས་པ་ད་ངས་ཅིག་ཐུབ་ས་རེད། འཇོན་ས་རེད། ནུས་ས་རེད། ཨ་ནི་ཅིག་ཁྱེད་རང་རྣམ་པ་གཉིས་ཀྱི་བཀའ་དགོངས་ལམ་སྟོན་ནང་བཞིན་དུ་གི་ཅིག་ཉམ་ཆུང་ཡ་རབས་ཚུལ་ལྡན་བོན་པོ་ལབ་ཡ་དེ་དེ་རུ་ཅིག་འདུག་བསམ་བསམ་འདྲ་བོ་ཅིག་གི་ཐོག་ནས་ཨ་ནི་ཁོ་རང་གི་དེ་ལམ་ཁ་ནས་འགྲོ་རྒྱུ་རེད་བསམ་པའི་གི་ཐོག་ནས་ཨ་ནི་རེ་བ་དང་ཡིད་ཆེས་བྱེད་ཀྱི་ཡོད་པ་ཡིན་ན་ང་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། བླ་མ་འཕྲིན་ལས་ལགས། ལགས་རེད་ལགས། ད་དེ་སྤྱིར་བཏང་ཅིག་ཁ་སང་འོས་སློང་མཁན་མི་མང་ཟེར་ན་འདྲ། ད་ལྟའི་ཆ་ལ་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོའི་ཡོང་ཁུངས་འདི་ང་རང་ཚོ་ཆོས་བརྒྱུད་སོ་སོ་གི་གྲྭ་བཙུན་ཁོངས་ནས་ཡིན་པ་ཡིན་ཙང་། ད་ང་རང་ལ་ཆ་མཚོན་པ་ཡིན་ན་སྤྱིར་བཏང་སྔོན་འགྲོ་སྐབས་ལ་ང་དེ་འདྲའི་གི་འོས་ལངས་ཡག་གི་འཆར་གཞི་ཡང་མེད་ལ་འོས་ལངས་ཡག་གི་འདོད་པ་ཡང་གང་མེད། ད་ཡིན་པ་ཡིན་ན་ཡང་ཁོ་སྔོན་འགྲོ་སྐབས་ལ་ཡང་ཤུགས་ཆེན་པོ་ཅིག་ཡང་མི་མང་པོ་ཅིག་གི་འོས་ཅིག་ད་ག་འདྲའི་དགོངས་པ་བཞེས་མེད་མེད་ཕུགས་བསམ་ད་དེ་འདྲའི་གི་སོ་སོ་གི་འདོད་མོས་ཀྱི་ཐོག་ནས་འོས་མང་པོ་ཅིག་བླུགས་པ་ཡིན་ཙང་། ད་དེ་རྩིས་མེད་འདྲ་བོ་ཁོང་རྣམ་པ་ལ་ཡང་རྩིས་མེད་བཏང་བ་ཡིན་ན་ཨ་ནི་ག་ཟེར་ད་ཆོས་འཇིག་རྟེན་གང་གི་ཆ་ནས་དེ་ཡག་པོ་ཅིག་མ་ཡོང་ས་མ་རེད། བྱས་ཙང་དེ་ཡིན་དུས་ད་ད་རེས་དངོས་གཞི་ནང་དུ་མཉམ་ཞུགས་ཞུས་པ་རེད། ད་སོ་སོ་ལ་ཡང་དུས་སུ་མུ་མཐུད་ནས་ཡང་རྒྱབ་སྐྱོར་གནང་ནས་གལ་ཏེ་བཙན་བྱོལ་གྲོས་ཚོགས་ནང་ལ་སླེབས་པ་ཡིན་ན་ད་ཏན་ཏན་ང་རང་ཚོ་ང་རང་གི་འོས་ཀྱི་ད་ཡོང་སྲིད་ཀྱི་གཞི་རྩ་དེ་ཨ་ནི་མཉམ་མེད་འགྲོ་མགོན་བཀའ་བརྒྱུད་པ་རེད། ཨ་ནི་མཉམ་མེད་འགྲོ་མགོན་བཀའ་བརྒྱུད་པའི་བསྟན་བདག་བླ་ཆེན་རྣམ་པ་དང་ཨ་ནི་གྲྭ་བཙུན་སྡེ་ཡོངས་སུ་རྫོགས་པ་ལ་ཡང་ཨ་ནི་ཅིག་ད་ང་རང་གི་ངོས་ནས་ཕ་གི་གྲོས་ཚོགས་ནང་བསྡད་ནས་ཨ་ནི་ཅིག་ཞབས་ཕྱི་གང་ཐུབ་ཐུབ། མཚན་མཐོང་གང་ཐུབ་ཐུབ་ཡ་ཅིག་ཞབས་ཕྱི་ཞུ་མ་ཐུབ་པ་ཡིན་ན་ད་ཞབས་འདྲེན་ཞུ་མ་ཡོང་ཟེར། ད་བྱས་ཙང་འདི་ཡིན་དུས་འདི་འདྲས་ཀྱི་ཐོག་ནས་ཚང་མ་གི་ཡིད་ཆེས་དང་རྒྱབ་སྐྱོར་ གནང་ན་ཨ་ནི་ཡིད་ཆེས་འཕེར་བ་ཅིག་བྱེད་ཐུབ་ཟེར་བ་ད་འདི་ངས་འདུག་ཞུ་ཡ། ཐུགས་རྗེ་གནང་། ལགས་སོ། ནམ་མཁའ་རྒྱལ་མཚན་ལགས། ལགས་སོ། ད་ང་ལ་འོ་ལོ་གོ་བྱས་ནས་ད་ཅིག་དང་དམིགས་བསལ་ལབ་གཏོང་ཡ་ཡོད་མ་རེད། ད་དགོངས་དག་བླུག་རོགས་བྱེད་ཟེར་ནས་ད་རེ་བ་ཞུ་ཆོག་པ་ཅིག་རེད་རེད་བ་ལ། ད་ཡིན་ནའང་ང་རང་གི་ངོས་ནས་བསམ་བློ་གཏོང་བ་ཡིན་ན་བླུག་གི་རེད་དྲན་གྱི་ཡོད་རེད། རྒྱུ་མཚན་ག་རེ་བྱས་ན་ད། གཅིག་ནི་ད། མི་ལོ་མང་པོ་ཅིག་བསྡད་ཚར་རེད། ད་ལྟ་གང་ལྟར་ང་རང་གི་འོས་ལངས་ས་དང་འོས་བླུག་མཁན་གྱི་ཁོར་ཡུག་དེ་ལ་བརྟེན་ཡོད་དུས་ད་ཅིག་ཆོལ་ཁ་ཡིན་ན་རེད། ལུང་ཚན་ཡིན་ན་རེད། མི་སྒེར་ཡིན་ན་སུ་གང་ལ་ཅིག་ད་ལྟ་བར་དུ་དཀའ་ངལ་ཚ་ངལ་ཅི་ཡང་རྒྱག་མ་མྱོང་མཁན་ཅིག་ད་ཇི་ལྟར་ལྷིང་འཇགས་མ་རེད་བསྡད་བཞག་པ་ཅིག་ཡིན་དུས་དེ་ལ་ཅིག་རེད། གཉིས་ནི་ཆོས་ལུགས་ཀྱི་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ཨ་ནི་ཆོས་ཀྱི་གོ་རྟོགས་ད་གང་ལྟར་ཅིག་གང་ལ་གང་འཚམ་ཅིག་ཡོད་པ་རེད། ཨ་ནི་ལྷག་པར་དུ་ཅིག་རྒྱལ་ཁབ་དང་མི་རིགས་ལ་འགན་འཁུར་དགོས་པའི་ཆ་ནས་བོད་ཀྱི་ལོ་རྒྱུས་ཡིན་ན་རེད། ད་ཅིག་བོད་ཀྱི་ལ་རྒྱལ་ཞེན་ཡོད་པ་ཡིན་ན་ད་དེ་ཚོ་ཚང་མ་ཅིག་གང་ལྟར་ཅིག་སོ་སོའི་ངོས་ནས་ཡོད་བསྡད་པ་ཅིག་རེད། དེ་ཚང་མས་མཐོང་བསྡད་པ་ཡིན་དུས་གང་ལྟར་དེ་སྔོན་འགྲོའི་སྐབས་སུ་ཡིན་པ་ཡིན་ན་རྒྱབ་ཀྱི་ཚད་མཐོན་པོ་བྱེད་ཀྱི་འདུག་དངོས་གཞིའི་སྐབས་སུ་ཡིན་ན་དེ་ཚད་མཐོན་པོ་བྱེད་ཡག་གི་ད་ལྟ་རྒྱུ་རྐྱེན་ཡིན་ན་རེད། ད་ཡིད་ཆེས་ཡིན་ན་ཡིན། ད་ནི་མུ་མཐུད་ནས་བྱེད་རོགས་བྱེད་ཟེར་ནས་དེ་ཞུ་ཡ་ཡིན། ལགས་སེ། ཀརྨ་བསྟན་པ་དབང་ཕྱུག་ལགས། བླ་མ་འཕྲིན་ལས་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ང་རང་གི་དེ་ལངས་ས་དེ་འོས་སློང་ས་སྐྱབས་འཇུག་ཞུ་ས་དེ་ད་ང་རང་ཚོ་གི་བཀའ་བརྒྱུད་པའི་བསྟན་པ་འཛིན་མཁན་གཅིག་དགེ་འདུན་པ་རྣམ་པ་དང་བཙུན་མ་རྣམ་པ་དང་ཁོང་རྣམ་པ་ཚོ་གི་མདུན་དུ་ཨ་ནི་སྐྱབས་འཇུག་ཞུ་དགོས་པ་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་ནས་ང་རང་གི་བྱ་དྲ་བོད་དྲ་བྱས་བཀའ་བརྒྱུད་སྤྱི་འཐུས་ལ་ལངས་ཀྱི་ཡོད་ཟེར་ནས་ངས་བྱ་དྲ་བོད་དྲ་མང་པོ་ཅིག་ཞུས་ཚར་བ་རེད། ད་བཀའ་བརྒྱུད་ཀྱི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམས་དང་བཙུན་མ་རྣམས་ཀྱིས་དགོངས་པ་རྒྱ་ཆེན་པོ་བཞེས་བྱས་ད་ང་ད་མི་རེ་རེ་ཟེར་ནས་ཐུག་ཡོད་མ་རེད། ངོ་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་ད་ང་རང་ཚོ་གི་རྣམ་པར་རིག་བྱེད་ལ་བརྟེན་ནས་དོན་གོ་བར་བྱའོ་ཟེར་ཡ་དེ་རིགས་པས་དཔྱད་པ་བྱས་པ་ཡིན་ན་ད་ངས་སྐད་ཆ་བཤད་བཤད་པས། ད་ངག་གི་ཀུན་སྤྱོད་ཟེར་ཡ་དང་ལུས་ཀྱི་ཀུན་སྤྱོད་ཟེར་ཡ་དང་འདི་ད་ཡོང་ཡ་དེ་གཙོ་བོ་དེ་ང་རང་ཚོ་གི་ཡིད་ཀྱི་ཀུན་སློང་ལ་བརྟེན་ནས་ཡོང་གི་ཡོད་རེད། ད་དེ་འདྲའི་རྣམ་དཔྱོད་འདི་ཉིད་ལ་བརྟེན་ནས་ཁོ་གི་ཡིད་ཀྱི་ཀུན་སློང་དེ་བསམ་པ་ལྷག་བསམ་རྣམ་དག་རེད་འདུག་མི་འདུག་དྲང་པོ་དྲང་བཞག་རེད་འདུག་མི་འདུག་དེ་ལ་ཡང་དཔྱད་པ་གནང་བྱས་ད་དངོས་གནས་དྲང་གནས་ཁོ་ད་ལན་ཨ་ནི་བཀའ་བརྒྱུད་པའི་སྤྱི་འཐུས་ལ་ཡར་འཕངས་ན་ང་རང་ཚོ་ལ་ཡང་ཕན་ཐོགས་རྒྱ་ཆེན་པོ་ཅིག་ཡོང་ས་རེད་བསམ་ནས་དགོངས་པ་རྒྱ་ཆེན་པོ་ཅིག་བཞེས་པ་ཡིན་ན་ཨ་ནི་ད་ལན་ང་ལ་ཡང་ཨ་ནི་དེ་འདྲ་ཞིག་འོས་འཕངས་པ་ཡིན་ན། ལགས་སེ། མ་འོངས་པ་རྣམ་པ་ཚོ་གི་ཞབས་འཐེན་ཡག་གི་ཨ་ནི་ལས་ཀ་དེ་ངས་བྱེད་ཀྱི་མ་རེད་ཟེར་ཡ་དེ་ངས་ཞབས་འཐེན་ཡག་དང་ཐུགས་ཕམ་བཟོ་ཡག་གི་ལས་ཀ་དེ་ངས་བྱེད་ཀྱི་མ་རེད་ཟེར་ཡ་དེ་ངས་དམ་བཅའ་བརྟན་པོ་ཡིན་ཞུ་ཡ་ཡིན། ལགས་སེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ། སློབ་དཔོན་ཚེ་དབང་སྐལ་བཟང་ལགས། ད་ལྟ་ང་འདྲ་ཡིན་ན་ད་སྔ་འགྱུར་རྙིང་མའི་གི་ཆོས་བརྒྱུད་ཀྱི་སྤྱི་འཐུས་ལ་ཡར་ལངས་པ་རེད། ང་རང་གི་བསམ་བློ་མང་པོ་ཅིག་བཏང་བྱས་ནས་དེ་བྱེད་དུས་ཙམ་པ་ལ་ད་བཙུན་སྔགས་གསུམ་གྱི་རྒྱབ་སྐྱོར་གནང་བྱས་ནས་དེ་ནས་ད་ཅིག་སྔོན་འགྲོ་གི་ཐོག་ནས་གནང་ནས་དངོས་གཞི་གི་ཐོག་ལ་སླེབས་པ་རེད། དངོས་གཞི་ལ་སླེབས་པ་དེ་ཡང་རྒྱབ་སྐྱོར་གནང་ནས་སླེབས་པ་རེད། དེ་ཡིན་དུས་ཙམ་པ་ལ་ཅིག་ང་རང་གི་མི་ཚེ་གི་ནང་ལོགས་ཡིན་ན་ལ་ཡང་རེད། དེ་ནས་ཅིག་ཆ་ནས་སྔ་འགྱུར་རྙིང་མ་རེད། དེ་ཡང་དེ་ནང་བཞིན་གྱི་རིས་མེད་ཀྱི་ཆོས་བརྒྱུད་ཁག་ཆ་ཚང་ཅིག་ཟེར་དགོས་རེད། ད་མང་ཆེ་བ་ཅིག་ལ་ཅིག་སོ་སོ་གི་བསླབ་པ་སློབ་གཉེར་འདྲ་བོ་ཅིག་བྱས་ནས་རྫོང་སར་བཤད་གྲྭ་ཡིན་ན་རེད། དེ་ག་ནང་བཞིན་གྱི་སེ་ར་བྱེས་པ་གྲྭ་ཚང་ལ་ཡིན་ན་རེད། དེ་ནས་རྣམ་གྲོལ་གླིང་ལ་ཡིན་ན་རེད། དེ་འདྲའི་ཅིག་སོ་སོ་གི་ཅིག་ད་ཆོས་ལུགས་རྙིང་མ་ཅིག་ཡིན་པའི་ཆ་ནས་དེ་གི་གྲུབ་མཐའ་དང་དེ་གི་འདུག་ལུགས་དང་ག་རེ་ཡིན་ན་ཡང་ཡང་དག་པ་ཅིག་སོ་སོ་གི་གང་སྦྱང་ཅི་ཐུབ་གང་ཐུབ་འགྲོ་ཅིག་སྦྱོང་བྱས་ནས་དེ་ནས་དེ་གི་ཁོར་ཡུག་དེ་ཚོ་ཆ་ཚང་བ་ཅིག་གི་ཅིག་འདི་ལ་མི་དེ་ལ་འོས་བླུགས་བཞག་པ་ཡིན་ན། འདི་གི་ཞབས་འདྲེན་ཅིག་ཞུ་ཡོང་ས་མ་རེད། འདི་སྤྱི་མི་ཚད་ལྡན་ཅིག་བྱེད་ཀྱི་རེད་བསམ་ཡག་གི་དེ་ང་རང་གི་ང་རང་ལ་གདེང་ཚོད་འདྲ་བོ་ཅིག་ཡོད། ཅིག་ད་ལྟ་བར་དུ་ལ་ཁོང་རྣམ་པ་སོང་ནང་བཞིན་དེ་སྤྱི་ཚོགས་གང་ན་ཡིན་ན་ལས་ཀ་བྱེད་ན་རེད། ཅིག་ཞབས་འདྲེན་ཞུས་བཞག་པ་དང་ཅིག་སོ་སོ་གི་ངོ་གནོང་དགོས་ཡག་གི་ལས་ཀ་ཅིག་མེད་དུས་ཙང་ནས་ཨ་ནི་ཅིག་ད་མ་འོངས་པ་ཡིན་ན་ཡང་དེ་བྱས་ནས་ཨ་ནི་ཁོང་རྣམ་པ་གི་འོས་བླུག་གི་རེད་བསམ་རེ་བ་དེ་འདྲས་ཅིག་ཡོད། གལ་སྲིད་འོས་བླུགས་བྱས་ནས་ཡར་སླེབས་པ་ཡིན་ན་ཅིག་ཨོ་ད་ང་གི་འོས་དེ་ཁོ་ལ་བླུགས་ནས་ཞབས་འདྲེན་ཞུས་སོང་། ད་འོས་དེ་འཕྲོ་བརླག་འགྲོ་སོང་བསམ་པ་ག་དུས་ཆགས་ཀྱི་མ་རེད་ཟེར། ཨོ་དེ་ཞུ་ཡ་ཡིན། ལགས་སེ། ལགས་སེ། ཨ་ནི་དེ་རིང་ང་ཚོའི་ད་ལྟ་དམིགས་བསལ་བགྲོ་གླེང་གི་ལས་རིམ་འདིའི་ནང་ལ་ཡ་ད་ལྟ་སྔ་འགྱུར་རྙིང་མའི་ཕྱོགས་ནས་སློབ་དཔོན་ཚེ་དབང་སྐལ་བཟང་ལགས་དང་། ཨ་ནི་བོན་པོའི་ཕྱོགས་ནས་བསོད་ནམས་རྒྱལ་མཚན་ལགས་དང་ནམ་མཁའ་རྒྱལ་མཚན་ལགས། བཀའ་བརྒྱུད་ཀྱི་ཕྱོགས་ནས་བླ་མ་འཕྲིན་ལས་ལགས་དང་ཀརྨ་བསྟན་པ་དབང་ཕྱུག་ལགས། ཨ་ནི་ས་སྐྱའི་ཕྱོགས་ནས་མཁན་པོ་འགྱུར་མེད་རྡོ་རྗེ་ལགས་འདུག་བགྲོ་གླེང་མཉམ་ཞུགས་གནང་བྱས་ཨ་ནི་བཀའ་མོལ་ལྷུག་པོ་གནང་བ་དེ་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། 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 བཀའ་དྲིན་ཆེ།